སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་ལ་ཀུན་ཏུ་བཟང་པོའི་ཐོབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་ལ་ཀུན་ཏུ་བཟང་པོའི་ཐོབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་ལ་ཨོ་ཡ། ད་རིང་ང་ཚོ་ལམ་གཙོའི་ནང་སྣོད་ལྡན་ངན་པ་བསྐུལ་བ་ལ་བྱེད་པ། སྣོད་ལྡན་ངན་པར་བསྐུལ་བ་ལ་ནི། ལམ་གཙོ་ཉན་མཁན་ཅིག་ལམ་གཙོ་ཉན་མཁན་ཅིག་ཡིན་ན། ཉན་ལུགས་ཉན་སྟངས་དེ་ཨ་ནི་འདུག་སེ་ཉན་དགོས་རེད། ཡག་པོ་ཅིག་ཉན་ཤོག་འོ་ད་དེ་སྣོད་ལྡན་ངན་པ་བསྐུལ་བ་དང་འདི་རེད། རེད་བ། ཉན་མཁན་དེ་ལ་ཡང་ཁྱད་ཆོས་ག་རེ་ཚང་དགོས་རེད། ཉན་ལུགས་ཉན་སྟངས་ག་རེ་ཞིག་ཡོང་དགོས་རེད། བྱས་ཙང་ཚིག་མཐའ་མ་གཉིས་འདི་ཚིག་བཞི་དེ། ཚིག་གཉིས་དེ་ངས་མར་ཟུར་དུ་བཞག་དགོས་ཡ་ག་རེ་ཟེར་ན། འདི་ནང་ནས་ང་རང་ཚོ་ནམ་རྒྱུན་ཆོས་ཉན་པའི་སྐབས་ལ་ཡིན་ནའི་རེད། ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་ཡིན་ནའི་རེད། ཕན་ཐོགས་ཡ་གི་ཤེས་བྱ་མང་པོ་ཞིག་ཡོད་རེད་བ། ད་འདི་ཡིན་ཙང་འདི་ཟུར་དུ་བཞག་པ་ཡིན། འདི་ཤེས་སོང་ན་ད་ག་བ་ཡིན་ནའི། ང་ཚོ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་མང་པོ་བཅར་གི་རེད། སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ག་དུས་བཅར་ནའི་འདི་ཕན་ཐོགས་ཡོད་པ་ཅིག་རེད་བ། ད་ཐ་ན་ཡང་ང་ཚོ་མི་དང་མིའི་བར་ལ་སྐད་ཆ་བཤད་ཡོང་དུས། ཚོགས་འདུའི་ནང་ལ་སྐད་ཆ་བཤད་ཀྱི་རེད། ཨ་ནི་དེ་འདྲའི་གི་མིའི་བཀའ་སློབ་དེ་འདྲའི་ལེག་ཅར་དེ་འདྲའི་བཤད་ཀྱི་རེད། ཡང་གྲོགས་པོ་ཕན་ཚུན་ནང་ཕན་ཚུན་སྐད་ཆ་བཤད་ཀྱི་རེད། སྐད་ཆ་དེ་འདྲ་བཤད་པའི་སྐབས་ལ་ཡང་དེ་དག་ང་ཚོ་ད་ལྟ་བཤད་རྒྱུ་དེ་ག་དེ་ཡོད་ན། འགོ་ཚུགས་པ་ཡིན་ན། ཨ་ནི་སོ་སོར་ཕན་ཐོགས་ཤུགས་ཡོད་པ་ཅིག་འོ་དེ་ཡིན་ཙང་ཚིག་མཐའ་མ་གཉིས་དེ་ངས་ཟུར་དུ་བཞག་བྱས་བཤད་པ་ཡིན། འོ་ད་དེ་ད་ཚིག་མཐའ་མ་གཉིས་དེ་ག་རེ་རེད་ལབ་ན། འདི་རེད་བ། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི་སྐལ་ལྡན་འདི་དག་དང་བའི་ཡིད་ཀྱིས་ཉོན། ཅི་ཙམ་ང་ཚོས་བཤད་དགོས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི་སྐལ་ལྡན་འདི་དག་དང་བའི་ཡིད་ཀྱིས་ཉོན་ལབ་དུས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི་ལབ་དུས། ཉན་མཁན་དེ་ལ་ཡང་ཁྱད་ཆོས་ག་རེ་ཚང་དགོས་ཡིན་བྱས། སྐལ་ལྡན་འདི་དག་དང་བའི་ཡིད་ཀྱིས་ཉོན་ལབ་དུས། ཁྱད་ཆོས་དེ་འདྲ་ཚང་མཁན་གྱི་གང་ཟག་མི་དེ་གིས་ཉན་ལུགས་ཉན་སྟངས་དེ་དེ་འདྲ་ཞིག་ཡིན་པ་རེད་བསམ་ཚིག་འདི་གཉིས་བཤད་ཡོད་པ། ད་རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི་ལབ་དུས་རྒྱལ་བ་དགྱེས་པ་ལབ་ཡོང་དུས་ཁ་སང་ཞུས་པ་ནང་བཞིན་བྱས་རྒྱལ་བ་དེ་ནི་ཕྱོགས་བཅུའི་རྒྱལ་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་གཙོ་བོ་རྒྱལ་བ་དེ་སངས་རྒྱས་རེད་བྱས་པ། ད་ནང་ནས་ད་ང་རང་ཚོ་བརྩིས་པ་ནི་ཤཱཀྱ་ཐུབ་པ། ད་སྟོན་པ་ཤཱཀྱ་ཐུབ་པ་ཐུགས་དགྱེས་པོ་ཡོང་ཡ་དེ་ལ། ཡང་ན་ཁོ་རང་ཚོ་ནི་དམིགས་སུ་བརྩིས་ནས་རྩ་ཆེན་པོ་བརྩི་ཡ་དེ་ལ། འོ་འདི་ག་རེ་རེད། ཁོ་རང་ཚོ་ནི་རྩ་ཆེན་པོ་བརྩི་ཡ་དེ་དང་ང་རང་ཚོ་འདི་བྱེད་བྱེད་ཆོག་ས་ཡིན་ནམ་རེད། སྐད་ཆ་དྲིས་ཡོད་རེད། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི་ལབ་དུས། ཡིད་རྟོན་པ་ལབ་དུས་ཡིད་ཆེས་པ། བློས་བཀལ་བ། བ་ག་ཚོད་ཞུ་བ་ལ་བྱེད། བྱས་ཙང་ཡིད་ཆེས་པ། ཡིད་ཆེས་སའི་གི་ལམ་ཁ་དེ། ང་ཚོ་ལམ་མ་ནོར་བ་ཅིག་འགྲོ་དགོས་ཡོད་ན། ལམ་ཁ་དེ་འགྲོ་ནས་ཏག་ཏག་གནད་འགག་ཅིག་ས་ཆ་ཅིག་སླེབས་དགོས་ཀྱི་ཡོད་པ་དང་། ལམ་དེ་ཡང་མ་ནོར་བ་ཅིག་འགྲོ་དགོས་ཀྱི་ཡོད་ན། ཡིད་ཆེས་ས་གི་ལམ་ཅིག་འཚོལ་དགོས་ཀྱི་ཡོད་རེད། ད་དེ་ང་ཚོ་ལམ་དེ་ཐར་པ་དང་འཇིག་རྟེན་པའི་གོ་འཕང་ཐོབ་པའི་ལམ་ལབ་ཀྱི་ཡོད་རེད་བ། དེ་ཡིད་ཆེས་ས་གི་ལམ་ཅིག་འཚོལ་དགོས་ཀྱི་ཡོད་རེད། དེ་འདྲའི་ཡིད་ཆེས་ས་གི་ལམ་དེ་ག་རེ་རེད་ལབ་ན། ལམ་གྱི་གཙོ་བོ་རྣམ་པ་གསུམ་རེད། ད་ལམ་གྱི་གཙོ་བོ་རྣམ་པ་གསུམ་དེ་ཡིད་ཆེས་སའི་ལམ་དེ་ཡང་རེད། སོ་སོས་ཡིད་ཆེས་བྱེད་ཆོག་ས་གི་ལམ་དེ་རེད། ངེས་པར་དུ་ལག་ལེན་བསྟར་དགོས་ཡའི་ལམ་དེ་ཡང་རེད། ཨ་ནི་མ་ཡིན་མ་ཆོས་ཀྱི་རྒྱལ་བ་སངས་རྒྱས་ཐམས་ཅད་ཀྱིས་རྩ་ཆེན་པོ་བརྩིས་བསྡད་ཡ་གི་གཙིགས་ཆེན་པོ་བརྩིས་བསྡད་ཡ་གི་ཐུགས་དགྱེས་པོ་གནང་བསྡད་ཡ་གི་ལམ་དེ་ཡང་རེད། འོ་ད་འདི་གསུངས་ཡོད། རྒྱལ་བ་དགྱེས་པའི་ལམ་དུ་ཡིད་རྟོན་པས། ད་སྐལ་ལྡན་འདི་དག་དང་བའི་ཡིད་ཀྱིས་ཉོན། ཚིག་འདི་གི་ འདི་རེད་བ། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་ལབ་དུས་ད་སྐལ་བ་དང་ལྡན་པ་ལབ་ཡོང་དུས་ད་ཡི་གེ་གང་གི་ཁྱད་ཆོས་དེ་ཤེས་སོང་ཨ། ད་སྲིད་པའི་རྟེན་ལ་མ་ཆགས་པ། དལ་འབྱོར་དོན་ཡོད་པ་ལ་བརྩོན་པ། ཨ་ནི་རྒྱལ་བ་དགྱེས་པའི་ལམ་ལ་ཡང་ཡིད་ཆེས་བྱེད་མཁན་དེ་ཡི་གེ་ཁྱད་ཆོས་འདི་གསུམ་ཚང་མཁན་གྱི་སྐལ་བ་དང་ལྡན་པ་དེ་དག་གིས་ཨ་ནི་སེམས་རྣ་བ་དང་ཨ་ནི་ཡིད་དང་སེམས་དང་ཨ་མཆོག་གཉིས་ཀ་ཨ་ནི་གཉིས་ཀའི་ཟུང་འབྲེལ་གྱི་ཐོག་ནས་ཉན་ཤོག་གསུངས་ཡོད་པ་ཡིན་ཟེར། འོ་དེ་བྱེད་དུས་ད་ཡོད་མ་དེ་ལ་འོ་འདི་ད་སྐལ་ལྡན་འདི་དག་ལབ་ཡོང་དུས་མ་གི་ལམ་གཙོ་གི་ཐ་མ་ཐ་མ་ཚིག་དེ་གོ་ཡོད་ལབ་ན། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ལབ་བྱེད་པ། གསུང་ས་གཙོ་བོ་དེ་ཚ་ཁོ་ངག་དབང་གྲགས་པ་ལ་ཡང་ཚ་ཁོ་མཁན་ཆེན་ངག་དབང་གྲགས་པ་ལ་ཡང་གསུངས་པ་རེད། ཡིན་ནའི་ཁོ་རང་གཅིག་པུ་ལ་གསུངས་པ་མིན་པ་དེ་འདི་ནས་གོ་གི་འདུག་སྐལ་ལྡན་འདི་དག་ཉན་མཁན་དེ་ལ་ཡང་ཁོ་རང་གཅིག་པུ་མ་ཡིན་པ་འདི་དག་ལབ་ན་ང་ཚོ་མང་ཚིག་སྐད་ཆ་རེད་བ། འདི་དག་ལབ་ཡིན་དུས་མང་ཚིག་སྐད་ཆ་རེད་བ། མང་ཚིག་སྐད་ཆ་ཡིན་དུས་མི་གཅིག་ལས་མང་བ་གོ་རེད། བྱས་ཙང་ལམ་གཙོ་ལམ་གྱི་གཙོ་བོ་རྣམ་པ་གསུམ་གསུང་ས་དེ་ཨ་ནི་ཚ་ཁོ་མཁན་ཆེན་ངག་དབང་གྲགས་པ་གཅིག་པུ་མ་ཡིན་པ་ཨ་ནི་གང་ཅིའི་ཁྱད་ཆོས་དེ་ཚང་མཁན་ག་འདྲས་བྱས་ནས་དེ་གའི་དེ་གི་ཨ་ནི་རྣ་བ་དང་ཡིད་གཉིས་ཟུང་འབྲེལ་གྱི་ཐོག་ནས་ཉན་ཤོག་གསུངས་པ་རེད། འོ་དེ་རེད། ད་ནི་ང་རང་ཚོ་གལ་ཆེན་པོ་གི་ཐོག་ནས་བཤད་དགོས་ཡ་དེ་ཚིག་མཐའ་མ་དེ། ཡིད་ཀྱིས་ཉོན། དང་བའི་ཡིད་ཀྱིས་ཉོན། ད་གིན་ངས་དྲི་བ་བཞག་ཡ་དེ་ལ་ཡ། ཨ་ནི། སྤྱིར་བཏང་ཆོས་མ་ཤེས་ནས་ཉན་མཁན་དེ། ཉན་མཁན་དེ་ག་འདྲ་ཉན་ཨ་མཆོག་གི་ཚིག་གི་སྒྲ་དེ་ཨ་མཆོག་གིས་ཐོས། དེ་ནས་ཉན་དགོས་ཀྱི་ཡོད་རེད་དེ། ཚིག་ལམ་གཙོ་རྣམ་གསུམ་གྱི་ཚིག་དེ་ནང་ལ་ཡིད་ཀྱིས་ཉོན་ལབ་པའི་རྒྱུ་མཚན་ག་རེ་རེད། ཨ་མཆོག་གིས་ཉན་དགོས་ཀྱི་ཡོད་རེད། ཡོད་ཀྱི་ཧ་གོ་གི་ཡོད་རེད། ཡིད་ཀྱིས་ཉོན་ཟེར་བའི་རྒྱུ་མཚན་ག་རེ་རེད། ཡིད་ཀྱིས་ཉན་མེད་པ། ཡིད་ལབ་ན་ང་ཚོ་སེམས་དེ་རེད། སེམས་ཀྱིས་ཉན་མེད་པ། ཨ་མཆོག་ཉན་དགོས་ཀྱི་ཡོད། བྱས་ཙང་ཡིད་ཀྱིས་ཉོན་པའི་རྒྱུ་མཚན་ག་རེ་རེད་ཟེར་ནས་དེ་དྲི་བ་དེ་ལ་བཞག་པ་རེད། འོ་ད་དྲི་བ་དེ་ལ་བཞག་ནས་ད་དེ་ཡིད་ཀྱིས་ཉོན་ལབ་དགོས་རྒྱུ་མཚན་དེ་འདི་རེད། ག་རེ་ཟ། ད་གིན་ཞུས་པ་ནང་བཞིན་བྱས་ནས། ཚིག་འདི་ཨ་ནི་ཨ་མཆོག་ཉན་དགོས་ཡོད་རེད། དོན་འདི་ཡིད་ཀྱིས་ཉན་དགོས་ཡོད་རེད། ད་དོན་འདི་ཡིད་ཀྱིས་ཉན་ལབ་ཡ་དེ་དོན་དག་འདི་བསམ་བློ་བཏང་ཡ་དེ་ཡིད་ཀྱིས་བསམ་བློ་བཏང་། སེམས་ཀྱིས་བསམ་བློ་བཏང་དགོས་རེད། ང་ཚོ་དེ་གཉིས་མཉམ་དུ་བྱེད་དགོས་ཡོད། གཅིག་བཤད་པའི་སྐབས་ལ་ཡ་ཨ་མཆོག་གིས་ཉན་བཞིན་པའི་གནས་སྐབས་ལ་ཡ་དེ་དང་དེ་མ་ཐག་ཏུ་སེམས་ཀྱིས་དེ་དང་མཉམ་དུ་མཉམ་དུ་བསམ་བློ་བཏང་བྱས། སེམས་དེ་ལ་ཡ་དྲན་པ་ཡོད་རེད། དྲན་པ་ལབ་མཁན་དེ་ནི་ང་ཚོ་ཟིན་གྱིན་ཟིན་གྱིན་ཞིག་མ་བྱས་པ་ཡིན་ཐབས་ཤེས་བྱེད། ཨ་ནི་འདི་ནང་བཞིན་ཨ་ནི་ཤེས་རབ་དེ་གིས་ཨ་ནི་འདི་ག་རེ་ཤེས་ཀྱི་ཡོད་པ་དེ་ལེགས་ཉེས་རྣམ་པར་ཕྱེ། ཡག་ག་འདི་རེད་ཤག་སྡུག་ག་འདི་ཤག་དབྱེ་བ་ཕྱེ། འོ་འདི་གས་དེ་སེམས་འདི་གས་དེ་གིས་དོན་འདི་སེམས་ཀྱིས་ཉན་དགོས་ཀྱི་ཡོད་རེད། ཚིག་འདི་ཨ་མཆོག་ཉན་དགོས་ཡོད། བྱས་ཙང་འདི་གཉིས་ཟུང་འབྲེལ་དགོས་ཡ་དེ་གལ་ཆེན་པོ་ཡོད་རེད། བྱས་ཙང་འདི་གཉིས་ཟུང་འབྲེལ་དགོས་ཡ་ལ་ཡང་ང་ཚོ་ནང་པའི་གཞུང་ནས་བསླབ་བྱ་ག་འདྲ་ཞིག་བསྐྱོན་བཞག་འདུག་གང་ལ་གང་འཚམ་ཅིག་ངས་དེ་ཕྱོགས་བསྡུས་བྱས་ཞུས་ཡོད་པ། བྱས་ཙང་ད་དེ་ཁུངས་གཏུགས་ས་འདྲ་བོ་དེ་བཅོམ་ལྡན་འདས་ཀྱི་གསུང་ཡུམ་བར་མའི་ནང་ལ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཉན་མཁན་དེ་གི་ཉན་ལུགས་ཉན་སྟངས་འདུག་པ། ལེགས་པར་རབ་ཏུ་ཉོན། ཡིད་ལ་ཟུངས། གསུངས་འདུག་པ། ད་འདི་སྔོན་གྱི་བླ་མ་སྐྱེས་ཆེན་དམ་པ་ཚོ་གིས་མར་འདི་ཚིག་འདི་འགྲེལ་བཤད་བརྒྱབ་ཡོང་དུས། ཚིག་འདི་གསུམ་ཡོད་རེད། ལེགས་པར་བྱས། རབ་ཏུ་ཉོན་བྱས། ཡིད་ལ་ཟུངས། འདུག་པ། ད་འདི་རབ་ཏུ་ཉོན་ལབ་ཡོང་དུས། རེད། ད་འདི་གསུམ་འདི་དཔེ་གསུམ་དང་སྦྱར་ནས། དཔེ་གསུམ་དང་སྦྱར་ནས་བཤད་ཡོད་རེད་བ། ད་དཔེ་གསུམ་དང་སྦྱར་ནས་ད་འདི་ག་རེ་བཤད་ཀྱི་ཡོད་ལབ་ན་ཡང་བསྐྱར་དྲན་གསོ་ཡིན་པ། ང་རང་ཚོ་ཆོས་ཉན་པའི་སྐབས་ལ་ཡིན་ནའི་རེད། བཀའ་སློབ་དང་བསླབ་བྱ་ཉན་པའི་སྐབས་ལ་ཡིན་ནའི་རེད། གྲོགས་པོ་ནང་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ་ཡིན་ནའི་རེད། གང་བྱས་ཡང་ནི་འདི་གསུམ་དགོས་ཀྱི་ཡོད་རེད། རེད་བ། ལྷག་དོན་དུ་ཆོས་ཉན་པའི་སྐབས་ལ་ཡང་། འདི་སང་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་བའི་སྐབས་ལ་ཡང་ཡང་ནས་ཡང་དུ་དྲན་གསོ་བཏང་གནང་གི་མི་འདུག་བ། ད་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་མཛད་བྲེལ་དང་། སྔོན་མ་སྐྱབས་རྗེ་རྣམ་པ་ཚོ་སྒང་ལ་ཡིན་ན། སྐྱབས་རྗེ་རྣམ་པ་ཚོ་རྩ་ནས་གསུང་ཆོས་མང་པོ་ཞུས་ཡོད། ཁོང་རང་ཚོ་གི་གསུང་ཆོས་གནང་བའི་སྐབས་ལ་ཡ་ག་དུས་ཡིན་ནའི་འགོ་དང་པོ་དེ་ལ་ཡ་ཀུན་སློང་བཅོས་ཡའི་རིམ་པ་དེ་གསུངས། འདི་གསུངས་ཚར་བའི་རྗེས་ལ་ཡ་ཨ་ནི་སྣོད་ཀྱི་སྐྱོན་གསུམ་སྤངས་ལ་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ཉན་དགོས་ལབ་ཀྱི་ཡང་ནས་ཡང་དུ་གསུངས་ཡོད། ཉི་མ་ནས་ཉི་མ་དྲན་གསོ་དང་། འོ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། འོ་ད་འདི་ང་ཚོ་ད་རིང་འདི་ཡག་པོ་ཞིག་ཧ་གོ་བ་བྱས་པ་ཡིན་ན། ད་རིང་དེ་རིང་སྐབས་ལ་ཡ་གནས་ཚུལ་འདི་ཡག་པོ་ཞིག་ཧ་གོ་ན། ཨ་ནི་འདི་ག་པར་ཡིན་ནའི་འཁྱེར་ཆོག་ཡ་ཅིག་གལ་ཆེན་པོ་འདུག་ཨ། འོ་བེད་སྤྱོད་ཆེན་པོ་འདུག་ཨ། འོ་འདི་རེད། བྱས་ཙང་ཚིག་གསུམ་འདི། ལེགས་པར་རབ་ཏུ་ཉོན་ཡིད་ལ་ཟུངས། ཚིག་གསུམ་འདི་དཔེ་གསུམ་དང་སྦྱར། དཔེ་གསུམ་འདི་ག་རེ་རེད་ན། དཔེ་འདི་ལ་ཡ་དཔེ་འདི་གཙོ་བོ་འདི་སྣོད་ཆས་ཅིག་བཞག་བ། སྣོད་ཆས། སྣོད་ཆས་ང་རང་ཚོ་གི་ད་ཅིག་ཧ་ཡང་བཞག་ནས་འགྲིག་གི་རེད། མོག་བཞག་ནས་འགྲིག་གི་རེད། ག་ལ་བ་ཡ་ཧ་ཡང་དཀར་ཡོལ་བཞག་ནས་ག་རེ་ཡིན་ནའི་སྣོད་ཆས་ཅིག་བཞག་བ། ད་སྣོད་ཆས་འདི་ལ་ཡ་སྐྱོན་གསུམ་ཡོད་དེ་ཅིག་སྣོད་ཆས་འདི་ལ་སྐྱོན་གཅིག་ག་རེ་རེད་ལབ་ན། སྣོད་ཆས་འདི་མར་ཁ་སྦུབ་བཞག་ཅིག་སྣོད་ཆས་འདི་ལ་སྐྱོན་གཅིག་ག་རེ་ཡོད་ལབ་ན། སྣོད་ཆས་འདི་ནང་ལོགས་ལ་ཡ་མི་གཙང་བ་བཙོག་པ་ད་རུང་ཚོ་མང་པོ་འགོས་བསྡད་པ་ཅིག་ཡང་སྣོད་ཆས་ཀྱི་སྐྱོན་གཅིག་ག་རེ་ཡོད་ན། སྣོད་ཆས་ཞབས་བསྡད་པ་ཅིག་མ་རེད། ཐིག་འདི་མར་ཨི་ཁུང་བསྡད་བསྡད་ན། འདི་གའི་འདི་སྣོད་ཆས་ལ་ཡ་སྐྱོན་འདི་གསུམ་ཡོད་ན་སྣོད་ཆས་འདི་བེད་སྤྱོད་བཏང་ཡ་ཡོད་མ་རེད་ད། རེད་བ། སྣོད་འདི། ད་ང་ཚོ་པོཊ་ལབ་ཀྱི་འདུག་ཨ། འདི་སྣོད་འདི་ཁ་སྦུབ་བཞག་པ་ཡིན་ན་བེད་སྤྱོད་བཏང་ཐུབ་མ་རེད་བ། རེད་བ། ཨ་ཙི་འདི་ནང་ཐག་གི་ཐུབ་མ་རེད། ཡང་སྣོད་འདི་ནང་ལ་ཡ་ཅིག་གད་སྙིགས་དང་འདམ་བག་དང་དེ་འདྲས་འགོས་བསྡད་ན་དེ་ཡང་འདི་བེད་སྤྱོད་འདི་མ་བཀྲུས་བར་དུ་བེད་སྤྱོད་བཏང་ཐུབ་མ་རེད་བ། ཡང་སྣོད་འདི་ཞབས་བརྡོལ་བསྡད་པ་ཡིན་ན། ཡང་བེད་སྤྱོད་བཏང་ནས་འཕྲོ་བརླག་རེད་བ། ཨ་ནི་ཟེར་ན། ཇ་བླུགས་ནས་ཡི་གེ་ཇ་བསྡད་ཀྱི་རེད་དེ། གང་ལྟར་ཡང་ཡིན་མ་གི་ཇ་དེ་མར་ཡང་བུད་འགྲོ་ཡ་ཅིག་ཞབས་བརྡོལ་བ་ཡིན་ཙང་མ་གི་བ་དེ་བརྡོལ་བ་ཡིན་ཙང་དེ་བ་ནས་བུད་འགྲོ་ཡ་ཅིག་འོ་དེ་རེད། བྱས་ཙང་། སྣོད་ཀྱི་སྐྱོན་གསུམ་ལབ་ཀྱི་དེ་ལ་ཡ་སྣོད་ཀྱི་སྐྱོན་གསུམ། བྱས་ཙང་རབ་ཏུ་ཉོན་ལབ་ཡ་དེ་སྣོད་ཁ་སྦུབ་པ་ནང་བཞིན་བྱེད་རྒྱུ་ཡོད་མ་རེད། བ། སྣོད་ཁ་སྦུབ་པ་ནང་བཞིན་བྱེད་རྒྱུ་ཡོད་མ་རེད། སེམས་ཀྱི་རྩེ་གཅིག་ཏུ་གཏད། སྣང་བ་གྲུང་པོ་བྱས་ནས་ཡར་ཉན་ཤོག་གསུངས་ཡོད། ལེགས་པར་ཉན་ཡ་དེ་ཡང་ལེགས་པར་ཉན་དགོས་རེད། ལེགས་པར་ཉན་དགོས་རེད་ལབ་དུས་སྣོད་དྲི་མ་ཅན་དེ། ད་ལྟ་སྣོད་ཆས་དེ་ལ་དྲི་མ་ཅན་དེ། དྲི་མ་ཅན་ལབ་ན་ང་ཚོ་གི་དྲི་མ་ཁ་དེ་དྲི་མ་གཅིག་པོ་མ་རེད། གད་སྙིགས་དང་བཙོག་པ་དང་དེ་འདྲས་ཀྱི་དྲི་མ་ཅན་སྣོད་ཆས་ལ་འགོས་བསྡད་ནས་སྣོད་དྲི་མ་ཅན་ཆགས། ད་སྣོད་ཆས་འདི་དྲི་མ་ཅན་ཡིན་པ་ནང་བཞིན་བྱས་ནས་ང་རང་ཚོ་ཆོས་ཉན་པའི་སྐབས་ལ་ཡང་དྲི་མ་ཅན་འདི་ག་རེ་རེད་ལབ་ན། ཀུན་སློང་མ་དག་པ་རེད། ཆོས་ཉན་པའི་གི་བསམ་བློ་བཏང་སྟངས་ནོར་འཁྲུལ་ཤོར་བ་རེད། ཀུན་སློང་མ་དག་པ་འདི་དྲི་མ་ཅན་རེད། བྱས་ཙང་། སྣོད་དྲི་མ་ཅན་གྱི་ནང་ལ་ཡ་ཁ་ལག་བླུགས་ཡོད་ན། འདི་ཟ་གི་མ་རེད་བ། འདི་གད་སྙིགས་ལས་བཤད་ན་ཟ་གི་མ་རེད་བ། བེད་སྤྱོད་བཏང་རུང་གི་མ་རེད་བ། འདི་ནང་བཞིན་བྱས་ནས། ཆོས་ཉམས་ལེན་བྱེད་པ་ཡིན་ནའི་རེད། ཆོས་ཉན་པ་ཡིན་ནའི་རེད། འདིའི་སྐབས་ལ་ཀུན་སློང་རྣམ་པར་དག་པ་ཅིག་མེད་ན། ཆོས་འདི་ཆོས་ཡིན་པ་ཆགས་ཀྱི་མ། ཆོས་འདི་བེད་སྤྱོད་བཏང་ཆོག་གི་ཡོད་པ་ཆགས་ཀྱི་ཡོད་མ་རེད། རེད་བ། ཆོས་འདི་དགེ་བའི་ལས་ལ་ཡང་འགྲོ་གི་ཡོད། ཆོས་འདི་དགེ་བའི་ལས་ལ་མ་འགྲོ་བ་བྱས། ཀུན་སློང་མ་དག་པ་བྱས་ན་ཆོས་འདི་སྡིག་པ་ཆགས་ཡོད། ཆོས་ཉན་པའི་གནས་སྐབས་ལ་ཀུན་སློང་ཡང་དག་པ་མ་ཡིན་པ་ཅིག་ཀུན་སློང་ངན་པ་བྱས་ན་ཆོས་ཉན་པ་འདི་སྡིག་པ་ཆགས་འགྲོ། ཨ་ནི་ཅིག་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་ཀུན་སློང་མ་དག་པ་བྱས་ན་ཆོས་ཉམས་ལེན་བྱེད་པ་འདི་སྡིག་པ་ཆགས་འགྲོ། བྱས་ཙང་། འདི་སྡིག་པ་ཆགས་ན་ཁོ་བེད་སྤྱོད་བཏང་ཡ་མེད། ང་རང་ཚོ་ཕན་ཐོགས་ཤིག་དགོས་སོ། བེད་སྤྱོད་བཏང་རུང་མིན་ན་སྡིག་པ་ཟེར་མཁན་འདི་དགོས་མ་རེད། དེ་ནས་འདི་རེད་བ། བྱས་ཙང་། ཕན་ཐོགས་ཡོད་རེད། བྱས་ཙང་འདི་ཕན་ཐོགས་ཡོང་ཡ་ལ་ཡ། སྣོད་དྲི་མ་སྣོད་གཙང་མ་བཟོ་དགོས་པ་དེ་བཞིན་བྱས་ནས་ཀུན་སློང་འདི་རྣམ་པར་དག་པ་བཟོ་དགོས། ད་ཀུན་སློང་རྣམ་པར་དག་པ་ལབ་ན་ག་རེ། ད་ང་རང་ཚོ་ཕལ་ཆེར་འདིར་ཕེབས་མཁན་ཚོ་ད་འདི་འདྲ་ཡོད་མ་རེད་བ། ཡིན་ནའི་སྤྱིར་བཏང་བྱས་ནས་ཞུས་པ་ཡིན་ན་ཀུན་སློང་རྣམ་པར་དག་པ་ཟེར་ནས་ག་ལབ་ན། ངས་ཆོས་འདི་ཉན་ནས་ཨ་ནི་རྗེས་མ་དངུལ་དང་དཔལ་འབྱོར་བཟོ་ཡ་གི་ཐབས་ཤེས་ཀྱི་ཀུན་སློང་དེ། ངས་དངུལ་དང་དཔལ་འབྱོར་དེ་འདྲ་བཟོ་དགོས་བསམ་པའི་ཀུན་སློང་ངན་པ་ཞིག་ཤོད་མེད་པ་ཡིན་ན་རུང་གི་ཡོད་མ་རེད། ཡང་ང་ཆོས་ལ་སྲིད་དང་ ཆོས་སྲིད་གཉིས་ཀའི་ཐོག་ལ་ཡ་མཁས་པ་བྱས་ནས་སྐད་གྲགས་ཆེན་པོ་ཆགས་འོང་བསམ་པ་ཡིན་ནས་ནི་ཆོས་ཉན་ག་ཡོང་ན་དེ་ཡང་ཀུན་སློང་ངན་པ་རེད། འགྲིག་གི་ཡོད་མ་རེད། ཡང་ཆོས་དེ་ངས་ཆོས་དེ་ཏོག་ཙམ་ཤེས་པ་མ་བྱས་པ་ཡིན་ན་མི་གིས་འགྲོ་དུས་ང་ཏོག་ཙམ་ངོ་ཚ་བོ་འདུག་མི་གིས་དྲི་བ་དྲིས་ཡོང་ནས་ངས་ལན་རྒྱག་ཐུབ་མི་འདུག་མི་ལ་ངས་ཁ་གཏད་བཅག་ཐུབ་མི་འདུག་དེ་ག་དེ་ངས་ཁ་གཏད་བཅག་དགོས་འདུག་བྱས་ཙང་ཁ་གཏད་བཅག་ཡ་དང་ཨ་ནི་མི་གི་དྲི་བ་ལ་ལན་རྒྱག་ཡ་གི་བསམ་བློ་གཅིག་གི་ཐོག་ནས་ཆོས་དེ་ཉན་པ་ཡིན་ན་འཕྲོ་བརླག་བ། ཤེས་བྱ་ཡོན་ཏན་ཅིག་ཤེས་པ་རེད་དེ། ཕན་ཐོགས་ཡོད་མ་ཕན་ཆོས་ཀྱི་ཕན་ཐོགས་མ་ཐོགས་དེ་ག་རེ་བརྩི་དགོས་རེད་ཟེར་ན། ཆོས་དེ་ཉན་པ་ལ་བརྟེན་ནས་གང་སོ་སོ་སེམས་རྒྱུད་འདུལ་ཐུབ་ན་ཆོས་དེ་ཕན་ཐོགས། སེམས་རྒྱུད་འདུལ་ཐུབ་མི་འདུག་ན་ཆོས་དེ་ཕན་མ་ཐོགས། བྱས་ཙང་ཆོས་ཕན་ཐོགས་མ་ཐོགས་དེ་སེམས་རྒྱུད་འདུལ་མ་འདུལ། ཉོན་མོངས་ཨ་ནི་མེད་པ་བཟོ་ཐུབ་མ་ཐུབ་དེ་རེད། ཡིན་དུས། ཀུན་སློང་དེ། མི་ལ་ཡ་ལན་རྒྱབ་ཡ་ཅིག་མི་གིས་འགྲོ་དུས་དྲི་བ་ལན་རྒྱག་ཡ་ཅིག་དང་། མི་མཉམ་དུ་ཁ་གཏད་བཅག་ཡ་ཅིག་དང་། མི་གིས་རྣམ་དཔྱོད་སྟོན་ཡ་ཅིག་དང་། དེ་འདྲའི་གི་བསམ་བློ་སྐྱེས་པ་ཡིན་ན་ཨ་ནི་ཕན་ཐོགས་མ་ཐོགས། ཉོན་མོངས་མར་བཅོམ་ཡ་བཞག་ནས་ཉོན་མོངས་འཕེལ་ཡ་ཆགས་སོང་། ང་རྒྱལ་དང་ཕྲག་དོག་དང་དེ་ཚོ་སླེབས་འདུག་གོང་འཕེལ་འགྲོ་གི་འདུག་བྱས་ཙང་ཕན་ཐོགས་ཡོད་པ། བྱས་ཙང་སྣོད་དྲི་མ་ཅན་ལ་ཀུན་སློང་རྣམ་པར་དག་པ་ཞིག་དགོས་པས། ཆོས་ཉན་པའི་སྐབས་ལ་ཡང་ཀུན་སློང་རྣམ་པར་དག་པ་ཞིག་དགོས། སྣོད་ཁ་སྦུབ་པ་ནང་བཞིན་བྱེད་རྒྱུ་ཡོད་མ་རེད། སྣོད་ཡང་ཁ་བླངས་དགོས་རེད། མིན་ལ་ང་ཚོ་གི་ཨམ་ཅོག་དང་སེམས་གཉིས་ཀ་གྲུང་པོ་བྱས་ནས་ཉན་དགོས་ཀྱི་རེད། གྲུང་པོ་བྱས་ནས་ཉན་ན་ཡང་ཉན་པའི་གནས་སྐབས་ལ་ཡང་བསམ་བློ་དེ་ལ་ཡང་ནོར་འཁྲུལ་ཤོར་བསྡད་ཡོད་ན་འདི་ཡང་འགྲིག་གི་ཡོད་མ་རེད། བསམ་བློ་ལ་ནོར་འཁྲུལ་མ་ཤོར་བ་ཞིག་དགོས་རེད། ད་ཡང་བསམ་བློར་ནོར་འཁྲུལ་མ་ཤོར་བ་ཅིག་ཡོད་ན་ཡང་། ཡང་དྲན་པ་དེ་གི་བརྟན་པོ་མེད་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། ང་རང་ཚོ་ཆོས་ཉན་པའི་དུས་ཚོད་དེ་ལ་ཡང་ཆུ་ཚོད་1་གི་སྟེང་ལ་ཡང་གོ་ཚོད་རེད་ཡོད་ད། དེ་ནས་བདུན་ཕྲག་གཅིག་གི་རྗེས་ལ་ཚང་མ་བརྗེད་འགྲོ་ན། ཉི་མ་ཆུ་ཚོད་1་གི་རིང་ལ་གོ་ཚོད་ཡོད་ཚང་མ་འཕྲོ་བརླག་འགྲོ་སོང་། བྱས་ཙང་སྣོད་ཞབས་རྡོལ་བ་དེ་སྣོད་ཞབས་རྡོལ་བ་དེ་སྒང་ནས་ཆུ་བླུགས་པ་ཡིན་ན་ཇ་བླུགས་པ་ཡིན་ན་བར་ནས་དོན་འགྲོ་བ་ལ་ཞིག་སོ་སོའི་གི་དྲན་པ་དེ་གི་བརྟན་པོ་ཅིག་ཟིན་མ་ཐུབ་པ་ནི་དོན་དག་གནད་འགག་དེ་གི་དེ་དྲན་པས་བརྟན་པོ་ཟིན་དགོས་ཀྱི་རེད། དྲན་པས་ཉར་དགོས་ཀྱི་རེད། ཡང་ནས་ཡང་དུ་ཨོ་འདི་ལབ་སོང་འདི་ལབ་སོང་འདི་ལབ་སོང་ལབ་ནས་དྲན་ཤེས་བསྟེན་དགོས་ཀྱི་རེད། དེ་མ་བསྟེན་པ་ཡིན་ན་ཨ་ནི་བརྗེད་འགྲོ་གི་རེད། བརྗེད་འགྲོ་བ་ཡིན་ན་ཡང་འདི་གི་ཕན་ཐོགས་ཡོད་རེད། བྱས་ཙང་ཉན་པའི་གནས་སྐབས་ལ་ཡང་འདི་གསུམ་དང་བྲལ་བ་ཞིག་དགོས་ད། སྣོད་ཁ་སྦུབ་པ་མ་ཡིན་པ། སྣོད་དྲི་མ་ཅན་མ་ཡིན་པ། སྣོད་ཞབས་རྡོལ་བ་མ་ཡིན་པ། འདི་གསུམ་དང་བྲལ་བ་ཞིག་དགོས་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་མདོ། ལེགས་རབ་ཏུ་ཉོན་ལབ་དུས་སྣོད་ཁ་སྦུབ་པ་མ་ཞིག་མ་ཡིན་པ་རེད། ལེགས་པར་ལབ་དུས་སྣོད་དྲི་མ་ཅན་མ་ཡིན་པ་མ་ཞིག་གསུངས་པ་རེད། ཡིད་ལ་བཟུང་ལབ་དུས་སྣོད་ཞབས་རྡོལ་བ་མ་ཡིན་པ་རེད་གསུངས་པ། ད་ད་དུང་ཡིན་ནའི་ང་རང་ཚོ་སྣོད་སྐྱོན་གསུམ་གྱི་སྐོར་ལ་ཡང་དཔེ་དང་དོན་དེ་འདྲའི་བཞག་བཞིན་ཡོད་འདྲ་ཞིག་རེད་བ། འོ་རེད། ད་འདི་བ་དེ་ག་རེ་བརྗོད་འདུག་ལབ་ན། ད་འདི་སྣོད་ཀྱི་སྐྱོན་གསུམ་འདི་གཅིག་པོ་མ་རེད། ད་དཔེ་ཆོས་རིན་ཆེན་སྤུངས་པའི་ནང་ལ་ཡང་འདི་གསུངས་ཤག་ཆོས་ཉན་པའི་སྐབས་ལ་ཡང་སྣོད་ཀྱི་སྐྱོན་གསུམ་དང་བྲལ་དགོས་པ་འདི་སྤྱི་ཡོངས་རེད། མང་པོ་ཅིག་གསུང་གི་ཡོད་རེད་བ། སྣོད་ཀྱི་སྐྱོན་གསུམ་དང་བྲལ་དགོས་ཀྱི་ཡོད་རེད་ཅེས། སྣོད་ཀྱི་སྐྱོན་གསུམ་དང་གོང་དུ་བཞག་ནས་ཞིག་བྱས། སྣོད་ཀྱི་སྐྱོན་གསུམ་དང་བྲལ་དགོས་ཀྱི་ཡོད་རེད་ཅེས། ཡིན་ན་ང་ཚོ་ཆོས་ཉན་པའི་སྐབས་ལ་ཡང་དྲི་མ་དྲུག་ཡོང་སྲིད་ཀྱི་རེད། དྲི་མ་དྲུག་ལབ་དེ་ད་སྣོད་སྐྱོན་གསུམ་པ། སྣོད་སྐྱོན་གཉིས་པ་དྲི་མ་ཅན། དྲི་མ་ཅན་དེ་ལ་ཡང་ག་ཚོད་དྲུག་ཡང་དྲི་མ་ཅན་ལ་མང་པོ་བཞག་ད་ད་ལྟ་དྲི་མ་དྲུག་དེ་འདི་འདྲ་བོ་འདྲ་ཅིག་རེད། ད་ཟུར་དུ་ཁོ་རང་ཅིག་གསུངས་ཡོད་རེད། སྣོད་ཉན་ཆོས་ཉན་པའི་སྐབས་ལ་ང་ཚོར་དྲི་མ་དྲུག་ལབ་ཡ་ཅིག་འདི་ཡོད་ན་ཡང་ཆོས་ཉན་པ་འཕྲོ་བརླག་འགྲོ་ཕན་ཐོགས་ཡོད་མ་རེད། ཆོས་ཡག་པོ་ཉན་ཐུབ་ཀྱི་མ་རེད། དྲི་མ་དྲུག་དེ་བྲལ་བ་དགོས། ཡང་མི་འཛིན་པའི་སྐྱོན་ལྔ་ཅིག་གསུངས། མི་འཛིན་པའི་སྐྱོན་ལྔ་དེ་ཡོད་ན་ཡང་ཆོས་གོ་ཐུབ་ཀྱི་མ་རེད། ཨ་ནི་དོན་དག་ཡག་པོ་གོ་ཐུབ་མ་རེད། གོ་ནས་མ་འོངས་པ་དྲན་པ་ཉར་ཐུབ་མ་རེད། ཕན་ཐོགས་ཡོད། སེམས་མི་འཛིན་པའི་སྐྱོན་ལྔ་དང་བྲལ་བ། སེམས་སྣོད་ཀྱི་སྐྱོན་གསུམ་དང་བྲལ་བ། དྲི་མ་དྲུག་དང་བྲལ་བ། མི་འཛིན་པའི་སྐྱོན་ལྔ་དང་བྲལ་བ། འོ་འདི་གས་འདི་དགོས་ཀྱི་ཡོད་རེད། ཆོས་ཉན་པའི་གནས་སྐབས། འོ་ད་ད་ལྟ་ང་རང་ཚོ་གང་བཤད་ཀྱི་ཡོད་རེད། དང་པོ་སྣོད་ཀྱི་སྐྱོན་གསུམ་འདི་བཤད་པ་རེད། དྲི་མ་དྲུག་དང་མི་འཛིན་པའི་སྐྱོན་ལྔ་འདི་ངས་སྐབས་སུ་ཞུ་གི་ཡིན་ནོ། ད་སྣོད་ཀྱི་སྐྱོན་གསུམ་འདི་ད་རྗེ་རིན་པོ་ཆེ་གི་ལམ་རིམ་ནང་ག་འདྲ་གསུངས་འདུག་ལབ་ན། དང་པོ་ནི་སྣོད་ཁ་སྦུབ་པ་དང་། ཁ་རྒྱན་དུ་ཟད་ཀྱང་མི་གཙང་བ། གཙང་དུ་ཟིན་ཀྱང་ཞབས་བརྡོལ་ན། དེ་ལྷ་ཡི་ཆར་བབས་པའི་ནང་དུ་མི་འགྲོ་བ་གཅིག་བྱས། གསུམ་པ་ཡང་མི་གཙང་བས་སྦགས་པའི་ལྟུང་བ་ལ་སོགས་པའི་གོ་སྐབས་མི་འགྲོ་བ་གཅིག་བྱས། མི་གཙང་བས་མ་བསླད་ཀྱང་ནང་དུ་མི་གནས་པར་ཟགས་ནས་འགྲོ་བ་གསུམ། ད་འདི་གསུམ་ད་གིན་ཞུས་པ་དེ་གཅིག་པ་རེད། བ། སྣོད་ཁ་སྦུབ་བསྡད་ན་ཨ་ནི་ཆར་པ་ཁ་ས་ག་འདྲ་ཅིག་བེད་སྤྱོད་བཏང་དགོས་བསམ་ནས་ཚ་ཡིན་མ་གཅིག་གི་གསེར་དང་དངུལ་གྱི་ཆར་པ་བརྒྱབ་སྟེ་ནས་ཁོ་སྣོད་ཆུ་ནང་དུ་ཡང་ཁོ་རང་ཡོད་མ་རེད། སྣོད་ཁ་སྦུབ་བསྡད་ན་གསུངས་པ། ད་ཡང་ཁ་ཡར་བླངས་ཡོད་ན་ཡང་ཁ་དེ་ནང་ལོགས་ལ་བཙོག་པ་ཡིན་ན། སྦགས་པ་ལ་དེ་བཙོག་པས་གོས་པ་ལ་ཡོད། དྲི་མ་མི་གཙང་བའི་བཙོག་པ་དེ་འདྲས་གོས་པ་ལ་ཡོད། དེ་བྱས་ན་འཐུང་བ་ལ་སོགས་པ་འཐུང་བ་དང་ཟ་ཡ་གི་བེད་སྤྱོད་བཏང་ཡོང་གི་ཡོད། ད་ཡང་གཙང་མ་ཡིན་པ་བྱས་ཁ་ཡར་བླངས་པ་ཡིན་ན་ཡང་། མི་གཙང་བས་མ་བསླད་ཀྱང་གསུངས་ནས་འདི་བཙོག་པ་མ་ཡིན་ན་ཡང་གཙང་མ་ཡིན་ན་ཡང་། ཡང་མ་ཡི་གེ་གང་བླུགས་པ་བ་ནང་ལོགས་ཏག་ཏག་མ་བསྡད་པ་ཡིན་ན་ཡང་། འཕྲོ་བརླག་ཟགས་ནས་འགྲོ་བ་འདི་ད་གིན་ཞུ་ཡ་གཅིག་པ་གཅིག་རྐྱང་རེད། ད་འདི་གི་གནད་དོན་འདི་དང་ཆ་མཚུངས་པ་བྱས་ནས། འཕགས་པ་ལྷ་གི་ཞི་བ་ལྷའི་ནང་འཕགས་པ་ལྷ་ཡི་འདི་བཞི་བརྒྱ་པའི་ནང་ལ་ཟུར་ལས་བློ་གནོད་ལྡན་མྱོང་བ་ཉོན་མོངས་གནོད་པའི་བྱ་བ་ཞིག་དམར་པོ་ཡོན་ཏན་རྣམ་གཞན་དུ་མི་འགྱུར་ཉན་པོ་ཀོ་ལའང་མིན། བྱས་ཙང་ད་འདི་འདི་རེད་གོ་ས། འོ་ན་ཁྱེད་རང་ཚོས་ད་ཨ་མཆོག་གོ་མྱོང་ལབ་ཡ་འདྲ་བོ་ཅིག་གི་ཚིག་འདི་མར་དྲངས་ཡོད་པ། ད་འདི་རེད་ཡིན་འདི་དྲངས་ཀྱི་མོ་རེད། འདི་གང་འདི་གཅིག་པ་འདྲ་བོ་རེད། ད་འདི་ནང་ག་རེ་གསུང་གི་ཡོད་ལབ་ན་གང་ཅི་ཆོས་ཉན་པའི་སྐབས་ལ་བློ་གཟུ་བོར་གནས་པ་ཅིག་དགོས་རེད། དྲང་པོ་དྲང་བཞག་ཅིག་དགོས་རེད། བློ་གཟུ་བོར་གནས་པ་ཅིག་དགོས། དཔེར་ན། ང་རང་ཚོའི་ཧིན་དུ་གི་ཆོས་ཉན་གར་འགྲོ་བའི་སྐབས་ལ་ཡ་བློ་གཟུ་བོར་གནས་པ་ཡོང་སྲིད་ཀྱི་མ་རེད། ཕལ་ཆེར་ཡོང་གི་མ་རེད། རེད་བ། གང་ཟེར་ན་ང་ནང་པ་ཡིན་པའི་ཐོག་ནས་འགྲོ་གི་ཡོད་རེད། ང་ནང་པ་ཡིན་པའི་ཐོག་ནས་ཧིན་དུ་གི་ཆོས་ཉན་གར་འགྲོ་གི་ཡོད་རེད། ཨ་ནི་ཧིན་དུ་གི་ཆོས་རེ་རེ་བཤད་དེ་ཨ་ནི་དེའི་ནོར་འཁྲུལ་རེད། དེའི་ནོར་འཁྲུལ་རེད། དེའི་ནོར་འཁྲུལ་རེད། དང་པོ་འགོ་བཙུགས་དུས་ཁོ་རང་ནས་ནོར་འཁྲུལ་ནོར་འཁྲུལ་བསམ་བློ་བཏང་གི་ཡོད་རེད། འདི་གི་རྒྱབ་ལྗོངས་ག་རེ་དང་རྒྱུ་མཚན་ག་རེ་བསམ་བློ་བཏང་དགོས་རེད། འདི་གཟུ་བོར་གནས་ཡོད་མ་རེད། གཟུ་བོར་གནས་པ་ལབ་ན་honesty བ། ད་གཟུ་བོར་མི་གནས་པ་འདི་bias ལ་ཡིན་པ། ང་ཚོ་གི་ཕྱོགས་ལྷུང་ལ་ཡིན་པ། བྱས་ཙང་ཕྱོགས་ལྷུང་བྱེད་རྒྱུ་ཡོད་མ་རེད། གཟུ་བོར་གནས་པའི་ཐོག་ནས་གནས་དགོས་རེད། འོ་ད་འདི་ཚིག་འདིའི་ནང་ནས་ཡང་འདི་གནས་འདི་སུ་དེ་བཤད་པ་ཡིན། འདི་གལ་ཆེན་པོ་འདུག་ཅེས་འགྲེལ་བཤད་རྒྱག་དགོས་ད། འོ་འདུག་ཟེར། ད་འདི་ནང་བཞིན་གྱི་ནས་སྣོད་ཀྱི་སྐྱོན་གསུམ་འདི། ཡང་བླ་མ་ཁ་ཤས་ཀྱིས་དཔེ་དང་སྦྱར་ནས་གསུངས་ཡོད་རེད་བ། ང་ཚོ་ད་ཆོས་ཉན་པའི་སྣོད་སྐྱོན་གསུམ་དེ་གང་གི་སྣོད་དང་སྣོད་ཀྱི་མི་དགེ་སྣོད་བཅས་ལ་དཔེ་སྦྱར་ནས་གསུངས་སོང་། ད་ཡང་དཔེ་གཞན་དག་ཡོད་ན། དཔེར་ན་མི་ནད་པ་ཅིག་ཡོད་པ་བྱས་ཤོག་ད་མི་ནད་པ་འདི་ཨེམ་ཆི་སྟོན་གར་འགྲོ་དགོས་ཀྱི་ཡོད་རེད། རེད་བ། ཨེམ་ཆི་སྟོན་གར་འགྲོ་བའི་སྐབས་ལ་ཨེམ་ཆི་གིས་ཁྱེད་རང་ན་ཚ་འདི་འདྲས་འདུག་སྨན་འདི་འདྲས་ཟ། ཞོགས་ཀས་འདི་འདྲས་ཟ། ཉིན་གུང་འདི་འདྲས་ཟ། དགོང་དག་འདི་འདྲས་ཟ། ཚང་མ་ལབ་ཀྱི་རེད་བ། འདི་ལབ་པའི་སྐབས་ལ་ཡང་སོ་སོའི་བསམ་བློ་དེ་གཞན་དག་བཏང་བསྡད་ཡོད་ན་མ་ཉན་པ་བྱས། སོ་སོའི་བསམ་བློ་དེ་གཞན་དག་བཏང་བསྡད་ཡོད་ན། ཨ་ནི་རྗེས་མ་ནང་ལོག་ལོག་ཡོང་དུས་ཡང་བསྐྱར་ཨེམ་ཆི་ལ་ཕོན་བཏང་བ་ཞིག་ལ། བྱས་ཙང་འདི་ཨེམ་ཆིས་གང་ལབ་པ་དེ་མི་ཤེས་པ། མ་ཤེས་ན་འདི་སྐྱོན་ཅིག་རེད། འདི་སྣོད་ཁ་སྦུབ་པ་ཅིག་རེད་བ། ད་ཡང་ཨེམ་ཆིས་སྨན་སྤྲད་བཞག་པ་དེ་ཞོགས་ཀས་ཟ་ལབ་པ་དེ་དགོང་དག་ཟ། དགོང་དག་ཟ་ལབ་པ་དེ་ཞོགས་ཀས་ཟ་བ་ཡིན་ན། ནོར་ནས་ན་ཚ་ལ་ཕན་ཡ་ཚ་ལ་ཡ་གནོད་ཀྱི་རེད་བ། འོ་དེ་སྣོད་དྲི་མ་ཅན། སྣོད་དྲི་མ་ཅན། ད་ཡང་སྨན་འདི་ཅིག་ཟ་སྟངས་ཧ་གོ། ག་དུས་ཟ་དགོས་ཡོད་མེད་ཧ་གོ། ཨེམ་ཆིས་བཤད་པ་དེ་ཧ་གོ། ཡིན་ན་ཡང་སྨན་ཁོ་རང་གི་ངོས་ནས་འཕྲོ་བརླག་འགྲོ་འདུག་ན། བ། ཨ་ནི་ཡང་ཟ་རུང་མ་བ། འོ་འདི་གསུམ་འདི་འདི་སྣོད་ཞབས་རྡོལ་བ་ཅིག་དགོས་རེད། དེ་འདྲའི་དཔེ་ཞིག་གསུངས་འདུག་བ། ཡང་ནད་པས་ཟས་མི་ཟ་བ་དང་མི་འཕྲོད་པ་ཟ་བ་དང་འཕྲོད་པ་ཟོས་ཀྱང་སྐྱུག་པ། ཁ་ལག་ཟ་བའི་སྐབས་ལ་ཡང་ན་གི་འདུག་ན་ཁ་ལག་མ་ཟ་ནས་བསྡད་པ་ཡིན་ན་ཨ་ནི་ཕན་ཙམ་གནོད་འགྲོ། ད་ཁ་ལག་ཟ་བ་ཡིན་ན་སོ་སོའི་གཟུགས་པོ་ལ་གང་འཕྲོད་པ་དེ་ཟ་དགོས་ཀྱི་ཡོད་རེད་མ་གཏོགས་མ་འཕྲོད་པ་དེ་འདྲ་ཟ་བསྡད་ན་ཡང་ཕན་ཙམ་གནོད་འགྲོ། ད་ཁ་ལག་དེ་ཟ་རེད། ཕར་འཕྲོད་མཁན་དེ་ས་རེད། ཡང་མར་སྐྱུག་པ་སྐྱུག་བཞག་ན་ཡང་ཕན་ཐོགས་མེད། འོ་བྱས་ཙང་འདི་ནང་བཞིན་ཟས་མི་ཟ་བ་དེ་དང་སྣོད་ཞབས་ཏོ་སྣོད་ཁ་སྦུབ་པ། ཟས་མི་འཕྲོད་པ་ཟ་བ་དེ་དང་སྣོད་དྲི་མ་ཅན། འཕྲོད་པ་ཟོས་ཀྱང་སྐྱུག་པ་དེ་དང་སྣོད་ཞབས་ཏོ་གསུངས། འདི་གསུམ་དཔེ་ཆ་ནས་གསུངས་ཡོད། བྱས་ཙང་འདི་ག་འདི་སྐྱོན་ཡོད་ད། ཆོས་ཉན་པའི་སྐབས་ལ་འདི་ག་འདི་གསུམ་ཀ་སྐྱོན་རེད། བ། ཨེམ་ཆི་གང་ལབ་པ་མ་ཤེས་ནའི་སྐྱོན་རེད། སྨན་ནོར་འཁྲུལ་ཟ་ནའི་སྐྱོན་རེད། སྨན་འཕྲོ་བརླག་ཟ་ནའི་སྐྱོན་རེད། ཡང་ཁ་ལག་མ་ཟ་ནའི་སྐྱོན་རེད། ཁ་ལག་མི་འཕྲོད་པ་ཟ་ནའི་སྐྱོན་རེད། ཡང་ཁ་ལག་མ་ཟ་ནས་མ་སྐྱུག་སོང་ན་དེའི་སྐྱོན་རེད། བ། བྱས་ཙང་ཆོས་ཉན་པའི་སྐབས་ལ་ཡང་ཐ་ན་ཡན་ཆད་ནས་ཏིང་ངེ་འཛིན་ལ་ཡིན་ནའི་མཉམ་པར་བཞག་ཆོག་མ་རེད་གསུངས་ཀྱི་རེད། ཏིང་ངེ་འཛིན་ལ་མཉམ་པར་བཞག་བྱས་ན་མ་གིས་ག་རེ་བཤད་ཀྱི་འདུག་འགྲིག་མ་རེད་བ། དེ་ཁ་སང་ང་ཚོ་དེ་རིན་པོ་ཆེ་གི་གཟའ་ཉི་མ་ལ་ཡང་འདི་གནང་གི་ཡོད་རེད་སོ། སློབ་སྦྱོང་ཞིག་གནང་གི་འདུག་བ། དེ་ནས་ཀྱི་ཝེ་ཏི་ནམ་ནས་ཞིག་ནས་ཨ་ནི་བསྡད་བྱས། གང་ལྟར་ཅིག་ནས་ཁོ་ཅིག་ལྷ་བབས་པའི་བཟོ་འདྲ་མགོ་ཡར་དཀྲུག་མར་དཀྲུག་ཉན་གྱི་ཡོད་མ་རེད། ད་གང་བྱས་ཅིག་ཁོ་རང་ཁོ་རང་ཅིག་ཡིན་པའི་བཟོ་འདྲ་ཅིག་བྱས། ལྷ་བབས་པའི་བཟོ་འདྲ་ཅིག་ཡར་མགོ་དཀྲུག་ཕར་མགོ་དཀྲུག་མི་ཚོ་དེ་ལྟད་མོ་ལྟ། མི་ལ་ཉན་མ་བཅུག་སོ་སོས་མ་ཉན་ཨེ་འདྲ་བྱེད་ཀྱི་འདུག་ཨ། དེ་སྣོད་ཞབས་སྣོད་ཁ་སྦུབ་པ་བྱེད་པ། ཡང་ང་རང་ཚོ་ཆོས་ཉན་ས་ལ་གནས་ཀྱི་ཡོད་རེད་དེ། གང་འཚམ་ཅིག་ཡོང་དུས་ཨ་ནི་བསམ་བློ་དེ་ཕྱི་ལོགས་འགྲོ་གི་འདུག་བསམ་བློ་ཕྱི་ལོགས་འགྲོ། སང་ཉིན་ང་ག་རེ་བྱེད་དགོས་རེད། འདི་ང་འཛིན་གྲྭ་ཚར་སོང་ང་ག་རེ་བྱེད་དགོས་རེད། ཨ་ནི་ཅིག་གི་ངའི་རང་སྦྱོང་ག་འདྲ་རེད། ངའི་ལས་ཀ་ག་འདྲ་རེད། དེ་གས་དེ་བསམ་བློ་བཏང་བསྡད་ན་གང་བཤད་པ་དེ་འགྲིག་གི་ཡོད་མ་རེད། སྣོད་ཁ་སྦུབ་པ་ཆགས། སོ་ཐ་ན་ཏིང་ངེ་འཛིན་ལ་མཉམ་པར་བཞག་ཆོག་གི་མེད་ན་ད། ཨ་ནི་གཞན་དག་ཏུ་བསམ་བཏང་མ་ཤེས་པ་ཡིན་པར་བྱས་ཙང་རྣམ་གཡེང་རྩ་བ་ཉིད་བྱེད་རྒྱུ་མ་ཟད་རྣམ་གཡེང་མ་བྱེད་པ་ཞིག་རྩེ་གཅིག་ཏུ་ཉན་དགོས་རེད། ཉན་ལུགས་རྣམ་གཡེང་མ་བྱེད་པ་ཞིག་རྩེ་གཅིག་ཏུ་ཉན་པའི་སྐབས་ལ་ཡང་ཀུན་སློང་འདི་སོ་སོ་ལ་ཡ་ཕན་ཐོགས་ཡ་དང་དེ་འདྲའི་རང་གི་བསམ་བློ་བཏང་དགོས་མ་གཏོགས་མི་ལ་ཁ་གཏད་བཅག་ཡ་དང་ཅིག་མ་འོངས་པ་ལ་སྐད་གྲགས་ཆེན་པོ་ཆགས་ཡ་དང་དཔལ་འབྱོར་འདུ་འགོད་ལོངས་སྤྱོད་བྱེད་ཡ་དེ་འདྲའི་གི་ཆེད་དུ་ཀུན་སློང་བྱེད་ནི་ཨ་ནི་སློབ་སྦྱོང་བྱེད་པ་ཡིན་ན་དེ་ཡང་ཕན་ཐོགས་མེད་པ་ཆགས་ཡོད། ཀུན་སློང་ཡག་པོ་ཡོད་ན་ཡང་རྒྱུན་དུ་ནས་གང་བཤད་པ་དེ་ལ་ཡང་དྲན་པས་ཡང་ནས་ཡང་དུ་བསྟེན། སོ་སོས་ག་རེ་ཧ་གོ་བ་དེ་ལ་ཡང་དྲན་པས་ཀྱིས་ཡང་ནས་ཡང་དུ་རྗེས་སུ་བཏང་བྱས་བྱས་པ་ཡིན་ན་ཡང་ཨ་ནི་ཕན་ཐོགས་ཡོད། འདི་མེད་ན་ཕན་ཐོགས་ཡོད་རེད། ད་འདི་གསུམ་དེ་རེད། ད་འདི་ཡང་ངས་འདི་གསུམ་ཡོད་རེད། ད་ཨ་ན་འདི་གསུམ་འདི་སྐྱོན་ཡིན་ན། འདི་གསུམ་འདི་ཨ་ནི་མེད་པ་བཟོ་ཡ་ལ་ཐབས་ཤེས་གང་བྱེད་དགོས་རེད། བ། འདི་གསུམ་འདི་མེད་པ་བཟོ་ཡ་ཐབས་ཤེས་གང་ཡོད་རེད་གསུངས་ཡོད། ང་ནམ་རྒྱུན་ཡོན་ཏན་ལབ་ཀྱི་འདུག་ཐབས་ཤེས་བྱེད་ཀྱི་ཡོད། ང་འདི་ངས་ཐབས་ཤེས་བྱེད་ཀྱི་ཡོད་དེ་ཡང་ལམ་སང་བསམ་བློ་ཕྱི་ལོགས་འགྲོ་གི་འདུག་ལབ་ཀྱི་འདུག་བ། ཐབས་ཤེས་བྱེད་ཀྱི་ཡོད་དེ་བསམ་བློ་ཕྱི་ལོགས་འགྲོ་གི་ཡོད་འདུག་ལབ་དུས། ཡང་ཐབས་ཤེས་བྱེད་སྟངས་ནོར་དེ་ཡོད་ད་ཡང་ན། རེད་བ། ཐབས་ཤེས་བྱེད་སྟངས་ནོར་བ་དང་ཡང་ཅིག་སེམས་གཏིང་ནས་ཐབས་ཤེས་མ་བྱེད་པ་དང་དེ་འདྲ་ཡིན་ན་བསམ་བློ་ཕྱི་ལོགས་འགྲོ་གི་འདུག་ཐབས་ཤེས་བྱེད་ཀྱི་ཡོད་དེ་བསམ་བློ་ཕྱི་ལོགས་འགྲོ་གི་ཡོད་རེད་བ། ད་གང་ལྟར་ཡང་ནི། སྐྱོན་གསུམ་དེ་མེད་པ་བཟོ་ཡ་ལ་ཡ་ཨ་ནི་ག་རེ་ཉམས་ལེན་བྱེད་དགོས། སྐྱོན་གསུམ་དེ་མེད་པ་བྱེད་ཡ་ལ་ཡ་ལག་ལེན་ག་རེ་བསྟར་དགོས་རེད་ལབ་ན། ཡི་གེ་དེ་དད་པ་དང་བརྩོན་འགྲུས་དང་དྲན་པ་གསུམ་གསུངས་འདུག་དད་པ་དེ་སྣོད་ཁ་སྦུབ་པའི་གཉེན་པོ། དད་པ་ཡོད་ན། ད་མ་གཞི་རྗེས་ལ་ངས་ད་ལྟ་མ་གི་དྲི་མ་དྲུག་དང་མི་འཛིན་པ་ལྔ་ཁ་ཐུག་ལས་བསྐྱར་དུ་ཞུ་གི་རེད་དོ། སོ་སོའི་གང་ཉན་ཆོས་དེ་ལ་དད་པ་ཡོད་ན། ཨ་ནི་ཁ་སྦུབ་ཀྱི་མ་རེད་བ། བ། རྒྱལ་བ་རིན་པོ་ཆེ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད། རྒྱལ་བ་རིན་པོ་ཆེ་སོ་སོའི་མདུན་དེ་སླེབས་སོང་ན་མིག་བཀབ་བསྡད་ཀྱི་མ་རེད་བ། དུས་ནམ་ཡང་བསྡད་ཀྱི་མ་རེད། སུ་ཡིན་ནའི་མིག་བཀབ་བསྡད་ཀྱི་རེད་བ། ང་ཚོ་མདུན་ལ་ཡ་ཚང་མ་དེ་ཕྱག་དབང་ཞུ་ཡ་དེ་བྱེད་ཀྱི་རེད་བ། བྱས་ཙང་། དད་པ་ཡོད་ན་འདི་ཡོང་གི་ཡོད་ད་གང་བྱེད། མིག་བཀབ་མ་བསྡད་པ་དེ་མདུན་ལ་ཡ་ཕྱག་དབང་ཧབ་ཏོ་རྒྱག་ཡ་དེ་འདྲ་དང་ཅིག་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་དེ་འདྲ་ཧབ་ཏོ་རྒྱག་ཡ་དང་དེ་འདྲ་ཡོང་ཡ་དེ་འདྲ་ཙམ་ཡིན། དེ་ནང་བཞིན་བཞིན་ཆོས་ལ་ཡ་ཨ་ནི་དད་པ་ཡག་པོ་ཡོད་པ་ཡིན་ན་ཨ་ནི་ཆོས་ཀྱི་གནས་ཚུལ་ཧ་གོ་ཡ་བྱེད་ཡ་ལ་ཡ་བརྒྱ་ཆ་100་ཐམ་པ་སོ་སོས་ཀྱི་ཐབས་ཤེས་བྱེད་དགོས། ཇི་ལྟར་དད་པ་དེ་སྣོད་ཁ་སྦུབ་པའི་སྣོད་ཁ་སྦུབ་ཀྱི་མ་སྣོད་ཁ་ཡར་བླངས་བཞག་ན་དད་པ་ཡོད་ན་ གང་ཟག་ཟག་ཅིག་ཡིན། སྣོད་དྲི་མ་ཅན་གྱི་གཉེན་པོ་དེ་ལ་ཡང་བརྩོན་འགྲུས། བརྩོན་གང་དགེ་ལ་སྤྲོ་བའོ་ཟེར་ཏེ་བརྩོན་འགྲུས་ལ་དེ་ང་ཚོ་གུས་གུས་ཅིག་དགོས་མེད་པ་བྱས། དགེ་བ་ལ་སྤྲོ་བའི་སེམས་པ་ཅིག་དགོས་པ་རེད། དགེ་བ་བྱེད་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཅིག་ང་སོ་སོའི་ངོས་ནས་དགེ་བ་བསགས་དགོས་འདུག་ཚོགས་བསགས་དགོས་འདུག་བསོད་ནམས་བསགས་དགོས་འདུག་ལབ་ཡག་བསམ་བློ་ཤུགས་ཆེན་པོ་ཅིག་དགོས་ཡོད་རེད། འདི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་པའི་ཐོག་ནས་ཆོས་ཉན་པ་ཡིན་ན། ཨ་ནི་མི་ལ་ཁ་གཏད་བཅག་དགོས་ཀྱི་འདུག་ང་སྙན་གྲགས་ཆགས་དགོས་ཀྱི་འདུག་ལབ་བསམ་བློ་དེ་ཁོ་རང་ཡོང་ཡ་ཁོ་རང་ཡོང་གི་མ་རེད་དོ། བརྩོན་འགྲུས་དེ་སྣོད་དྲི་མ་ཅན་ཡིན་དགོས། ཨ་ནི་དྲན་པ་དེ་ད་སྣོད་ཞབས་རྡོལ་ཡིན་དགོས། ད་དྲན་པས་ཀྱི་མ་བརྗེད་པ་བྱས་ནས་ཡང་ནས་ཡང་དུ་སེམས་ལ་ཟིན་དགོས་རེད་མ་གཏོགས་དྲན་པ་བྱས་སོང་ན་ཨ་ནི་གང་ཉན་པ་དེ་ཕན་ཐོགས་མེད་པ་དེ་བརླག་སོང་བ་འོ་དེ་བྱས་ཡོད་རེད་ཟེར། འདི་གསུམ་དེ་དད་པ་དེ་ཞབས་རྡོལ་བའི་གཉེན་པོ། བརྩོན་འགྲུས་དེ་ཨ་ནི་སྣོད་གོང་དང་གོང་། དད་པ་དེ་སྣོད་ཁ་སྦུབ་པ་དེ་ནང་བཞིན་མ་ཡིན་པ་ཆགས་ཡོད། ཐབས་ཤེས། བརྩོན་འགྲུས་ཡག་པོ་བྱེད་ཡ་དེ་དགེ་བའི་བསམ་བློ་གི་ཐོག་ནས་ཡིན་ཡ་དེ་ཨ་ནི་སྣོད་དྲི་མ་ཅན་མ་ཡིན་པ་བྱས། དྲན་པས་ཡང་ནས་ཡང་དུ་ཨ་ནི་འཛིན་ཡ་དེ་སྣོད་ཞབས་རྡོལ་བ་ནང་བཞིན་ཡང་མ་ཡིན་པ་ཐབས་ཤེས། འོ་དེ་ཐབས་འདི་གསུམ་གྱི་སྟེང་ནས་རོ། འདི་གསུམ་ལག་ལེན་བསྟར་བ་ཡིན་ན་ཨ་ནི་སྔ་མ་གསུམ་ཡོང་གི་མ་རེད། སྐྱོན་གསུམ་ཡོང་གི་མ་རེད། ཆོས་ཉིད་ལ། འདི་གཅིག་ཏུ་བ། ད་ཡང་ལག་ལེན་གཞན་དག་འདི་འདྲའི་ལྟ་ཡ་ཡོད། ཡིད་དང་རྣ་བ་གཏད་དེ་ལེགས་པར་ཉན། ཡིད་དང་རྣ་བ་གཏད་དེ་ལེགས་པར་ཉན་ཏེ་སྣོད་ཁ་སྦུབ་པ་ནང་བཞིན་མ་ཡིན་པ་བྱེད་སྙིང་འདོད་ན་ནི་ཨ་ནི་ད་གང་ཅི་དད་པ་ཡོད་སོང་ན་ཡིད་དང་རྣ་བ་གཏད་དེ་ལེགས་པར་ཉན། ཡིད་དང་རྣ་བ་གཏད་དེ་ལེགས་པར་ཉན་ན་ད་རི་དྭགས་དགྲ་ལ་ཆགས་པ་དང་བྱེད། རེད་བ། རི་དྭགས་དགྲ་ལ་ཆགས་པ་ལ་དུས་འདི་རེད། དཔེར་ན་ང་ཚོ་གི་ང་ཚོ་ཡིན་ནའི་རི་དྭགས་སྒོམ་པ་དང་ང་ཚོ་ཆགས་སོང་། དཔེར་ན་ང་ཚོ་སྒྲུང་ལ་དགའ་པོ་ཡོད་མཁན་མི་གཅིག་ཡིན་ན། སྒྲུང་བཤད་པའི་སྐབས་ལ་ང་ཚོ་གི་བསམ་བློ་ག་འདྲ་ཅིག་གཏོང་དགོས། གཟབ་གཟབ་ཞེ་པོ་ཅིག་ཡིན་དགོས། གཞས་ལ་དགའ་པོ་ཡོད་མཁན་མི་གཅིག་ཡིན་ན། གཞས་བཏང་བའི་སྐབས་ལ་དཔེ་བསམ་བློ་ཡོངས་རྫོགས་གཞས་སྒང་ཞུགས་དགོས། རེད་བ། ལྟད་མོ་ལ་དགའ་པོ་ཡོད་མཁན་མི་གཅིག་ཡིན་ན་ལྟད་མོ་ལྟ་བའི་གནས་སྐབས་ལ་ཡང་བསམ་བློ་ཡོངས་རྫོགས་ལྟད་མོ་ལ་ཞུགས་དགོས། ཡིད་གཏད་པ་ལ་དེ་འདྲ་ཞིག་དགོས། འོ་འདི་ནང་བཞིན་ཅིག་ཆོས་ཉན་པའི་སྐབས་ལ་ཡང་འདི་ནང་བཞིན་ཚང་དགོས། ལེགས་པར་ཉན་པས། ཀུན་སློང་ཡང་ནས་ཡང་དུ་བཅོས་ཏེ་དག་པར་བྱ། སྣོད་དྲི་མ་ཅན་གྱི་གཉེན་པོ་དེ་ལ་ཡང་ཅིག་སོ་སོ་གི་ཆོས་ཉན་འགོ་བཙུགས་པའི་གནས་སྐབས་ལ་ཡིན་ནའི་རེད། བར་བར་ལ་སྐབས་སྐབས་སུ་ཡིན་ནའི་རེད། ངའི་ཀུན་སློང་འདི་ག་པར་འགྲོ་འདུག་དངོས་གནས་དྲང་གནས་དགེ་བའི་ཕྱོགས་ལ་དགེ་བ་ཅིག་གི་ཕྱོགས་འགྲོ་གི་འདུག་འགྲོ་གི་མི་འདུག་ངའི་ཀུན་སློང་ནོར་འཁྲུལ་ཤོར་འདུག་ཤོར་མི་འདུག་འདི་ཡང་ནས་ཡང་དུ་བརྟག་དཔྱད་བྱེད་བྱེད་ནོར་འཁྲུལ་ཤོར་ཡོད་ན་འདི་གཙང་མ་བཟོས་བྱས་བྱས་ཏེ་སྣོད་དྲི་མ་ཅན་གྱི་ཡིན་པས། དེ་ནས་གང་ཐོས་པ་མ་བརྗེད་པར་སེམས་དང་འགྲོགས་པ་དང་མཚུངས། གང་ཐོས་པ་མ་བརྗེད་པ་བྱས་ཏེ་རྒྱུན་དུ་ནས་སེམས་དང་སེམས་ལ་ཡང་ཅིག་ང་ཅག་ལ་ཡང་ལྕགས་ལྕགས་ཅིག་དེ་དེ་གནས་ཚུལ་ཚང་མ་ཤེས་བྱ་གང་ཡིན་པ་སེམས་ལ་ཡང་དེ་ནས་བཞག་བསྡད་པ་ཡིན་ན་ནི་སྣོད་བཞག་བསྡད་པ་ཞིག་རེད། འདི་ད་གིན་ཞུས་བསྡད་ཡ་དེ་ལས་ལོགས་སུ་ཡོང་བ། ད་ད་ལྟ་འོག་མ་དེ། འདི་རེད། འདུ་ཤེས་དྲུག་ལབ་ཡ་ཅིག་ཡོད་རེད་བ། འདུ་ཤེས་ལབ་ཡོང་དུས། ང་ཚོས་འདི་རེད་བ་ག་ས། Discrimination འདྲ་བོ་ཅིག་དབྱིན་ཇི་གི་ཐོག་ནས discrimination ལབ་ཡོད་བ། རེད། Discrimination ལབ་ཡོད་འདུ་ཤེས་ལབ་ཡོད། དཔེར་ན་འདི་རེད། འདི་ཤིང་སྡོང་རེད་ཤག་འདི་མི་རེད་ཤག་འདི་དཔེ་ཆ་རེད་ཤག་འདི་བོད་ཡིག་རེད་ཤག་འདི་དབྱིན་ཇི་ཡིག་ཞིག་རེད་ཤག་ནི། ངོས་འཛིན་བྱེད་ཀྱི་སེམས་ཅིག་མི་འདུག་དེ་ལས་འདུ་ཤེས་ལ། བྱས་ཙང་ཆོས་ཉན་པའི་སྐབས་ལ་ཡ། ག་འདྲས་ཅིག་འདུ་ཤེས་དགོས་ཀྱི་རེད། འདུ་ཤེས་དྲུག་ཅིག་གསུངས་ཡོད། རེད་བ། ང་ཚོ་ནམ་རྒྱུན་མཉམ་དུ་དྲངས་ནས་འདི་གཉིས་མཉམ་དུ་དྲངས་ནས་གསུངས་ཡོད། སྣོད་ཀྱི་སྐྱོན་གསུམ་སྤངས་ལ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ངེས་གསུངས་ཡོད། ད་མཐུན་རྐྱེན་འདུ་ཤེས་དྲུག་དེ་གཞན་དག་གང་ཡང་མ་རེད། སྣོད་ཀྱི་སྐྱོན་གསུམ་དེ་མེད་པ་བཟོས་པའི་གཉེན་པོ་རེད། མཐུན་རྐྱེན་འདུ་ཤེས་དྲུག་དེ། སྣོད་ཀྱི་སྐྱོན་གསུམ་དེ་མེད་པ་བཟོས་པའི་གཉེན་པོ་རེད། ཡིན་དུས་མཐུན་རྐྱེན་འདུ་ཤེས་དྲུག་དེ་ཧ་གོ་ཡ་ན་གལ་ཆེ། དཔེར་ན་མཐུན་རྐྱེན་འདུ་ཤེས་དྲུག་གྲངས་ཀ་བརྩིས་ལབ་ན། རང་ལ་ནད་པ་ལྟ་བུའི་འདུ་ཤེས། སོ་སོ་ནད་པ་ཡིན་སོ་སོ་ནད་པ་ཡིན་པ་ནང་བཞིན་བསམ་བློ་གཏོང་དགོས་རེད། འདུ་ཤེས་ལབ་དུས་ད། འདི་ནད་པ་རེད་ཤག་འདི་ནད་པ་མ་ཡིན་ཤག་ལབ་བསམ་བློ་གཏོང་ཐུབ། ང་མི་ད་ལྟ་ང་བོད་པ་ཡིན། ང་མི་ཡིན། ང་དབྱིན་ཇི་ཡིན་ལབ་བསམ་བློ་གཏོང་ཐུབ། འདི་འདུ་ཤེས་རེད། འདི་ནང་བཞིན་ད་ང་ནད་པ་ཡིན་བསམ་བསམ་བློ་གཏོང་དགོས་རེད། སྟོན་པ་ལ་དམན་པའི་འདུ་ཤེས། ཆོས་བཤད་མཁན་གྱི་སངས་རྒྱས་བཅོམ་ལྡན་འདས་དེ་ལ་ཨ་ནི་ཨེམ་ཆི་གི་འདུ་ཤེས། སྨན་པ་ལབ་ན་ཨེམ་ཆི་བ་ཌོག་ཊར་འདུ་ཤེས། ཨ་ནི་གང་བཤད་པའི་ཆོས་དེ་ལ་སྨན་གྱི་འདུ་ཤེས། ཆོས་དེ་སྨན་ནང་བཞིན་བྱས་ནས་འདི་སྨན་རེད་ཤག་བསམ་པའི་བསམ་བློ་གཏོང་དགོས། ནན་ཏན་དུ་ཉམས་སུ་ལེན་པ་ལ་ནད་གསོ་བའི་འདུ་ཤེས། སྨན་འདི་དུས་ཚོད་དུས་ཚོད་ལ་ཏག་ཏག་ཟ་དགོས་ཡ་དེ་འདྲ་དང་། སྨན་འདི་ཁ་ལག་ཟ་བའི་སྒང་ཆུ་དང་ཅིག་ཚད་ཁ་ལག་ག་རེ་ཟེར་མོ་ཏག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 ་བྱེད་ཅིག་ནན་པོ་ཞེ་པོ་བྱེད་པ་ཡིན་ན། ཨ་ནི་འདི་སོ་སོའི་གི་ན་ཚ་འདི་གསོ་ཡ་ལ་ཡང་ཕན་ཡས་ཡིན་པ་འདི་ཧ་གོ་བ་ནང་བཞིན་བྱས་ནས་ཆོས་འདི་ལ་ཡང་ནན་ཏན་བྱས་ནས་ཨ་ནི་ན་ཚ་གསོ་ཡ་གི་ཨ་ནི་ན་ཚ་གསོ་ཡ་གི་ཐབས་ལམ་འདྲ་པོ་ཞིག་ནན་ཏན་བྱས་ནས་ཉན་དགོས་ཡོད་པ་འདི་འདུ་ཤེས་བཞི་པ་བྱས། ཨ་ནི་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། དེ་བཞིན་གཤེགས་པ་ལ་སངས་རྒྱས་ལབ་ཡོང་དུས་ཡང་ན་རྩ་ཆེན་པོ་ཞེ་པོ་ཅིག་ཞིག་ནས་ཡར་ཕུད་བཞག་ཡ་མེད་མ་རེད། ཡང་སངས་རྒྱས་ལབ་ཡོང་དུས་ད་འཇིག་རྟེན་ནང་ལ་ད་དེ་འདྲའི་ཅིག་ལབ་དང་ལབ་ཀྱི་འདུག་སྟེ་དེ་ནས་ཡིན་སྲིད་ཀྱི་མ་རེད་ལབ་ཡ་དེ་འདྲའི་མ་རེད། འོ། ད་ལྟ་ཡང་ཉིད་སངས་རྒྱས་ལབ་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་མ་ང་ཚོ་ལ་ད་གོ་གོ་མི་དཀྱུས་མ་ནང་བཞིན་བྱས་ནས་ཉིན་མོ་ཚང་མ་ཡོད་བསྡད་མཁན་མི་ཕྲག་དོག་ཚ་པོ་ཅིག་རྐུ་མ་ཚ་པོ་ཅིག་འདི་འདྲའི་ཡིན་མཁན་གྱི་མི་གཅིག་ཨ་ནི་ཉིན་མོ་ལ་ཁ་གཏད་བཅག་ནས་སངས་རྒྱས་འགྲོ་ཡོང་དུས་ད་བསམ་གྱིས་མི་ཁྱབ་པ། ཁོ་རང་གི་ཡོན་སྐྱེས་བུ་དམ་པའི་འདུ་ཤེས་བཞག་ཡ་དེ་ཁོ་རང་ཅིག་ག་ལབ་དགོས་རེད། རྩ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་དེ་འདྲ་བྱུང་མི་སྲིད་པ་འདྲ་པོ་དེ་འདྲའི་བསམ་བློ་བཏང་ནས་ཡ་རྩ་ཆེན་པོ་ཞེ་པོ་གོང་ལ་ཡར་ཕུད་བཞག་ཡང་སྣང་ཆུང་ཞེ་པོ་བཏང་བ་མ་ཡིན་པ་དངོས་ཡོད་གནས་ཚུལ་གང་ཡིན་པ། སངས་རྒྱས་ལ་ཡང་དངོས་ཡོད་གནས་ཚུལ་དེ་ཁོ་རང་ཅིག་ལམ་དང་རྟོགས་པའི་ཡོན་ཏན་མང་པོ་ཞེ་པོ་ཅིག་ཡོད་དེ། སྐྱོན་ཆ་ཚང་བྲལ་བསྡད་མཁན་གྱི་དངོས་ཡོད་གནས་ཚུལ་དེ་རེད། ང་ཚོ་ལམ་སྟོན་ཆ་ཚང་བྱེད་ཐུབ་མཁན་གྱི་ཨ་ནི་མཁས་པ་ཆེན་པོ། ཨ་ནི་ག་ལ་ཁོ་རང་ལ་ཉམས་མྱོང་ཆ་ཚང་ཡོད་བསྡད་མཁན་གྱི་ཨ་ནི་ག་ལ་བ་རེད། སྒྲུབ་ཆེན། འོ་དེ་འདྲའི་ཅིག་བསམ་དང་། སྐྱེས་བུ་དམ་པའི་འདུ་ཤེས་བཞག་དགོས། དེ་བཞིན་གཤེགས་པ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཚུལ་རིང་དུ་གནས་པའི་འདུ་ཤེས། ནང་པའི་ཆོས་འདི་ག་ཚོད་ཡུན་རིང་པོ་གནས་པ་ཡིན་ནའི་འདི་གས་ཀྱིས་འགྲོ་བ་སེམས་ཅན་ལ་ཕན་གྱི་འདུག་བསམ་པའི་བསམ་བློ་གི་ཐོག་ནས་འགྲོ་ཆོས་འདི་ཡུན་རིང་པོ་གནས་པ་བྱེད་དགོས་ཀྱི་འདུག་བ། འོ་འདི་བསམ་པའི་བསམ་བློ་ཞིག་ཡོད་ན་ཆོས་ཚུལ་ཡུན་རིང་དུ་གནས་པའི་འདུ་ཤེས། འདུ་ཤེས་དྲུག་དེ་རེད་ད། རང་ལ་ནད་པ་ལྟ་བུའི་འདུ་ཤེས། སྟོན་པ་ལ་དམན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ནན་ཏན་དུ་ཉམས་སུ་ལེན་པ་ལ་ནད་གསོ་བའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཚུལ་རིང་དུ་གནས་པ་ལ། ཆོས་ཚུལ་རིང་དུ་གནས་པའི་འདུ་ཤེས། འོ་དེ་རེད། ད་འདུ་ཤེས་དྲུག་དེ་གཉིས་གཉིས་བྱས་ནས་སྣོད་ཀྱི་སྐྱོན་རེ་རེ་གི་སྙིང་པོ་ཆགས་འགྲོ། རེད་བ། ད་ཡང་ངས་འདུ་ཤེས་དྲུག་དེ་སྔོན་ལ་ཡང་འདུ་ཤེས་དྲུག་དེ་བསྐྱར་དུ་ཞིག་ཞུ། རང་ལ་ནད་པ་ལྟ་བུའི་འདུ་ཤེས་ལབ་ན་སོ་སོ་ནད་པ་རེད་མ་རེད་ལབ་ན། འདི་ཙམ་རེད་ལབ་ན། རེད་བ། ང་ནད་པ་མེད་ན་ང་ནད་པ་ཡིན་ག་དུས་བསམ། ང་ནད་པ་ཡིན་བསམ་ཡ་ལ་ང་ནད་པ་ཡིན་དགོས་ཀྱི་རེད། ང་ནད་པ་མ་ཡིན་ན་ང་ནད་པ་ཡིན་བསམ་ཐུབ་ཀྱི་ཁོ་རང་མ་རེད། འདི་རྫུན་མ་འདྲ་པོ་ཆགས་འདུག་སྐྱག་རྫུན་ཆགས་འདུག་བྱས་ཙང་ང་ནད་པ་ཡིན་བསམ་པའི་བསམ་བློ་བཏང་ང་ཡིན་དུས་དངོས་གནས་དྲང་གནས་ཀྱི་ནད་པ་རེད། ང་ནད་པ་མ་རེད། ང་མགོ་ན་གི་མི་འདུག་གྲོད་ཁོག་ན་གི་མི་འདུག་ཕོ་བ་ན་གི་མི་འདུག་ལབ་པ་ཡིན་ན་འདི་ལབ་ཀྱི་མེད། ཆོས་ཀྱི་ན་དེ། ཉོན་མོངས་ཀྱི་ན་དེ། མ་ཟ། ཆོས་ཀྱི་རེད་ད་ཆོས་ཡིན་ན་ཁ་ཅིག་ཉོན་མོངས་ཀྱི་ན་དེ། ཉོན་མོངས་ཀྱི་ནད་པས་ཟིན་དགོས། ད་འདི་ཡིན་པའི་རྒྱུ་མཚན་གང་། ཉོན་མོངས་ཡོད་ན་མི་དེ་ནད་པ་ཆགས་ཀྱི་རེད། ཉོན་མོངས་ཡོད་ན་མི་དེ་ནད་པ་ག་འདྲ་ཆགས་རེད། ནད་པ་ཆགས་ཀྱི་རེད། དཔེར་ན་ང་རང་ཚོ་སྨྱོན་པ་དེ་ཚོ་ལྟ་དང་། མི་སྨྱོན་པ་འདི་གས་དེ་ནད་པའི་ཁོངས་ལ་བརྩི་གི་རེད་བ། ན་ཚ་ཡོད་དེ་ཁོངས་ལ་བརྩི་གི་རེད་བ། ཁ་ནས་འདྲ་མ་འདྲ་བཤད་ནས་དམིགས་བསལ་བཏང་གི་རེད་བ། རེད་ཟེར་ན་ན་ཚ་ཡོད་པའི་ཁོངས་ལ་བརྩི་བྱས། སྨྱོན་པ་འདི་གས་དེ་ན་ཚ་ཡོད་པའི་ཁོངས་ལ་ག་འདྲ་བརྩི་གི་འདུག་སྨྱོན་པ་འདི་གས་དེ་ཁོ་རང་ཚོ་ཁོ་རང་ཚོ་རང་ཚུགས་ཟིན་ཐུབ་ཡོད་མ་རེད། ཀོན་ཊོལ་བྱེད་ཐུབ་ཡོད་མ་རེད། སོ་སོ་སོ་ཀོན་ཊོལ་བྱེད་ཐུབ་ཡོད་མ་རེད། སོ་སོས་ག་རེ་བཤད་ཀྱི་ཡོད་མེད་སོ་སོས་མགོ་ཚོས་ཀྱི་ཡོད་མ་རེད། སོ་སོས་ག་རེ་བྱེད་ཀྱི་ཡོད་མེད་སོ་སོས་མགོ་ཚོས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གཅིག་ལ་ཡང་སོ་སོ་སོ་ཀོན་ཊོལ་བྱེད་མ་ཐུབ་ནས་དེ་འདྲའི་གཅིག་ལ་ང་རང་ཚོ་སྨྱོན་པ་ལ་ནད་པའི་ཁོངས་བརྩི་དགོས་ཀྱི་འདུག་དེ་དང་གཅིག་དང་གཅིག་ཀྱང་ང་ཚོ་ལ་ཉོན་མོངས་ག་ཚོད་ཡོད་ན་འདི་ཡོད་རེད། ང་ཚོ་ཁོང་ཁྲོ་ཟ་བའི་སྐབས་ལ་ཀོན་ཊོལ་བྱེད་ཐུབ་ཀྱི་འདུག་ ཁོང་ཁྲོ་ཟ་བའི་སྐབས་ལ་ཡ། ནམ་རྒྱུན་ཅིག་བཤད་ཉན་མ་ནམ་རྒྱུན་མི་ཉམ་ཆུང་ཞེ་པོ་ཅིག་ཡིན་ནའི་ཁོང་ཁྲོ་ཟ་བའི་སྐབས་ལ་ཚིག་སྡུག་རེ་ངན་རེ་དེ་འདྲ་བཤད་ཀྱི་འདུག་བཤད་ཉན་འགྲོ་གི་ཡོད་མ་རེད། དྲང་པོ་བྱས་ན་འོ། སྙོམས་འདི་མི་ཉམ་ཆུང་འདི་གི་ཚིག་སྡུག་ཅག་བཤད་ཉན་འགྲོ་གི་ཡོད་མ་རེད། མི་ཉམ་ཆུང་འདི་གི་མི་ཕ་ཆུང་བ་ལ་ཡ་འཛིང་ཉན་འགྲོ་གི་ཡོད་མ་རེད། ཡིན་ནའི་ཁོང་ཁྲོ་ཟ་བའི་སྐབས་ལ་ཡ་ཨ་ནི་ཚིག་སྡུག་རེ་ངན་རེ་ཐོན་ཡོང་གི་འདུག་རྗེས་མ་ཁོང་ཁྲོ་འདི་ཡར་ལྡང་ཡོང་དུས་ཨ་ནི་འགྱོད་པ་སྐྱེ་གི་འདུག་འདི་འགྱོད་པ་སྐྱེ་ཡ་དེ་ག་རེ་ལབ་ན་བཤད་ཉན་མ་འགྲོ་ནས་བཤད། བཤད་ཉན་མ་འགྲོ་བཞིན་དུ་བཤད་ཡ་དེ་ག་རེ་བྱེད། རང་དབང་མེད། ཀོན་ཊོལ་ཡོད་མ་རེད། ད་འདི་ནད་པ་མེད་ན་ག་རེ་རེད། སྨྱོན་པའི་ནད་པ་གཅིག་པ་རེད་འདུག་ཨ་ལ་གོ། བྱས་ཙང་རང་ཚོ་ནད་པ་རེད། གང་ཡིན་ཟེར་ན་ཉོན་མོངས་ག་དུས་ཡོད་ནའི་ནད་པ་རེད། བྱས་ཙང་ནད་པ་ཡིན་ཚར་བའི་ཚུལ་ལ་ནད་པའི་འདུ་ཤེས་བཞག་དགོས་རེད། ད་ནད་པ་ཡིན་ན། ཉོན་མོངས་འདི་ནད་པ་གི་ཁུངས་བྱས་ནས་ཨ་ནི་དེ་ལ་ཡ་ཨེམ་ཆི་སུ་ཡོད་རེད། ལབ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་མར་བརྩིས་པའི་ཨ་ནི་ཅིག་གི་ལ་བ་ཚུལ་ཁྲིམས་མི་དགེ་བ་ལྟ་བ་མི་དགེ་བ་ཤེས་མི་དགེ་ཆ་ཚང་ཨ་ནི་སྟོན་པ་རེད། ང་ཚོ་ཨེམ་ཆི་རེད། ད་ཨེམ་ཆི་དེ་གིས་སྨན་ག་རེ་སྤྲད་ཀྱི་རེད། སྨན་ག་རེ་རེད་ལབ་ན་ཆོས་དེ་རེད་ད། ཉོན་མོངས་མེད་པ་བཟོ་མཁན་དེ་ཆོས་དེ་གིས་བཟོ་གི་ཡོད་རེད། ཉོན་མོངས་ཆོས་མེད་ན་ཆོས་མ་ཡིན་པའི་གི་ཉོན་མོངས་མེད་པ་བཟོ་ཡ་ཐབས་ཤེས་ཁོ་རང་ཡོད་མ་རེད། ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས། ག་ཚོད་ཅིག་ཞིབ་འཇུག་བྱས་པ་ཡིན་ནའི། ཉོན་མོངས་མེད་པ་བཟོ་ཡ་ཐབས་ཤེས་ཉོན་མོངས་མེད་པ་བཟོ་དགོས་ན་ཡིན་གཅིག་མིན་གཅིག་ཆོས་དེ་ཉམས་སུ་ལེན་དགོས་ཡ་དང་ཆོས་དེ་ཐོས་བསམ་སྒོམ་གསུམ་བྱེད་དགོས་ཡ་ཅིག་རེད་མ་གཏོགས། འདི་མ་བྱས་ན་ཉོན་མོངས་མེད་པ་བཟོ་ཡ་ཐབས་ཤེས་ཁོ་རང་ཡོད། བྱས་ཙང་ཆོས་འདི་སྨན་འདྲ་པོ་ཆགས། ད་འདི་སྨན་འདི་ཟ་ལུགས་ཟ་སྟངས་འདི། རོ། ཞོགས་ཀས་ཡང་ལངས་ནས་ཀུན་སློང་བཅོས་ཡ་དེ་འདྲས། རོ། ཨ་ནི་སོ་སོར་ཁས་ལེན་ད་རེས་ཉི་མ་གཅིག་ངས་རྩ་བ་ཉིད་ནས་རླུང་སྟོན་གྱི་མེད་མི་ལ། ད་རེས་ཉི་མ་གཅིག་ངས་སྐྱག་རྫུན་རྩ་བ་ཉིད་ནས་བཤད་ཀྱི་མེད། ཅིག་སོ་སོས་ཁས་ལེན་འདྲ་བྱེད། ཁས་ལེན་བྱེད་པ་ནང་བཞིན་བྱས་ནས་ཨ་ནི་ལག་ལེན་སྒང་ལ་བསྟན་འགྲོ་ཡ་ཆོག་དེ་ནན་ཏན་བྱེད་ཀྱི་ཡོད་རོ། ཆོས་ཉམས་སུ་ལེན་ཡ་ལ་ནན་ཏན་བྱེད་ཀྱི་ཡོད། ད་ང་དུས་ཚོད་མི་འདུག་སྟེ་དུས་ཚོད་བཏོན་བྱས། ཡང་མ་དུས་ཚོད་བཏོན་བྱས་སོ་སོ་གི་ཆོས་ཉམས་སུ་ལེན། ཆོས་ཉམས་ལེན་བྱེད་ཡ་ལ་ནན་ཏན་བྱེད་ཀྱི་ཡོད། འོ་ནན་ཏན་བྱེད་པ་ཡིན་ན་ཨ་ནི་ན་ཚ་དེར་ཕན་ཐོགས་ཀྱི་ཡོད། ཆོས་སྨན་རེད་དེ། སྨན་འདི་ཟ་ལུགས་ཟ་སྟངས་མ་ཤེས་པ་དང་ཟ་ཡ་གི་དུས་ཚོད་ཏག་ཏག་མ་ཟ་བ་དང་། ཨ་ནི་ཟ་ཡ་ཁོ་རང་ཕ་གིར་བཤད་པ་ནང་བཞིན་ནི་ཏག་ཏག་མ་ཟ་ན་ཕན་གྱི་མ་རེད། འདི་ནང་བཞིན་བྱས་ནས། ཆོས་ཉམས་ལེན་བྱེད་སྟངས་དེ་བྱེད་ལུགས་བྱེད་སྟངས་གནད་འགག་ཆ་ཚང་ཤེས་པའི་ཐོག་ནས་ཆོས་ཉམས་ལེན་བྱེད་པ་ཡིན་ན་ཨ་ནི་ཁོ་ཏག་ཏག་ཅིག་ཉོན་མོངས་ལ་ཁ་གཏད་ཆགས་ཐུབ་པའི་ན་ཚ་མེད་པ་བཟོ་ཐུབ་པའི་ཤ་རེད། ཨ་ནི་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཆོས་ཀྱི་རིམ་པ་ཆོས་དང་ཆོས་བྱས། ད་དེ་ཡིན་དུས་འདུ་ཤེས་དང་པོ་གཉིས་དེ། རང་ལ་ནད་པ་ལྟ་བུའི་འདུ་ཤེས་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྨན་པ་གི་འདུ་ཤེས་ཡོད་ན་ཨ་ནི་སྣོད་ཁ་སྦུབ་པ་དེ་ཡོང་གི་མ་རེད། ང་ནད་པ་ཡིན་སོང་ན། ག་དུས་ཡིན་ནའི་ཨེམ་ཆི་དེ་སྟོན་ཡག་གི་བསམ་བློ་དེ་དང་སྨན་ཟ་ཡག་གི་བསམ་བློ་དེ་ག་དུས་ནས་འཁོར་བསྡད་ཡོད། ཨེམ་ཆི་སྟོན་ཡག་གི་བསམ་བློ་འཁོར་བསྡད་པ་ཡིན་ན་ཨེམ་ཆི་གིས་སྐད་ཆ་བཤད་པའི་སྐབས་ལ་ཡིན། ནད་པ་དེ་ཡིན་གཅིག་མིན་གཅིག་དྲག་དགོས་ཡོད་ན་ཨེམ་ཆི་གིས་བཤད་པའི་སྐབས་ལ་གཟབ་གཟབ་ཅིག་ཉན་གྱི་རེད་བ། ཚིག་གཅིག་མ་གོ་ནས་ཨ་འདི་ག་རེ་ལབ་ཡོད་ན་ནི་དེ་བྱེད་པ་ཅིག་གཟབ་གཟབ་ཞེ་པོ་ཅིག་ཉན་གྱི་རེད་བ། འོ་ད་རང་ལ་ནད་པ་ལྟ་བུའི་འདུ་ཤེས་སོ་སོ་ནམ་རྒྱུན་ནས་ཅིག་གི་ཉོན་མོངས་དུག་གསུམ་གྱིས་ན་བསྡད་ཡོད་པ་དང་ཨ་ནི་འདི་ཨེམ་ཆི་བསྟེན་དགོས་ཡོད། ཨེམ་ཆི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་དང་དད་པ་བྱེད་དགོས་ཡོད་པ་གཉིས་འདི་ཡག་པོ་ཧ་གོ་བ་ཡིན་ན་གཉིས་ཉམས་ལེན་འདི་ཡག་པོ་ཡོད་ན་ཨ་ནི་ཆོས་ཉན་པའི་སྐབས་ལ་སྣོད་ཁ་སྦུབ་པ་མ་བྱུང་། འོ་དེ་རེད། ད་ཆོས་ལ་སྨན་གྱི་འདུ་ཤེས་དང་ནན་ཏན་དུ་ཉམས་སུ་བླང་བ་ནད་ཐེབས་པའི་འདུ་ཤེས་གཉིས་འདི་སྣོད་དྲི་མ་ཅན་གྱི་ཡིན་པོ། ཆོས་ལ་སྨན་གྱི་འདུ་ཤེས་ཡོད་ན། སོ་སོའི་གི་ན་ཚ་དེ་དྲག་ཡག་གི་ཐབས་ཤེས་བཏང་གི་རེད་མ་གཏོགས། སྨན་དེ་ཁྱེར་བྱས་མིའི་ན་ཚ་ག་འདྲ་དྲག་དགོས་ཀྱི་འདུག་ཨ་ནི་ཅིག་གི་སྨན་དེ་ཁྱེར་ནས་མི་ལ་ཡང་གནོད་ག་འདྲ་སྐྱེལ་དགོས་ཀྱི་འདུག་འདི་བསམ་བློ་བཏང་གི་མ་རེད་བ། སོ་སོ་ནད་པ་ཡིན་པ་ཧ་གོ། སོ་སོ་སྨན་ཟ་དགོས་ཀྱི་ཡོད་ཧ་གོ་གི་ཡོད་ན་སྨན་འདི་སོ་སོ་རང་གི་ན་ཚ་ལ་ཕན་ཅིག་ཟ་གི་རེད། འོ་འདི་ནང་བཞིན་བྱས་ནས་ཆོས་དེ་སོ་སོ་རང་གི་ཉོན་མོངས་མེད་པ་བཟོ་ཡག་ཆེད། རང་རྒྱུད་ཀྱི་ཉོན་མོངས་མེད་པ་བཟོ་ཡག་ཆེད་དུ་ཉན་དགོས་རེད་མ་གཏོགས་རང་རྒྱུད་ཀྱི་ཉོན་མོངས་གོང་འཕེལ་བཏང་ཡག་དང་། ཨ་ནི་ཅིག་གཏམ་སྙན་གྲགས་ཀྱི་ཆེད་དུ་བྱས་པ་ཡིན་ན་རང་རྒྱུད་ཀྱི་ཉོན་མོངས་གོང་འཕེལ་བཏང་རེད། ཡང་མེད་པ་བཟོ་ཡག་ཚབ་ཡང་ཡང་སྤེལ་འགྲོ། ཨ་ནི་འདོད་ཡོན་ལོངས་སྤྱོད་ཀྱི་ཆེད་དུ་བྱེད་ཀྱི་ནི་ཉོན་མོངས་སྤེལ་འགྲོ། མི་ལ་ཁ་གཏད་བཅག་ཡ་ཆེད་དུ་བྱས་ནས་ཉོན་མོངས་སྤེལ་འགྲོ། བྱས་ཙང་འདི་གའི་དེ་ཆོས་ལ་སྨན་གྱི་འདུ་ཤེས་རང་བྱས་ནས་ཟ་བ་ཡིན་ན་ཨ་ནི་སོ་སོའི་དེ་ཉོན་མོངས་དེ་མེད་པ་བཟོ་ཡ་རང་གི་བསམ་བློ་བཏང་ནས་ཟ་བ་ཟ་གི་རེད། དེ་བྱེད་དུས་སྣོད་དྲི་མ་ཅན་དེ་ཡོང་བ་རེད། ཀུན་སློང་ངན་པ་དེ་ཡོང་བ་རེད། འོ་དེ་རེད། ད་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་དང་ཆོས་སྲིད་རིང་དུ་གནས་པའི་འདུ་ཤེས་གཉིས་དེ་སྣོད་ཞབས་རྡོལ་བའི་གཉེན་པོ། རེད་བ། སྣོད་ཞབས་རྡོལ་བ་དེ། དཔེར་ན་སོ་སོའི་གི་ཉམས་ལེན་བྱེད་ཡ་ལ་ཡ། སོ་སོའི་གི་ཉོན་མོངས་མེད་པ་བཟོ་ཡ་ལ་ཡ། ཏན་ཏན་ཨ་ནི་ཆོས་དེ་ཉན་ཅིག་ཕན་གྱི་འདུག་རེད་བ། ད་དེ་ཕན་གྱི་ཡོད་ན། འདི་ནང་བཞིན་མི་གཞན་དག་ལ་ཕན་གྱི་ཡོད། ད་འདི་ནང་བཞིན་མི་གཞན་དག་ལ་ཕན་གྱི་ཡོད་ན་དེ་ག་རེ་བྱེད་དགོས་ཀྱི་ཡོད་ན། བཟོ་གྲྭ་གི་སྨན་བཟོས་ནས་བདག་པོ་རྒྱག་པ་ནང་བཞིན་བྱས་ནས་ཆོས་དེ་བདག་པོ་རྒྱག་དགོས་ཀྱི་ཡོད། རེད་བ། ཆོས་དེ་བདག་པོ་ཏག་ཏག་ཅིག་རྒྱབ་ཐུབ་པ་ཡིན་ན། ཨ་ནི་སོ་སོ་ག་དུས་ན་སོ་ནས་སྨན་དེ་ཟ་ཆོག་ཆོག་ཅིག་མི་ན་ནའི་སྨན་དེ་སྤྲད་ཆོག་ཆོག་ཅིག་འོ་ད་དེ་འདྲའི་གི་འདུ་ཤེས་ཡོད་ན་གནོད་ཤག་ཆོས་དེ་བདག་པོ་རྒྱབ་ཡས་ཀྱི་བསམ་བློ་ཡག་པོ་ཡོད་པ་ཡིན་ན། ཨ་ནི་བདག་པོ་རྒྱབ་ལོ་རྒྱབ་སྟངས་ག་རེ། དཔེ་ཆ་དེ་དཔེ་རའི་ནང་བྲིས་ནས་ཉར་བའི་རྩིས་བྱས་དེ་མ་གོ། དཔེ་ཆ་དཔེ་རའི་ནང་བྲིས་ནས་ཏང་གི་ནང་ལ་དཔེ་ཆ་ཅི་ཡང་མེད་ནས་ཆོས་བདག་པོ་རྒྱག་ཡ་ཡོད། ཆོས་བདག་པོ་རྒྱབ་ལབ་ཡ་དེ། ཆོས་ནས་གསུངས་བཞག་པའི་གི་བརྗོད་བྱ་གནད་འགག་དོན་དག་དེ་ག་དེ་ཚང་མ་མ་བརྗེད་པ་བྱས་ནས་སེམས་ལ་ཉར་བསྡད་ཡ་དེ་ལ་ཡང་ཆོས་བདག་པོ་རྒྱབ་ལབ་ཡ། བྱས་ཙང་། ང་རང་ཚོ་དཔེར་ན་ཆོས་བདག་པོ་རྒྱབ་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་བྱུང་རེད། མ་གཏོགས་པའི་དེབ་དང་དཔེ་ཆ་མེ་སྲེག་བཏང་བཞག་པ་དང་གཏོར་བཤིག་བཏང་བཞག་པ་ད་ལྟ་བར་དུ་དཔེ་དེ་བོད་ལ་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལ་དགྲ་ལན་གསུམ་དགྲ་ལན་གསུམ་བྱུང་བའི་གནས་སྐབས་ཅིག་ནས་ཤི་ཡོད་རེད། དགེ་འདུན་པ་རྩ་མེད་བཏང་། ག་རེ་ཟ་དཔེ་ཆ་དེ་ཚོ་ཚང་མ་མེ་ལ་བསྲེགས་དེ་འདྲའི་ཐེངས་མ་མང་པོ་བྱུང་ཚར་རེད། དེ་ནས་ད་ལྟ་བར་དུ་ཆོས་དེ་གནས་པ་དེ་བསམ་བློའི་ནང་ལ་བདག་པོ་རྒྱབ་བྱས། ཨ་ནི་གཅིག་གིས་གཅིག་ལ་ངོ་མེད་གཅིག་གིས་གཅིག་ལ་ཡ་འདི་བྱས་འདུག་བསམ་བློའི་ནང་བདག་པོ་རྒྱབ་ཡ་དེ་དྲན་པས་མ། ཨ་ནི་སོ་སོ་ཉམས་ལེན་བྱས་འདུག་ཨ། འོ་ད་འདི་ཡོད་པ་ཡིན་ན། ཆོས་བདག་པོ་རྒྱག་ཡག་གི་བསམ་བློ་ཡག་པོ་ཡོད་པ་ཡིན་ན་སྐྱེས་བུ་དེ་ཡོད་སྐྱེས་བུ་དམ་པའི་འདུ་ཤེས་ཅིག་ཡག་པོ་ཞིག་ཡོད་ན་ཨ་ནི་སྣོད་ཞབས་རྡོལ་བ་ཆགས་མ་རེད། སྣོད་ཞབས་རྡོལ་བའི་གཉེན་པོ་འགྲོ། འོ་འདི་གསུངས་ཡོད་ད། ད་དེ་སྣོད་ཀྱི་སྐྱོན་གསུམ་སྤང་ལ་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་དེ་གལ་ཆེན་པོ་ཟེར་ནས་ད་ངས་ད་གིན་ཞུ་བ་ནང་བཞིན་ཆོས་ཉན་པའི་སྐབས་ལ་ཡིན་ནའི་རེད། གཅིག་གི་བཀའ་སློབ་ཉན་པའི་སྐབས་ག་རེ་ཡིན་ནའི་ཕན་ཐོགས་ཡ་ཞིག་རེད་ད་དེ། རེད་བ། ང་ཚོ་ཅིག་ཚོགས་འདུ་དེ་འདྲའི་ཚོགས་པའི་སྐབས་ལ་སྐད་ཆ་ཅིག་ཉན། མི་གཉིས་བར་དུ་སྐད་ཆ་ཅིག་ཉན་ནས་སྐད་ཆ་དེ་མར་གཞན་དག་ཅིག་གཉིས་པ་ཅིག་གསུམ་པ་ཅིག་ལ་བཤད་ག་འགྲོ་དུས། ཡང་ན་ཕྱེད་ཀ་ཚང་བསྡད་ཡོད་རེད། ཡང་ན་ཕྱེད་ཀ་སྣོན་པ་བརྒྱབ་ཡོད་རེད། དེ་ག་རེ་བྱས་བྱུང་རེད། ཡང་ན་ཕྱེད་ཀ་བརླག་རྒྱུ་དང་ཕྱེད་ཀ་སྣོན་པ་བརྒྱབ་ཡོད་དེ་ག་རེ་བྱས་བྱུང་རེད། སོ་སོའི་བསམ་བློ་གིས་བཟོས་བཞག་པ་དེ། གང་ཕ་གིས་བཤད་པ་དེ་ཉན་ཡོད་མ་རེད། གང་བཤད་པ་དེ་དྲན་པའི་ནང་ལ་ཟིན་ཐུབ་ཡོད་མ་རེད། ཉན་པའི་སྐབས་ལ་ཡང་ཅེ་མི་དེ་དེ་འདྲས་བཤད་ཀྱི་འདུག་འདྲ། མི་དེ་མ་གི་བཤད་ཀྱི་འདི་འདྲའི་བསམ་བློ་ཅིག་ཁྱེར་ཉན་བསྡད་ཡོང་དུས་བློ་གཟུར་གནས་ནས་མ་ཉན་པ་ཡིན་དུས་ཨ་ནི་ཕྱེད་ཀ་བརླག་ས་རེད། ཨ་ནི་ཕྱེད་ཀ་དེ་སྣོན་པ་མ་རྒྱག་རང་གི་ཕྱེད་ཀ་བརླག་ས་དུས། བྱས་ཙང་ཕྱེད་ཀ་བརླག་ཕྱེད་ཀ་སྣོན་པ་རྒྱག་ཡོང་དུས་ཨ་ནི་འདི་ག་ཅིག་འདུག་སྤྱི་ཚོགས་གནོད་ཀྱི་འདུག་མ་གཏོགས་ཕན་ཐོགས་མི་འདུག་བྱས་ཙང་སྐད་ཆ་ཞིག་ཉན་པའི་སྐབས་ལ་འདི་དགོས་འདུག་དེ་འདུ་ཤེས་དྲུག་ད་དགོས་ཀྱི་ཡོད་ནས་མེད་ནས། སྣོད་ཀྱི་སྐྱོན་གསུམ་སྤང་བ་དེ་ངེས་པར་དུ་དགོས། སྐྱོན་གསུམ་དེ་མེད་པ་དེ་ནི་གལ་ཆེན་པོ་འདུག་འོ་ད་དེ་རེད། ད་ཆོས་ཉན་པའི་སྐབས་ལ་ཡིན་གཅིག་མིན་གཅིག་འདུ་ཤེས་དྲུག་དེ་མཉམ་དུ་ཉམས་སུ་ལེན་པ་ཡིན་ན་སྣོད་ཀྱི་སྐྱོན་གསུམ་སྤང་ཡ་ལ་ཞེ་པོ་ཕན་ཐོགས་ཆེ། ད་ལྟ་ག་དུས་ནས་བསམ་དགོས་རེད། ད་ད་རིང་ང་ཆོས་ཉན་ག་ཡོང་བ་ཡིན། གང་ཡིན་ཟེར་ན། ང་རྒྱུད་ལ་ཡང་ཅིག་ང་ཁོང་ཁྲོ་ཚ་པོ་དེ་འདྲ་ཡོད། ང་འདོད་ཆགས་ཚ་པོ་ཡོད། ང་ང་རྒྱལ་ཚ་པོ་ཡོད། ང་ཕྲག་དོག་ཚ་པོ་ཡོད། ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་ཚ་པོ་ཡོད་ཕྱིན་ཆད་ལ་ང་ག་དུས་ནས་དཀའ་ངལ་དེ་འདྲ་ཡོད། འོ་དེ་ཡིན་དུས་ང་འདི་ནད་པ་ལྟ་བུའི་འདུ་ཤེས་ཤིག་ཡོང་གི་ཡོད་རེད། ཆོས་ཉན་ག་ཡོང་བ། ད་ཆོས་དེ་ཡང་ཉོན་མོངས་མེད་པ་བཟོ་ཐུབ་མཁན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཡིན་ནོ། ཨ་ནི་ཆོས་ཆ་ཚང་གིས་ཉོན་མོངས་མེད་པ་བཟོ་ཐུབ། དེ་འདྲའི་བསམ་བློ་བཏང་ཡོང་དུས་སྟོན་པ་ལ་སྨན་པའི་འདུ་ཤེས་དེ་ཆགས་ཀྱི་རེད། ངས་དེ་རིང་ཉན་པ་དེ་གཟབ་གཟབ་ཞིག་ཉན་གྱི་ཡོད། ང་རང་ལ་ག་རེ་ཕན་ཐོགས་པ་ཞིག་བསམ་བློ་བཏང་ན་ཆོས་ལ་སྨན་པའི་འདུ་ཤེས་ཆགས་ཡོད། དེ་ཉན་པ་དེ་ད་མ་བརྗེད་པ་བྱས་ན་མ་གཏོགས་བརྗེད་ན་ཡང་རྗེས་མ་ང་ལ་ཁོང་ཁྲོ་ཡང་བསྐྱར་སླེབས་སོང་ན་ང་ཐབས་ཤེས་བྱེད་དགོས། ཁོང་ཁྲོ་ཡང་བསྐྱར་སླེབས་པའི་སྐབས་ལ་ཡང་ཡང་བསྐྱར་ང་དེ་བེད་སྤྱོད་བཏང་དགོས། བརྗེད་སོང་ན་ཡང་བསྐྱར་བེད་སྤྱོད་བཏང་དགོས། དེ་འདྲའི་སོང་དུས་ཁ་ཅིག་བསམ་བློ་འདི་གའི་དེ་འཛོམས་པའི་ཐོག་ནས་ནི། སྐྱབས་མགོན་རིན་པོ་ཆེ་ཆོས་ཉན་པ་བཅར་བ་ཡིན་ན་རེད། ཅིག་བླ་མ་གོང་མ་ཚོ་ཆོས་ཉན་པ་བཅར་བ་ཡིན་ན་དེ་གའི་དེ་བསམ་བློ་འཛོམས་པའི་ཐོག་ནས་ཕྱིན་པ་ཡིན་ན། ནི་སྣོད་ཀྱི་སྐྱོན་གསུམ་དེ་ཡོང་ཡ་ཁོ་རང་ཡོང་མ་རེད་ལ། ཨ་ནི་གང་ཉན་པ་དེ་ཏག་ཏག་ཅིག་ལམ་ལ་འགྲོ་གི་རེད། ཕན་ཐོགས་ཆེན་པོ་ཡོང་གི་རེད། དུས་ཚོད་བཏང་བ་དེ་དུས་ཚོད་གོ་ཆོད་པ་ཆགས་ཡོད། འོ་དེ་རེད། ད་དེའི་ཞོར་ལ་ཡ་ཨ་ནི་དྲི་མ་དྲུག་དང་ཨ་ནི་སྐྱོན་མི་འཛིན་པའི་སྐྱོན་ལྔ་དེ་ཞུས་ན་དྲན་སོང་། ད་དྲི་མ་དྲུག་དེ་རྣམ་བཤད་རིག་པའི་ནང་ལ་ཡོད། རྣམ་བཤད་རིག་པ་དེ་སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད། སློབ་དཔོན་དབྱིག་གཉེན་ལ་ན་ད་རྒྱ་གར་གྱི་ད་ང་རང་ཚོ་རྒྱན་དྲུག་མཆོག་གཉིས་ནང་གི་པཎ་གྲུབ་17། དེང་སང་པཎ་གྲུབ་17གྱི་ཐང་ག་མང་པོ་བཀྲམ་གྱི་འདུག་ཚང་མ་པཎ་གྲུབ་17ནང་སློབ་དཔོན་དབྱིག་གཉེན་ལ་ཆོག་ཁོ་པ་ཚོ་ནས་ཕུལ་ནས་བྱས། ཨ་ནི་དེ་བཞིན་དུས་རབས་བདུན་པ་བརྒྱད་པ་དེ་པ་བྱུང་ཡིན་ན་ཅི་ཡིན་གྱི་རེད་བསམ། འོ་དེ་འདྲའི་བྱུང་བཞག་ཡོད་རྒྱ་གར་གྱི་ནང་ནས་མཁས་པ་ཁོ་རིག་པ་ཚ་པོ་ཞེ་པོ་ཅིག་སློབ་དཔོན་དབྱིག་གཉེན་ལ་ཡིན་དུས། འཕགས་པ་ཐོགས་མེད་ཁོ་རང་གི་ཅོ་ཅོ་རེད། རྗེ་བཙུན་འཇམ་མགོན་དབང་ཞལ་གཟིགས་བྱས་ཆོས་ཉན་གྱི་ཡོད་རེད། སློབ་དཔོན་དབྱིག་གཉེན་རྗེ་བཙུན་འཇམ་མགོན་དབང་ཞལ་གཟིགས་བྱས་ཆོས་ཉན་གྱི་ཡོད་མ་རེད། རིག་པ་ཚ་པོ་དང་ཅིག་ཤེས་རབ་གྲུང་པོ་ཞེ་པོ་ཡོད་པ་ཅིག་ཚིག་ཡོད། སློབ་དཔོན་དབྱིག་གཉེན་གྱིས་རྣམ་བཤད་རིགས་པའི་ནང་ལ་ཡང་ཨ་ནི་དྲི་མ་དྲུག་ག་འདྲ་གསུངས་ན། ང་རྒྱལ་དང་ནི་མ་དད་དང་། དོན་དུ་མ་གཉེར་བ་ཉིད་དང་། ཕྱི་རོལ་རྣམ་གཡེང་ཡིད་ཀྱིས་དང་། སྐྱོ་བས་ཉེན་པའི་དྲི་མ་ཡིས་ཟེར། ད་དྲི་མ་དྲུག་དེ་ལ་ང་རྒྱལ་གྱི་ཐོག་ནས་ཆོས་ཉན་གཅིག་རེད། མ་དད་པ་དད་པ་མེད་པའི་ཐོག་ནས་ཆོས་ཉན་གཅིག་རེད། ཡང་དོན་དུ་མ་གཉེར་བ། དོན་དུ་མ་གཉེར་བ་ལབ་ན་དོན་གཉེར་བྱེད་པ་ལ་དེ་ད་pay attention རེད་བ། དོན་གཉེར་མ་བྱེད་པའི་གཅིག་རེད། ཡང་རྣམ་གཡེང་། རྣམ་གཡེང་ལབ་དུས་ཆོས་ཉན་པའི་སྐབས་ལ་ཡང་སེམས་ཕྱི་ལོགས་ལ་ཡང་ནས་ཡང་དུ་གཡེང་འགྲོ་བྱེད་པ། སེམས་ཕྱི་ལོགས་ལ་བསམ་བློ་འདྲ་གནས་ཚུལ་འདྲ་མི་འདྲ་བསམ་བློ་གཏོང་། ཆོས་རང་བསམ་བློ་གཏོང་བ་ནི་མ་གོ་བ་ཞིག་གཞན་དག་བསམ་བློ་གཏོང་བའི་རྣམ་གཡེང་། ཡིད་སྡུད་པ་ལ་ཡོང་དུས་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དང་གཉིད་ཁུག་བསྡད་པ་དེ་འདྲ་དང་། ཅིག་སེམས་ཉོབ་བསྡད་པ་དང་དེ་འདྲའི་སྐབས་ལ་ཡང་ཡིད་སྡུད་པ་རེད། དེ་ཡང་ཆོས་ཉན་པའི་སྐབས་ལ་མ་གོ་བ་ཞིག་ཡིད་སྡུད་པ་དེ་ཡང་དྲི་མ་རེད། སྐྱོ་བས་ཉེན་པ། ཆོས་ཉན་པའི་སྐབས་ལ་དུས་ཚོད་རིང་དྲགས་ཤག་ཐུང་དྲགས་ཤག་ལབ་ནས་ཨ་ནི་ཅིག་ཉོབ་སྣང་ཤར་ཡང་ཆོག་འདི་སྐྱོ་བ་ལ་སྐྱོ་བས་ཉེན་པ། ཕལ་ཆེར་དྲི་མ་ལྔ་འདི་འདུག་ང་རྒྱལ། མ་དད་པ། དོན་དུ་མ་གཉེར་བ། རྣམ་གཡེང་། ཡིད་སྡུད་པ། ཨ་ནི་སྐྱོ་བ། དྲི་མ་དྲུག་འོ་དེ་རེད། ད་འདིའི་ནང་ནས་ང་རྒྱལ་ཡོད་པའི་ཐོག་ནས་ཆོས་ཉན་དེ་ང་ཚོ་ལ་ཡོང་གི་ཡོད་རེད། ད་དེ་ཡོད་རེད་བ། དཔེ་བཞག་པ་ཡིན་ན། ཁ་ཤས་འདུག་ངས་ད་ཁོ་ལས་ད་ང་མཁས་པ་ཡོད་དེ། ཁོས་ག་འདྲའི་ཅིག་བཤད་ཀྱི་འདུག་ངས་ཏོག་ཙམ་བྱེད་དགོས། འདི་ཁོས་ག་འདྲའི་བཤད་ཀྱི་འདུག་ང་ཏོག་ཙམ་བྱེད་དགོས་ལབ་ཡོང་དུས་དེ་འདྲའི་སླེབས་མཁན་གྱི་བརྟག་དཔྱད་བྱེད་མཁན་ཡོང་མཁན་མི་དེ་གིས། ཁོ་དང་པོ་ནས་ང་རྒྱལ་ཡོད་ཚར་དུས། ཁོ་ལས་ང་མཁས་པ་ཡོད་ལབ་ཚར་དུས། ག་རེ་བཤད་པ་དེ་ལ་ཡ་གཅིག་གི་འདི་རེད་འདི་འཐད་ཤག་འདི་འདི་ཚོས་བསམ་བློ་བཏང་གི་མ་རེད། ང་རྒྱལ་ཡོད་ཚར་དུས་ཨམ་ཅོག་ནང་འཛུལ་གྱི་ཁོ་རང་རེད་བ། ཁོ་ལས་ང་མཁས་པ་ཡོད་ལབ་ཚར། ཡང་འདི་རེད་བ། ད་ད་རིང་ཁོ་ལས་ང་མཁས་པ་ཡོད་དེ་ད་ཅིག་བླ་མའི་བཀའ་རེད། ང་ཆོས་མ་ཉན་རང་ཉན་མཁན་སུ་ན་འགྲོ་བྱེད་རོགས། དེ་འདྲའི་སྐབས་ལ་གང་ཅི་ང་རྒྱལ་ཡོད་ཚར་བའི་ཞལ་ལ་ཡ་ཆོས་ཉན་དེ་ལ་ཡ་ཆོས་ཉན་ནས་ཕན་ཐོགས་ཡོད་མ་རེད་ལ་ཨམ་ཅོག་ནང་འགྲོ་གི་རེད་བ། འོ་དེ་རེད། ཨ་ནི་མ་དད་པ། མ་དད་པ་དེ་དཔེར་ན་རེད་བ། མ་དད་པའི་ཐོག་ནས་ཆོས་ཉན་ན་ཡང་ཆོས་དེ་ཏག་ཏག་ཅིག་ཉན་ཐུབ་ཀྱི་མེད་རེད། གང་ཡིན་ཟེར་ན་ཕ་གིའི་ཉན་ག་འགྲོ་ས་མི་དེ་གནས་ཚུལ་དེ་ཉན། ཉན་ག་འགྲོ་ས་མི་དེ་ལ་ཡང་མི་གཅིག་གིས་སྐྱོན་ཡག་ཐག་ཆོད་བཤད་ཀྱི་རེད། མི་གཅིག་གིས་ཡོན་ཏན་ཡག་ཐག་ཆོད་བཤད་ཀྱི་རེད། རེད་བ། མི་གཅིག་གིས་ཡོན་ཏན་བཤད་པའི་སྐབས་ལ་ཡང་དད་པ་ཞེ་པོ་ཅིག་སླེབས། ཨ་ནི་ཞེ་པོ་ཉན་ག་བྱེད། ད་ཡིན་ཉི་མ་ཁ་ཤས་ཅིག་ལ་ཡང་མི་གཅིག་གིས་སྐྱོན་མང་པོ་ཞེ་པོ་བཤད་ཡོང་དུས། ཡང་དད་པ་དེ་བརླག་དད་པ་བརླག་ཚར་རེད་དེ། ད་སྔོན་མ་ང་འཛིན་གྲྭ་འགྲོ་གི་ཡོད་མ་འགྲོ་རང་འདུག་འཛིན་གྲྭ་ལ་ཡོང་བ་བྱས། ཨ་ནི་གང་ཡིན་ཟེར་ན་འཛིན་གྲྭ་ལ་ཡོང་ནས་མི་དེ་གིས་སྐྱོན་བཤད་བཞིན་ཡོད་དེ་གི་མཐོང་འདུག་ད། འོ་ད་ཁོ་མི་འདི་སྐྱོན་དེ་འདྲས་ཡོད་མཁན་མི་གཅིག་གིས་ག་རེ་བཤད། སྐྱོན་དེ་འདྲས་ཡོད་མི་གཅིག་གིས་ག་རེ་གོ་སོང་། དེ་འདྲའི་བསམ་བློ་བཏང་ནས་སླེབས་པ་ཡིན་ན། ཨ་ནི་ཆོས་གོ་ཡ་ཁོ་རང་ཡོད་མ་རེད། ཨམ་ཅོག་ནང་ལ་གོ་ཡ་ཡོད་མ་རེད། བསམ་བློའི་ནང་ལ་འགྲོ་ཡ་ཡོད་མ་རེད། དེ་ནི་ཕར་ཕྱོགས་ངོས་བཤད་མཁན་ཁོ་རང་ལ་སྐྱོན་བཏགས་ས་རེད། བཤད་མཁན་དེ་སྐྱོན་གྱི་བུམ་པ་ཡིན་པ་ཞིག་བཏགས་ས་རེད། བྱས་ཙང་ང་ཚོ་འདུག་སེ་འགྱུར་བ་འགྲོ་གི་འདུག་ཡོན་ཏན་བཤད་པའི་སྐབས་ལ་ཡ་ཅིག་དད་པ་བྱེད། རེད་བ། ལམ་སང་ཅིག་དད་པ་བྱེད་ནས་ཨ་ནི་དཔེ་ཉན། ཡང་སྐྱོན་ཅིག་བཤད་མཁན་རག་སོང་ན་ཨ་ནི་ད་ག་ནང་སང་ཡིད་ཆེས་བྱས། བརྟག་དཔྱད་ཁྱོན་ནས་མེད་པ་བྱས། ཨ་ནི་དེ་ཡང་ཡིན་ཤག་ཤག་བྱས་ཕྱིན། འདི་ང་རང་ཚོ་གི་ག་རེ་ནོར་འདུག་ལབ་ན། བསམ་བློ་བཏང་སྟངས་ཀྱི་ཐོག་ནས་ནོར་གི་ཡོད། བསམ་བློ་བརྟན་པོ་བཏང་གི་མེད་པ། ཞིབ་འཇུག་བྱས་ནས་བརྟག་དཔྱད་བྱས་ནས་བརྟན་པོ་བཏང་གི་མེད། འོ་འདི་གི་སྐྱོན་ཡོང་གི་ཡོད། བྱས་ཙང་། ཡག་པོ་རེད་ལབ་ཀྱི་འདུག་ན་ཡག་པོ་ཡིན་པ་དེ་ལམ་སང་ངོས་ལེན་མ་བྱས་པ་དེ་བརྟག་དཔྱད་བྱས་ཏེ་གལ་ཆེན་པོ། སྡུག་ཅག་རེད་ལབ་ཀྱི་འདུག་ན་སྡུག་ཅག་རེད་ལབ་དེ་ལམ་སང་ངོས་ལེན་མ་བྱས་པ་དེ་བརྟག་དཔྱད་བྱས་ཏེ་གལ་ཆེན་པོ། བརྟག་དཔྱད་བྱས་པའི་ཐོག་ནས་སོ་སོས་ག་རེ་མཐོང་ཐུབ་པ། སོ་སོས་ཡག་པོ་མཐོང་ན་སོ་སོའི་ངོ་ལ་ཡག་པོ་རེད། སོ་སོས་སྡུག་ཅག་མཐོང་ན་སོ་སོའི་ངོ་ལ་སྡུག་ཅག་རེད། མི་སྤྱི་ཡོངས་ཀྱི་བསམ་བློ་ཅིག་མཉམ་དུ་ཡོང་མི་འདུག་དྲང་པོ་བཤད་ན། མི་སྤྱི་ཡོངས་ཀྱི་བསམ་བློ་ཅིག་གཅིག་ལ་ཡོང་མི་འདུག་དཔེར་ན། ང་ལ་སྡུག་ཅག་མཐོང་བསྡད་པ་ཁྱེད་རང་ལ་ཡག་པོ་མཐོང་བསྡད་པ་དེ་ཡོང་། ཁྱེད་རང་ལ་ཡག་པོ་མཐོང་བསྡད་པ་ང་ལ་སྡུག་ཅག་མཐོང་བསྡད་པ་དེ་འདྲ་ཡོང་། སི་སོ་སོ་སོར་ལྟ་ཡ་རེད་བ། སོ་སོ་སོར་ཐག་ཆོད་རེད། བྱས་ཙང་ད་སོ་སོ་གི་ཐག་ཆོད་སྟངས་དེ་བརྟག་དཔྱད་བྱས་ནས་རེད་མ་གཏོགས་མིའི་ཁ་ལ་ཉན་པ་ཙམ་གྱིས་མ་རེད། ཞིབ་འཇུག་ཅིག་བརྟག་དཔྱད་ཅིག་ཨ་ནི་ཅིག་མི་ཕ་གི་འདི་ཅིག་བརྟག་དཔྱད་མང་པོ་བརྒྱུད་ནས་ཨ་ནི་སྐྱོན་དང་ཡོན་ཏན་མཐོང་སོང་ན་འདི་སོ་སོའི་སྐྱོན་མཐོང་ན་སྐྱོན་དང་ཡོན་ཏན་མཐོང་ན་ཡོན་ཏན་རེད་ཟེར་ཡ་རེད་དང་འགྲོ་ཡ་རེད་མ་གཏོགས་མི་གི་ལབ་པའི་གང་བྱས་འགྲོ་ཡ་མ་རེད། བྱས་ཙང་མ་བལྟས་པའི་ཐོག་ནས་ཨ་ནི་ཆོས་ཉན་པ་ཡིན་ན་དེ་ལ་ཡང་ཨ་ནི་ཡང་ཁོ་དང་པོ་བསམ་བློ་ཁོ་རང་ནས་ཁོའི་སྐྱོན་བཏང་ཡག་གི་བསམ་བློ་ཅིག་ཡོད་ཚར་དུས་ཨ་ནི་ཡག་ག་ཅིག་ཁོ་ནས་ཡག་ག་ཅིག་བཤད་ཀྱི་ཡོད་རེད་དེ་ཡག་ག་དེ་ཡག་ག་ཡིན་པ་དེ་ངོས་འཛིན་མ་བྱས་པ་བྱས་ངོས་འཛིན་ཐུབ་ཀྱི་མ་རེད། ཁོ་གང་ཡིན་ནའི་འདི་པར་དུ་ཅིག་འགྲིག་བསྡད་མཁན་བཟོ་ཅིག་ཡོད་རེད། འོ་འདི་ཅིག་མ་བལྟས་པའི་ཐོག་ནས་ཉན་རྒྱུ་ཡོད་མ་རེད། ཐ་ན་ང་ཚོ་འདི་ལབ་ཀྱི་ཡོད་བ། གང་ཟག་ལ་མི་རྟོན་ཆོས་ལ་རྟོན། མི་དེ་ཡག་པོ་ཡིན་ནའི་རེད། མི་དེ་ཡག་པོ་མིན་ནའི་རེད། གཡུག་ཞོག་མི་དེ་གི་བཤད་ཡ་དེ་བཅོམ་ལྡན་འདས་ཀྱི་གསུང་ཅིག་ཏག་ཏག་བཤད་ཀྱི་འདུག་བཤད་ཀྱི་མི་འདུག་རྒྱུ་མཚན་དང་ལྡན་པ་ཅིག་བཤད་ཀྱི་འདུག་བཤད་ཀྱི་མི་འདུག་རེད་བ། མི་དེ་གི་བཤད་ཡ་དེ་ཏག་ཏག་ཅིག་བཤད་ཀྱི་འདུག་ན་བཤད་ཡ་གི་ཆོས་ཁོ་རང་དད་པ་བྱེད་བཞིན་རེད། རེད་བ། བཤད་ཡ་གི་ཆོས་ཁོ་རང་དད་པ་བྱེད་བྱས་འདི་རེད་ཤག་འདི་རེད་ཤག་འདི་བཅོམ་ལྡན་འདས་དད་པ་བྱས་ནས་ཉན་པ་ཡིན་ན། ཨ་ནི་ཡང་འདི་འགྲིག་གི་ཡོད་ད། མ་དད་པ་ལ་ཡིན་གཅིག་མིན་གཅིག་གང་ཟག་དེ་ལ་མ་དད་པ་རང་དགོས་ཀྱི་མེད་ད། ཆོས་དེ་ལ་དད་པ་ཡོད་ན་ཡང་འགྲིག་གི་ཡོད་ད། གལ་ཆེ་ཤོས་ད་གང་ཟག་དང་ཆོས་གཉིས་ཀ་ལ་ཡང་ཡིད་ཆེས་འདྲ་པོ་ཅིག་དང་ཨ་ནི་ཕ་གི་མཐོང་སྣང་ཡག་པོ་ཅིག་དེ་དགོས་ཀྱི་ཡོད་པ་དེ་སོ་སོ་ལ་ཕན་ཐོགས་ཆགས་ཡོད་ཟེར་བ་ཉན་པའི་སྐབས་ལ་ཡང་ཏག་ཏག་ཅིག་ཉན་ཐུབ་མཁན་ཅིག་འདི་མེད་ན། ཉན་པའི་སྐབས་ལ་ཡ་ཨ་མཆོག་ཉན་པའི་སྐབས་ལ་འདི་འདྲ་ལ་ཡོང་རེད་དེ། ཨ་ནི་ཉན་པའི་སྐབས་ལ་ཡ་ག་རེ་བྱེད་ནའི་ཆ་ཚང་གི་མེད་པ་ཞིག་ཆགས་ཀྱི་ཡོད་རེད། འོ་ད་འདི་གལ་ཆེན་པོ་གཅིག་གསུངས་ཡོད། དེ་སྣོད་དྲི་མ། དྲི་མ་མ་དད་པ་དེ་མེད་པ་བྱེད་དགོས་རེད། མ་དད་མེད་པའི་ཐོག་ནས་ཉན་དགོས་རེད། མ་དད་པ་མེད་པའི་ཐོག་ནས་ཉན་དགོས་རེད། རེད་བ། ད་ང་རྒྱལ་ཡང་མེད། མ་དད་པ་ཡང་མེད། དད་པ་ཡང་ཡོད། ཡིན་ན་ཡང་དོན་དུ་མ་གཉེར་ན་ཡང་འདི་བྱེད་དགོས་རེད། དཔེར་ན་དོན་དུ་མི་གཉེར་བ་ལབ་ན། རེད་བ། སྐབས་རེ་ཡོང་གི་འདུག་ང་རང་ཚོ་ད་སློབ་གྲྭར་འགྲོ་འདི་འདྲའི་སྐབས་ལ་སློབ་གྲྭར་འགྲོ་དུས་འདི་འདྲའི་ཡོང་གི་འདུག་དགེ་རྒན་གྱིས་དངོས་གནས་དངོས་ཀྱི་གསར་དུ་ཁོ་ཁོས་དངོས་གཞི་གི་སློབ་ཚན་དེ་ཁྲིད་བཞིན་པའི་སྐབས་ལ་ཡང་ཨ་ནི་ཁ་ཡང་པ་ཡང་བྱས། སྒྲུང་ཅིག་བཤད་ཡོང་དུས་ནམ་སང་དེ་ཕྲུ་གུ་ཆུང་ཆུང་སྐབས་ལ་ཡོང་རོགས། སྒྲུང་ཅིག་བཤད་ཡོང་དུས་ནམ་སང་ཨམ་ཅོག་དེ་སྒྲུང་འདི་ཉན། ཡང་སློབ་ཚན་འདི་འགོ་ཚུགས་དུས་ཡང་ཕ་བསམ་བློ་དོ་སྣང་མེད་ད། ག་རེ་ཟེར་ན་སྒྲུང་འདི་ལ་དོ་སྣང་ཡོད་རེད། སྒྲུང་འདི་བཤད་དུས་ནམ་སང་ཨམ་ཅོག་ཉན། སྔོན་མ་དེ་བྱུང་མྱོང་། ང་ཚོ་དེ་གྲྭ་ཚང་ནང་ལ་ཡང་ང་དགེ་རྒན་ཞིག་གི་ཐོག་སློབ་ཕྲུག་ཚོ་ཅིག་བཤད་དགོས་རེད། ཁོང་ཚོ་བྱ་དགའ་སྤྲད་པའི་སྐབས་དེ་རེད། དེ་མ་གི་ཟིང་རྒྱག་གི་འདུག་ག་ཚོད་མོ་ག་ཚོད་བཤད་ནས་ཁྱེད་ང་ཚོ་ཁྱེད་རང་མ་ཤེས་ཅི་ད་དེ་ཁོང་ཁྲོ་ཟ་ནས་ཅོག་ཙེ་སྒང་ལ་ཡ་ལག་པ་བསྡམས་ནས་ཁོང་ཁྲོ་ཟ་ནས་ང་གི་འདུག་ཕྲུ་གུ་ཚོ་ཉན་རོགས་མ་ཉན་མ་གི་ཅང་ཉན་ཉན་བཤད་བྱས། ཨ་ནི་ད་ངས་བཤད་པའི་སྐབས་ལ་གཅིག་པ་གཅིག་རྐྱང་རེད། མ་གི་ད་ཕྲུ་གུ་ཆུང་ཆུང་པ་ཁོ་རང་ཚོ་ག་བྱི་རིལ་སྤྲད་རེས་བྱེད་ཀྱི་འདུག་ག་རེ་ཟིང་རྒྱབ་སྟེ་བཤད་མ་གི་ཅིག་སྐད་ཆ་རེ་བཤད་བྱས། ཨ་ནི་ད་ཁྱེད་རང་ཚོ་ངས་སྒྲུང་ཅིག་བཤད་དགོས་ལ་ནམ་སང་བར་འཆམ་མཐུན་འགྲོ་ཚང་མ། ཅི་ལ་སྒྲུང་བཤད་དགོས་ལབ་དུས་ད་ཁོང་ཚོ་ཧ་གོ་གོ་ཚུལ་གྱི་ཡོད། སྒྲུང་ཉན་སྙིང་བྲོ་བོ་སྙིང་པོ་ཡོད་ར། དེ་ད་འདི་སྐབས་ལ་དོ་སྣང་བྱས་དོན་དུ་གཉེར་ད། ད་གཞན་དག་བཤད་པའི་སྐབས་ལ་ཡ་ཡག་ག་ཡིན་ནའི་རེད། སྡུག་ག་ཡིན་ནའི་ཉན་གི་ཡོད་མ། ད་བོང་གུ་ཨམ་ཅོག་ནང་གསེར་བླུགས་ནའི་ཁོ་རོ་ཁོ་རོ། བྱེ་མ་བླུགས་ནའི་ཁོ་རོ་ཁོ་རོ། ད་གཅིག་པ་གཅིག་རྐྱང་རེད་མ་གཏོགས་འདི་གསེར་བླུགས་སོང་ད་འདི་བྱེ་མ་བླུགས་བསམ་བསམ་ཡོད་མ་རེད། ཕྲུ་གུ་གནས་སྐབས་ལ་འདི་འདྲ་ཡོད་རེད། འདི་ནང་བཞིན་ཅིག་ད་ང་རང་ཚོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཆོས་ཉན་པའི་སྐབས་ལ་ཆོས་ལ་དོན་གཉེར་ཡོད་པའི་ཐོག་ནས། ཆོས་ལ་དོན་གཉེར་མེད་ན། སོ་སོས་གང་སྣང་བ་འགྲོ་ས་དེ་ཉན། ད་འདི་ཡོང་ས་མ་རེད་བསམ་ཡ་དེ་ནི་གཡུག་བཞག་པ་ཡིན་ན་ག་དུས་ནས་ཧ་གོ་ཡ་ཡོད་མ་རེད། ད་ཧ་གོ་ཡ་དུས་ཚོད་གསལ་ཡ་ཡོད་མ་རེད། ཡོང་ས་མ་རེད་བསམ་བསམ་དེ་ཚོ་ཉན་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་ལ་ཡ་པོ་སི་བལ་ཅིག་ཡོད་པ་ཅིག་མགོ་ཚོས་ན་འདི་ཅིག་གོ་སྐབས་ཡོད་པ་ཅིག་མགོ་ཚོས་འགྲོ་ཧ་གོ་འགྲོ་གོ། བྱས་ཙང་དང་པོ་ནས་ཨ་མཆོག་བཀག་བཞག་ན་ཡོང་མ། བྱས་ཙང་རྣ་བ་འགྲོ་ས་འགྲོ་ས་དེ་ཚོ་ངས་རྣ་བ་མ་འགྲོ་དེ་ག་གཡུག་བཞག་ན་དོན་དུ་མ་གཉེར་བ། བྱས་ཙང་ཆོས་ལ་ཡང་དོན་དུ་གཉེར་དགོས་རེད། དོན་གཉེར་བྱེད་དགོས་རེད་གསུངས་ཡོད་རེད་བ། དོན་གཉེར་བྱེད་སྟངས་དེ་གང་ལྟར་ང་ཚོ་ཆོས་དོན་གཉེར་བྱེད་སྟངས་དེ་ག་རེ་རེད་ལབ་ན། སོ་སོའི་དགའ་པོ་ཆགས་ས་དེ་རེད་བ། ད་སོ་སོའི་དགའ་པོ་ཡོད་ན་ད་དེ་ལ་ཡང་ཡག་པོ་ཞིག་ཉན་གི་རེད་བ། ད་སོ་སོའི་དགའ་པོ་ཆགས་མ་ཆགས་དེ་ག་འདྲ་ཆགས་འདུག་ལབ་ན། སོ་སོའི་ངོ་ལ་ཡང་ཐ་སྐད་དེ་མཐོང་ཆེན་པོ་ཞིག་སླེབས་མ་རེད། ཝེ་ལིའུ་ཅིག་བ། ང་ཚོ་ཝེ་ལིའུ་ཅིག་ཡོང་མ་རེད། ཝེ་ལིའུ་ཅིག་ཡོད་ན། ད་དེ་ལ་དགའ་པོ་ཆགས་ཀྱི་རེད། ང་ཚོ་དངུལ་ལ་དགའ་པོ་ཡོང་ཡ་དེ་དངུལ་རིན་ཐང་ཆེན་པོ་ཡོད་རེད། ཝེ་ལིའུ་ཡོད་རེད། རེད་བ། གསེར་ལ་དགའ་པོ་ཡོང་ཡ་དེ་དེ་ཝེ་ལིའུ་ཡོད་རེད། བྱས་ཙང་རིན་ཐང་ཆེན་པོ་འདི་བཟོས་ཐུབ་པ་ཡིན་ན་དེ་ལ་དགའ་པོ་ཡོང་གི་རེད། དེ་ལ་དོན་གཉེར་ཡོང་གི་རེད། འདི་གསུངས་ཡོད་རེད་བ། གཅིག་རིན་ཐང་ཆེན་པོ་བཟོས་སྟངས་དེ་ག་འདྲའི་བསམ་སྟངས་ལ་ཆོས་དེ་གལ་ཆེན་པོ་ཡིན་པ་དེ་བསམ་བློ་ཞིག་བཏང་དགོས། མེད་ན་མེད་ཐབས་ཡིན་པ་ཞིག་ཆོས་དེ་མེད་ན། ངའི་མི་ཚེ་ནང་བདེ་སྐྱིད་ཡོང་སྟངས་མེད་པ་ཞིག་བདེ་སྐྱིད་ཡོང་མ་ཤེས་ཞིག་དེ་འདྲ་བསམ་བཏང་དགོས་རེད། དངོས་ཡོད་གནས་ཚུལ་བྱས་ནས་དེ་འདྲ་ཅིག་རེད་ཟེར་ན་སྐྱབས་མགོན་གྱིས་ཧ་ནས་ཡང་གསུངས་འདུག་ག་ཟེར་ན་ང་ཚོ་གི་བདེ་སྐྱིད་ཡོང་ཡའི་ཐབས་ལམ་དེ་དཔལ་འབྱོར་རྒྱུ་ནོར་གཅིག་གི་གཏམ་སྙན་གྲགས་དེ་ག་བསམ་བཏང་གི་ཡོད་རེད། དེ་ག་བདེ་སྐྱིད་ཡོང་གི་མི་འདུག་ཨ་གསུང་གི་འདུག་ཨ། དེ་ནང་བཞིན་བྱས་ནས་ད་བསམ་བློ་བཏང་སྟངས་དེ་ཡང་ཆོས་དེ་མེད་ན་ངའི་མི་ཚེ་ནང་བདེ་སྐྱིད་མེད་པ། ཆོས་དེ་མེད་ཐབས་མེད་པ་ཞིག་རེད་ཤག་འདི་ངེས་པར་དུ་གལ་ཆེན་པོ་རེད་ཤག་བསམ་པའི་བསམ་བློ་བཏང་བ་ཡིན་ན་དེ་ལ་དོན་གཉེར་སླེབས་ཀྱི་འདུག་ཆོས་དེ་གལ་ཆེན་པོ་བཟོས་པ་རེད་མ་གཏོགས། ཅིག་གལ་ཆེན་པོ་ཡིན་པ་དེ་གལ་ཆུང་ཆུང་བཟོས་བསྡད་ན་གལ་ཆུང་ཆུང་ཆགས་བསྡད་ཡོད་རེད། བསྐྱར་དུ་ང་ཁ་སང་ཡིན་པའི་ས་སྐྱ་པཎྜི་ཏ་ཁོ་རང་གིས་གསུངས་དེ་དྲན་གྱི་འདུག་ང་ཚོས་ཆོས་ལ་ཡ་ཨ་ནི་ཁྱི་གི་ཁ་ལག་གི་འདུ་ཤེས་ནང་བཞིན་བྱས་ནས་གལ་ཆུང་ཆུང་བརྩི་གི་ཡོད་རེད། འཇིག་རྟེན་གྱི་ང་ཚོ་ནོར་ལོངས་སྤྱོད་འདི་ཚོ་ལ་ཡང་དཔེ་དེ་ཞེ་པོ་ཅིག་རིན་ཐང་ཆེན་པོ་བརྩིས་ནས་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་དུས་ཚོད་ཡིན་ནའི་དེ་ལ་བཏང་བ། ཞིབ་འཇུག་ཡིན་ནའི་ཞེ་པོ་བྱས་ཅིག་ཆོས་ལ་ཞིབ་འཇུག་ཡང་མ་བྱེད། དུས་ཚོད་བྱུང་ན་ཁོམ་ན་བྱེད། མ་ཁོམ་ན་གཡུག་བཞག་ཅིག་བྱས་ཙང་འདི་ཆོས་ལ་གལ་ཆུང་ཆུང་བྱེད་དགོས་ཀྱི་མ་ཚུགས་པས། བྱས་ཙང་ཆོས་ལ་གལ་ཆེན་པོ་བྱེད་དགོས་རེད། ཆོས་གལ་ཆེན་པོ་ཞིག་ཡིན་པ་བསམ་བློ་འཁོར་ཐུབ་ན་དེ་འདྲ་དོན་གཉེར་སླེབས་ཀྱི་རེད། དོན་དུ་མ་གཉེར་བའི་ཐོག་ནས་ཉན་པ་ཡིན་ན་སྐྱོན་རེད། དྲི་མ་རེད་ཟེར་ཡོད། ད་རྣམ་པར་གཡེང་བ། ཡིད་རྣམ་པར་གཡེང་བ་རེད་བ། ད་འདི་ཟུར་དུ་ཞུགས་མ་ད་ཕྱི་ལོགས་ལ་ཡ་ཕ་ཡང་ཕ་ཡང་བྱེད། དཔེར་ན་ང་ཚོ་འདི་ཉན་པའི་ཁ་ལོ་ཡ་ཕ་གི་ཅིག་གི་མེད་ཁ་ལོ་ཅིག་སྙིང་རྗེ་པོ་ཞིག་མཐོང་སོང་ན་རང་ས་མིག་གིས་ལྟ་ནས་སེམས་ཡོང་གི་རེད། ཡང་ཨ་མཆོག་ནང་ལ་ཡ་ཆོས་ཉན་བསྡད་ཀྱི་ཡོད་རེད་བ། ཆོས་ཉན་བསྡད་ཀྱི་ཡོད་རེད། རྒྱབ་ལོགས་ལ་མི་ཚོ་ཤུམ་ཤུམ་ཤུམ་དེ་ག་རེ་བཤད་ཀྱི་འདུག་བསམ་ནས་ཡང་དེ་ཆོས་ཉན་གཡུག་བཞག་ཅིག་རྒྱབ་ལོགས་དེ་ཆུ་ཚོད་ཕྱེད་ཀ་ཙམ་ཅིག་དེ་ག་དེ་གཡེང་འགྲོ་གི་ཡོད་རེད་བ། ཀུན་སློང་གཡེང་འགྲོ་གི་ཡོད་རེད། བྱས་ཙང་མ་གཡེང་བའི་ཐོག་ནས་རྒྱབ་ལོགས་ག་རེ་བཤད་ནས་བཤད། ཨ་ཅོང་ག་རེ་བཤད་ནས་བཤད་རེད་བ། ང་ཡོང་ཡ་དེ་ཆོས་ཉན་ག་ཡོང་བ་ཡིན། ཆོས་བདག་ལ་ཉན་ག་ཡོང་བ་བསམ་པ་དེ་མ་གཡེང་བ་བྱའོ། གཡེང་སོང་ན་ཨ་ནི་སྐྱོན་རེད། ཡིད་བསྡུས་པ། ཨ་ནི་གཉིད་ཁུག་པ་དེ་འདྲས་དང་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དེ་འདྲས་དང་ཅིག་སེམས་དཔའ་ཞུམ་བསྡད་པའི་སྐབས་ལ་ཡང་སེམས་དེ་དཔའ་ཅིག་ཐང་ཐང་ཅིག་བཟོས་ནས་ཆོས་ཉན་ག་ཡོང་ན་ཡག་ཡོད་རེད་བ། སོ་སོ་གིས་ཅིག་དེ་རིང་ལས་ཀ་ལམ་འགྲོ་མ་འགྲོ་བ་བྱས། ཨ་ནི་སེམས་ཉོབ་བསྡད་པའི་སྐབས་ལ་ཡང་ཨ་ནི་ཅིག་ཆོས་ཉན་ག་ཡོང་ནས་ཡང་ཆ་ཚང་གོ་ཐུབ་ཀྱི་མེད་པ་ཅིག་གོ་ད་ལེ་གོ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 ་ཐུབ་ཀྱི་མེད་པ་འདི་མ་གཏོགས་གོ་མ་ཐུབ་པ་ཅིག་ཆགས་ཡོད་རེད། བྱས་ཙང་སྔོན་ལ་ཡང་ཅིག་སེམས་དེ་ཏོག་ཙམ་ཟིན་དགོས། ཅིག་ང་རང་གི་དབུགས་འབྱིན་རྔུབ་དེ་འདྲའི་སྒོམ་ཡ་ཡོད་རེད། དེ་འདྲའི་སྒོམ་པའི་ཐོག་ནས་སེམས་ཡང་ཅིག་ཟིན་དགོས་ཡ་ཡོད་རེད། ཡང་ཅིག་སངས་རྒྱས་ཀྱི་ཡོན་ཏན་དྲན་པའི་ཐོག་ནས་སེམས་ཟིན་དགོས་ཡ་ཡོད་རེད། དེ་ནས་ཞུ་བ་དེ་ཆོས་དེ་གལ་ཆེན་པོ་ཡིན་པ་ཅིག་དང་མེད་དུ་མི་རུང་བ་ཅིག་བསམ་བློ་བཏང་སོང་། དེ་བསམ་དང་སེམས་ཀྱང་ཟིན་དགོས་ཡ་ཆོས་དེ་ཟིན་བསྡད་པའི་ཐོག་ནས་ནི་སེམས་ཉན་པ་རེད་ཟེར་ན་ཨ་ནི། འདི་བསྡུས་པ་སྐྱོན་དང་བཅས་འདི་བསྡུས་པ་བྱས་པ་རེད། ད་དྲུག་པ་སྐྱོ་བ་ལ་ད་ང་ཚོ་ལ་ཡང་སེ་ཡང་སེ་ཡོང་གི་རེད། ད་ལྟ་དཔེ་ཆ་རིན་ཆེན་སྤུངས་ལ་འདི་གསུང་གི་འདུག་ཨ། སྐྱོ་བ་ལ། དྲུག་པ་སྐྱོ་བ་ནི་ཆོས་ཉན་པའི་ཚེ་ཧ་ཅང་ཆོས་དོན་བྱེད་པའི་སྐྱོ་བ། མ་གོ་བའི་སྐྱོ་བ། ཉོབ་སྣང་ཤར་ཡ་དེ་ལ་གོ་ར། ཆོས་ཉན་པའི་སྐབས་ལ་ཉོབ་ཡ་དེ་གཉིས་ཡོད་ད། ཉོབ་སྣང་ཤར་ཡ་གཅིག་དེ་ག་རེ་རེད་ལབ་ན། རིང་དྲགས་ནས། བཤད་དེ་རིང་དྲགས་ནས། གཅིག་ཉོབ་ཀྱི་ཡོད་རེད། ཡང་ཉོབ་ཡ་གཅིག་ག་རེ་ཡོད་ལབ་ན་མ་གོ་ནས་ཕ་གིས་ག་རེ་བཤད་ཀྱི་ཡོད་པ་དེ་དོན་དག་མ་གོ་ནས་ཉོབ་ཡ་གཅིག་ཡོད་རེད། ད་གང་ལྟར་ཡང་སྙིང་ཨུ་ཚུགས་རྒྱབ་ཡ་དང་སོ་སོའི་སེམས་ཤུགས་སྐྱེད་ཡ་གཉིས་དེ་གལ་ཆེན་པོ་རེད། རེད་བ། སོ་སོས་ཀྱི་གང་བཤད་ཡ་དེ་ལ་ཡ་དཔེར་ན་དུས་ཚོད་རིང་པོ་དང་མ་རིང་པོ། ཆོས་བཤད་ཡ་རིང་པོ་དང་རིང་མ་རིང་དེ་སོ་སོ་གི་དོ་སྣང་ཡོད་མེད་རེད་བ། ཨིན་ཊ་རེ་སི་ཊི་ཡོད་མེད་རེད། སོ་སོ་གི་ཨིན་ཊ་རེ་སི་ཊིང་ཡོད་མཁན་ཅིག་རྐྱང་རྐྱང་ཅིག་བཤད་ཀྱི་འདུག་ན། ཆུ་ཚོད་2ཡས་ཆུ་ཚོད་ཕྱེད་ཀ་གི་ཚོར་བ་འདྲ་བོ་ཞིག་སླེབས་མ་རེད། ད་སོ་སོའི་གི་དོ་སྣང་མེད་མཁན་ཅིག་བཤད་ཀྱི་དོ་སྣང་མེད་མཁན་ཅིག་བཤད་ཀྱི་འདུག་ན། ཨ་ནི་སྐར་མ་5དེ་ཆུ་ཚོད་1། བྱས་ཙང་ཆུ་ཚོད་རིང་བཏང་དང་ཐུང་བཏང་དེ། ཕར་ཕྱོགས་ངོས་ཀྱི་ང་རང་ཚོ་ནམ་རྒྱུན་ལག་པར་བཏགས་ཏེ་ཆུ་ཚོད་དེ་མང་པོ་བྱས། སོ་སོ་གི་བསམ་བློར་རག་ལས་ཡོད་རེད། དོ་སྣང་ཡོད་པ་ཡིན་ན་དོ་སྣང་ཡོད་པའི་ཐོག་ནས་ཚིག་གསར་བ་དེ་ག་ཚིག་གསར་བ་ག་རེ་འདུག་འདི་སྒྲུབ་ཡ་རྐྱང་རྐྱང་ཐབས་ཤེས་བྱེད་བྱེད་དང་གནས་ཚུལ་གསར་བ་ག་རེ་འདུག་ཅིག་གིས་ཤེས་དགོས་གསར་བ་ག་རེ་འདུག་དེ་འདྲའི་རྐྱང་རྐྱང་སྒྲུབ་ཡ་གི་བསམ་བློ་བཏང་ནས་ཉན་པ་ཡིན་ན། ནི་གསར་བ་གཅིག་གསར་བ་གཉིས་གསར་བ་གསུམ་གསར་བའི་རྗེས་ལ་གསར་བ་རྐྱང་གསར་བའི་རྗེས་ལ་གསར་བ་རྐྱང་རྐྱང་སླེབས་ཡོང་དུས། ནི་ཟིན་མ་ཚར། འདི་ཟིན་མ་ཚར་འདི་དུས་དུས་ཚོད་ཐུང་དུས་ཞིག་ཆགས་ཀྱི་རེད། ཆུ་ཡུན་རིང་པོ་ཆགས་ཀྱི་འདུག་བསམ་ན་བསམ་བློ་འདི་ལྟ་བུ་རེད། ད་མགོ་ཁག་པོ་ཞེ་པོ་འདུག་དཀའ་ལས་ཁག་པོ་ཞེ་པོ་འདུག་གོ་གི་མི་འདུག་གོ་གི་མི་འདུག་ལབ་ནས་ཁྱོད་ལ་ཉོབ་སྣང་བསམ་བློ་བཏང་བ་ཡིན་ན། ད་ག་རེ་གསུངས་འདུག་ཨོ་ཡ། དེ་ནི་མ་དཔེ་མང་པོ་གསུངས་ཤག་རྒྱལ་པོ་ཇ་ལིང་ག་གི་དཔེ་དང་ཨ་ནི་གུཔྟའི་རྒྱལ་པོའི་དཔེ་དང་ད་འདི་འདི་གསུངས་ཡོང་དུས་འདི་ལབ་ཡོད། སྔོན་མ་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤུ་རྒྱལ་མང་པོ་ཅིག་ལ་ཡོད། ཆོས་ཚིགས་བཅད་གཅིག་གི་དོན་དག་ཚིགས་བཅད་གཅིག་ལབ་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཀྱིས། བདག་གི་དོན་ཀུན་རྫོགས་པར་ཐོབ་པར་ཤོག་ཚིག་བཞི་དེ་འདྲའི་ཚིགས་བཅད་གཅིག་ལབ་ཡོད་པ། ཆོས་ཚིགས་བཅད་གཅིག་གི་དོན་དག་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ལུས་བློས་བཏང་ཡང་། སོ་སོ་གི་སྲོག་བློས་བཏང་ཡང་། དེ་འདྲའི་གི་ལོ་རྒྱུས་མང་པོ་གསུངས་བཞག་དེ་ནི་མ། ན། ཆོས་ཚིགས་བཅད་གཅིག་གི་དོན་དག་ལ་ཡང་སྲོག་བློས་བཏང་བ་དེ་འདྲ་དང་། ལུས་ལ་མར་མེ་གཏོང་ཐུབ་པ་དང་། དེ་འདྲའི་གི་སྐུ་ངལ་སྐྱོན་བྱས་སངས་རྒྱས་ཀྱི་ཡོད་ན། ད་ང་རང་ཚོ་གི་ཆོས་ཚིགས་བཅད་གཅིག་ལས་ལྷག་མང་བ་ཉན་གྱི་གོ་སྐབས་དེ་འདི་ག་རེ་འདུག་ཤོག་དེ་འདྲའི་བསམ་བཏང་བ་ཡིན་ན་ཨ་ནི་ཕན་གྱི་རེད། སྐྱོ་བ་མ་སྐྱེ་ཡ་རེད། ཉོབ་སྣང་མ་བྱེད་ཡ་རེད། ཕན་གྱི་རེད་གསུངས་རེད། འོ་དེ་རེད། ད་ང་རྒྱལ་གྱི་དཔེ་གཅིག་ངས་འདི་ཅིག་ཞུ། ཉེ་ཆར་རིན་པོ་ཆེ་གི་ད་ལྟ་ནིའུ་ཡོག་ནས་རྣལ་འབྱོར་མའི་གི་བཀའ་ཁྲིད་ཞུས་གནང་བ་རེད། ང་ཚོ་དེ་ཨིན་ཇི་བྱེད་ཡོད། ཁོང་སྤྱིར་བཏང་ཉིད་ལ་རྣལ་འབྱོར་མའི་བཀའ་ཁྲིད་ཐེངས་མ་གཅིག་གཉིས་ཞུས་ཚར་རེད་བ། ད་ཁོའི་བསམ་བློ་ལ་ཡ། ངེད་ཀྱི་གོ་མྱོང་རྒྱུ་རྐྱང་རྐྱང་ཞིག་ལབ་ཀྱི་འདུག་བསམ་གྱི་ཡོད། ད་ཁོ་དང་པོ་བསམ་བློ་འཁྱེར་སྟངས་ཁོ་རང་རེད། འདི་ངས་གོ་མྱོང་འདི་གོ་མྱོང་། ཚིག་ཟུར་གཅིག་གོ་མྱོང་ན་ཚིག་ཚང་མ་ཟུར་གོ་མྱོང་བའི་ངེས་པ་ཡོད་མ་རེད། ད་ཚིག་ཟུར་གཅིག་གོ་མྱོང་བ་ལ་བརྟེན་ནས་ཚིག་གཞན་དག་ཚང་མ་གོ་མྱོང་ལབ་ནས་ཁོས་ཀྱི་དེ་སྣང་མེད་བཏང་བཞག་འདུག་ཨ། ད་དེ་ནས་མི་ཚོ་ད་ཆ་ཚང་འདྲ་པོ་བཏང་དུས་ཕར་ཚུར་བགྲོ་གླེང་བྱེད་འདུག་ད་རང་གི་རིན་པོ་ཆེ་གིས་དེ་འདྲའི་ཞིག་གསུངས་འདུག་འདི་ག་རེ་རེད་ཟེར་ནས་ཁོ་ཚོ་སྐད་བཤད་འདུག་ཁོ་ཅིག་བཤད་ནས་དེ་འདྲ་གསུངས་སོང་ཡ་ལབ་འདུག་ཟེར། བྱས་ཙང་དེ་འདྲའི་གསུངས་སོང་ཡ་ལབ་པའི་གི་དྲི་བ་དྲིས་ཏེ་ག་རེ་བྱེད་རེད། ཁོའི་བསམ་བློ་དང་པོ་ནས་ང་ཧ་གོ་གི་ཡོད། འདི་ངས་མགོ་ཚོས་ཀྱི་ཡོད་ལབ་བཞག་པ། མགོ་ཚོས་ཀྱི་ཡོད་ལབ་བཞག་དུས་འདི་པོ་རུ་པོ་རུ་མགོ་མ་ཚོས་པའི་འདི་འདྲ་ཡོང་གི་ཡོད་པ་དེ་དོ་སྣང་མ་བྱེད། དེ་འདྲ་གསུངས་སོང་ཡ་དེ་རེད། ང་རྒྱལ་ད་འདི་ང་རྒྱལ་གྱི་སྐོར་མི་ཉན་པ་རེད་བ། ངས་ཤེས་ཀྱི་ཡོད་ལ། འདི་འདི་སྐྱོན་ཡོང་གི་འདུག་འདི་དངོས་ཡོད་ལ་ཡོང་གི་འདུག་ད་འདི་མགྱོགས་ཟིན་ད། དེ་ནས་ང་ཚོ་འདི་རེད་ག་ས། མི་འཛིན་པ་ལྔ། གོ་ཐུབ་སོང་། མི་འཛིན་པ་ལྔ་དེ་འོ་དེ་རེད། ཚིག་མི་འཛིན་པ། དོན་མི་འཛིན་པ། བརྡ་མ་འཕྲོད་པར་འཛིན་པ། ལོག་པར་འཛིན་པ། མ་ལུས་པར་མི་འཛིན་པ། གསུངས་ཡོང་དུས། ཆོས་ཉན་པའི་སྐབས་ལ་ཡང་། ཚིག་ཡན་ཆད་ནས་དོ་སྣང་བྱེད་ཀྱི་ཡོད་རེད། སྐབས་རེ་ང་རང་ཚོ་དེ་འདྲས་ཡོང་གི་རེད། འདི་ཚིག་དང་ང་གཅིག་དང་གཉིས་དང་ཡོང་ཐུབ་ཀྱི་མི་འདུག་རེད་བ། ཚིག་གཅིག་གཉིས་ཡོང་ཐུབ་ཀྱི་མི་འདུག་ཡིན་ནའི་དོན་དག་གནད་འགག་དེ་ང་ཧ་གོ་བ་བྱེད་ཀྱི་འདུག་དེ་ཡག་པོ་རེད། དངོས་གནས་རེད། དོན་དག་གནད་འགག་དེ་ཧ་གོ་ན་ཡག་པོ་རེད། ཡིན་ནའི་ཚིག་དེ་མ་ཉན་ན་དོན་དག་གནད་འགག་དེ་ཧ་གོ་ཡ་ལ་སྐྱོན་ཡོང་གི་རེད། ད་ཚོ་དོན་དག་དེ་ཚིག་གི་བརྒྱུད་ནས་གོ་ཚུགས། གནད་འགག་ཡོང་ཡས་ཀྱི་ཚིག་འདི་བརླག་ཚར་རེད། ཨ་ནི་དོན་དག་གནད་འགག་འདི་ག་འདྲ་ཟིན་ཡོང་། བྱས་ཙང་འདི་ལབ་རྒྱུ་ཡོད་མ་རེད། ཚིག་ཡན་ཆད་ནས་ག་ཚོད་ཉན་ཐུབ་ཀྱི་རེད། རེད་བ། ཨ་ནི་དོན་དག་གནད་འགག་འདི་ཉན་གྱི་ཡིན་ལབ་ཡས་དེ་ཕན་ཐོགས་ཀྱི་རེད། འདི་ལ་གནོད་སྐྱེལ་གྱི་མ་རེད། དེ་མ་གཏོགས་པའི་ཚིག་འདི་ཕར་གཡུག་བཞག་དོན་དག་གནད་འགག་འདི་ཉན་གྱི་ཡིན་ལབ་ན་འདི་ལ་གནོད་སྐྱེལ་གྱི་ཕན་ཐོགས་མ་རེད། བྱས་ཙང་ཚིག་ཉན། ཨ་ནི་དོན་མི་འཛིན་པ། རེད་བ། དོན་མི་འཛིན་པ་ལབ་ཡོང་དུས། དོན་དག་ཅིག་གི་ཧ་གོ་བའི་སྐབས་ལ་ཡང་། དེ་ཚོ་ད་ཆུང་ཆུང་རེད་ཤག་ལབ་ནས་གཡུག་བཞག་མར་མར་མར་གོ། དོན་མི་འཛིན་པ་ལབ་ཡོང་དུས་དེ་རེད། ད་ང་རང་ཚོ། དོན་མི་འཛིན་པ་ནི་ཚིག་གཅིག་པུ་ལ་ནན་ཏན་བྱས་ན་དོན་ལ་ནན་ཏན་མི་བྱེད་བསམ་ན་ཆོས་མང་པོ་ཀློག་མི་དགོས་ཟེར་ནས་ནན་ཚོའི་ཁ་ཐུག་འགྲོ་སོང་ཟེར། ཚིག་གཅིག་པུ་ལ་བསམ་བློ་བཏང་དོན་ལ་བསམ་བློ་བཏང་བ་ན། ཨ་ནི་ཨོཾ་ཨ་ཁུ་ནེ་ཙོ་གི་ཨོཾ་མ་ཎི་པདྨེ་ཧཱུྃ། ཆགས་འགྲོ་གི་རེད་གསུངས་ཡོད། ད་དོན་དག་ཡག་པོ་ཞུ་དགོས་རེད། ད་བརྡ་མ་འཕྲོད་པར་འཛིན་པ། བརྡ་མ་འཕྲོད་པར་འཛིན་གོ་བརྡ་མ་འཕྲོད་པ་བྱས། བརྡ་མ་འཕྲོད་པ་བྱས། སོ་སོའི་བསམ་བློ་འཁོར་ཡ་དང་ཕར་ཕྱོགས་གཉིས་བཤད་ཡ་གཉིས་དེ་ར་མ་འཕྲོད་པ། ཕ་གིས་ག་རེ་བཤད་ཀྱི་ཡོད། ག་རེ་ག་རེ་དང་མཐུན་པ་ཅིག་བཤད་ཀྱི་ཡོད། དེ་མགོ་མ་ཚོས་ནས་ཉན་པ་ཡིན་ན་བརྡ་མ་འཕྲོད་པ་འཛིན་པ། དེ་ད་བཤད་མཁན་དང་ཉན་མཁན་གཉིས་ཆ་ལ་རག་ལས་པ། བྱས་ཙང་འདི་གལ་ཆེན་པོ་དང་སོ་སོས་མགོ་མ་ཚོས་པ་ཡོད་ན་ལམ་སང་ཁོ་རང་འདི་ག་རེ་རེད་ཟེར་ན་ནི་དྲི་བ་དྲིས་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་། མགོ་མ་ཚོས་པ། ཡང་ན་མགོ་མ་ཚོས་པའི་སྐབས་ལ་ལམ་སང་བརྗེད་ཐོ་རྒྱབ། འདི་མགོ་མ་ཚོས་མ་སོང་བསམ་ནས་སོ་སོས་ཀྱི་ཤོག་གུ་མར་པི་རིན་ཊི་བྱས་བཞག་ན་ཤོག་གུ་འདི་གང་རྟགས་རྒྱབ་རོ། དེ་མེད་ན་ཀམ་པུ་ཊར་མདུན་ལ་ཡོད་ན་ཀམ་པུ་ཊར་ལ་བྲིས་ལམ་སང་བརྗེད་ཐོ་རྒྱབ་བྱས། འདི་མགོ་ཚོས་མ་སོང་བརྗེད་ཐོ་བྱེད་དགོས། འོ་འདི་བྱས་ཏེ་ཨ་ནི་ར་འཕྲོད་ཡ་ལ་ཁྱད་པར་ཞེ་དྲག་འདུག་ར་མ་འཕྲོད་པ་དེ་ནས་འཛིན་པ་ཡིན་ན་ཨ་ནི་ད་གིན་ནང་བཞིན་བྱས་ཕྱེད་ཀ་ཡོད་རེད་ཕྱེད་ཀ་ཡོད་མ་རེད། ཨ་ནི་འདི་ཞེད་སྣང་ཚ་པོ་ཆགས། ད་ཕྱེད་ཀ་ཡོད་མཁན་ཕྱེད་ཀ་མེད་མཁན་ཞེད་སྣང་ཅི་ཡང་མེད་མཁན་ལ་ཞེད་སྣང་ཚ། འདི་ག་དུས་ནས་གསུང་གི་འདུག་ཕྱེད་ཀ་ཡོད་ཕྱེད་ཀ་མེད་མཁན་ཚོས་མགོ་ལོག་སྐྱེས་ན་ཕྱེད་ཀ་ཡོད་ཕྱེད་ཀ་མེད་མཁན་ཚོས་མགོ་ལོག་སྐྱེས། ཅི་ཡང་མེད་མཁན་ཚོས་མགོ་ལོག་སྐྱེ་ཐུབ་མ་རེད། ཆ་ཚང་ཚང་མཁན་ཚོས་མགོ་ལོག་སྐྱེ་གི་མ་རེད། ད་ཕྱེད་ཀ་ཡོད་ཕྱེད་ཀ་མེད་མཁན་ཚོས་མགོ་ལོག་ཆེན་པོ་སྐྱེ་གི་རེད། འོ་འདི་ཡོང་དུས་ར་མ་འཕྲོད་པ་བྱས་ནས་ཐག་གཅོད་མ་བྱེད་པ་བྱས། ཐག་གཅོད་བྱེད་ཡོང་དུས་འདི་ར་འཕྲོད་པའི་ཐོག་ནས་འདི་རེད་ཤག་ཐག་གཅོད་ར་འཕྲོད་པའི་ཐོག་ནས་ཁོང་ཚོས་བྱེད་དགོས་རེད་བྱས་ཙང་བརྡ་མ་འཕྲོད་པར་འཛིན་པ་འདི་ནོར་འཁྲུལ་རེད། བརྡ་མ་འཕྲོད་པར་འཛིན་རྒྱུ་མ་བརྡ་འཕྲོད་པ་འཛིན་རྒྱུ་རེད། ད་ལོག་པར་འཛིན་པ། ལོག་པར་འཛིན་པ་ལ་ཡིན་དུས། ཕ་ནས་བཤད་ད་བཤད་ཀྱི་འདུག་སྟེ་འདི་དེ་མ་རེད་ལབ་ཆོག་སོ་སོའི་བསམ་བློའི་ནང་། མ་ཡིན་པའི་རྒྱུ་མཚན་ལ་འདི་འདྲ་ཡོད་ན་ཧ་གོ། སོ་སོ་དཔེ་ཆ་ལྟ་མྱོང་བ་དང་དེ་འདྲའི་གི་རྒྱུ་མཚན་ཡོད་ན་ཡག་པོ་རེད། ད་རྒྱུ་མཚན་མེད་པ་བྱས། ཨ་ནི་ཉན་པའི་སྐབས་ལ་ད་དེ་འདི་ལྟར་མ་རེད་ལབ་ཐག་ཆོད་བཞག་ཡོང་དུས་ལོག་པར་འཛིན་པ། ཕ་སྐད་ཀྱི་ཡིན་དང་མིན་ཕ་ནས་དྲང་པོ་བཤད་ཀྱི་ཡོད་རེད་དེ་དྲང་པོ་བཤད་པ་དེ་སོ་སོས་མ་རེད་ལབ་ནས་ཐག་ཆོད་བཞག་ཡོང་དུས་ལོག་པར་འཛིན་པ། ཡང་ན་བཤད་པ་དེ་ཡིན་དང་མིན་བརྟག་དཔྱད་བྱེད་པའི་ཐོག་ནས་མ་རེད་ལབ་ན་ད་དེ་དགོས་ཀྱི་ཡོད། ང་ཚོ་ངེས་པར་དུ་དགོས་ཀྱི་ཡོད། ཕ་སྐད་བཤད་པ་དེ་ལ་བརྟག་དཔྱད་བྱས་ཏེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ད། དཔེར་ན་ང་འདྲ་བོ་ཡིན་ན་ངས་དེ་བཤད་ཀྱི་ཡོད། ཏན་ཏན་ནོར་འཁྲུལ་ཡོང་སྲིད་ཀྱི་རེད་དོ། གཅིག་གིས་མཁས་པ་ཆེན་པོ་ཞུ་དེ་འདྲའི་མ་རེད། གཅིག་གིས་ཁ་ལོ་རེད། དབང་པོ་རིག་པ་རྣོ་པོ་ཞུ་དེ་འདྲའི་མ་རེད། གཅིག་གིས་སངས་རྒྱས་བླ་མ་རྟོགས་པ་མཐོ་པོ་དེ་འདྲའི་མ་རེད། གང་ཟག་དཀྱུས་མ་མི་དཀྱུས་མ་རང་རེད། ཏན་ཏན་ནོར་འཁྲུལ་ཡོང་སྲིད་ཀྱི་རེད་བ། ནོར་འཁྲུལ་ཡོང་སྲིད་དེ་བཤད་པ་གང་ལ་གང་བཤད་པ་དེ་ལ་བརྟག་དཔྱད་བྱེད་དགོས་གལ་ཆེན་པོ། འདི་ང་ཚོ་ཚང་མས་གལ་ཆེན་པོ་ཞེ་དྲག་ཅིག་རེད། ཨ་ནི་མ་ལུས་པ་མི་འཛིན་པ། མ་ལུས་པ་མི་འཛིན་པ་ལ་ཡིན་དུས། ད་དོན་དག་གནད་འགག་ཆུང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 ་འཛིན་རྒྱུ་བཞག་གི་འདུག་རེད་བ། གནད་འགག་ཆེན་པོ་ཆེན་པོ་འཛིན་མཁན་སྐོར་ཚུད་པ་ཞིག་ཡིན་ན། ཆ་ཚང་བ་ཅིག་མ་ལུས་པ་ལ་ན་ཆ་ཚང་བ་རེད། ཆ་ཚང་བ་ཅིག་འཛིན་རྒྱུ་རེད། ཆ་ཚང་བ་ཅིག་མ་འཛིན་ན་འདི་ནོར་འཁྲུལ་རེད། ཆ་ཚང་བ་ཅིག་འཛིན་དགོས། ཆ་ཚང་བ་འཛིན་ལ་ཡིན་ན་གནད་འགག་ཆུང་ཆུང་བཤད་ཀྱི་འདུག་ནས། དེའི་མགོ་ཚོས་དགོས་ཡོད་རེད། ཆེན་པོ་ཅིག་བཤད་དགོས་འདུག་ནས་མགོ་ཚོས་དགོས་ཡོད་རེད། བྱས་ཙང་དོན་དག་ཆེན་པོ་བཤད་མགོ་ཚོས་པ་བྱས། དོན་དག་གནད་འགག་ཆུང་ཆུང་དེ་ཚོ་ལ་དོ་སྣང་མ་བྱས་པ་ཡིན་ན་ནི་ནོར་འཁྲུལ་ཡོང་གི་རེད། སྐྱོན་ཡོང་གི་རེད། བྱས་ཙང་མཚམས་མཚམས་གནད་འགག་ཆུང་ཆུང་གིས་དོན་དག་ཆེན་པོ་འཆུག་འགྲོ་གི་རེད། བྱས་ཙང་མ་ལུས་པར་མི་འཛིན་པ། འདི་བྱེད་རྒྱུ་ཡོད་མ་རེད་ལབ་ནས། འོན་ཏེ། ད་དེའི་བ་དེ་སྤྱིར་བཏང་ད་ང་ཚོས་འདི་བཏང་བཞག་གོ། ང་ཚོ་འདི་དྲ་ཐོག་ནས་བཏང་བཞག་གོ། ཨ་ནི་ཀློག་གནང་བ། མགོ་མ་ཚོས་པ་ཡིན་ན་དེ་འདྲ་བྱེད་དགོས་རེད། བྱས་རྗེས། གཅིག་དེ་མ་གི་སའི་སྙིང་པོའི་མདོ་ལས། འདི་དེ་ཅིག་ཞུས་ན་རོ། གཅིག་ཏུ་དད་ཅིང་གུས་པས་ཆོས་ཉན་གྱིས། དེ་ལ་ཆགས་ཤིང་བཀུར་བར་མི་བྱའོ། ཆོས་སྨྲ་བ་ལ་མཆོད་པར་བྱ་བ་ནི་སངས་རྒྱས་འདྲ་བ་དེ་ཞེས་དེ་གསུངས་སོ། ཇི་ལྟར། ཆོས་བཤད་མཁན་དེ་ལ་ཡང་ཨ་ནི་ག་འདི་ཞུས་པ་ནང་བཞིན་དད་པ་དང་གཅིག་ཁོ་ཡིད་ཆེས་ཡོད་པའི་ཐོག་ནས་ཡིན་དགོས། དེ་ལ་ཡང་ཆགས་ཤིང་ཆགས་པ་ལ་ནི་སྐྱོན་བཙུགས་པ་ལ་སྐྱོན་བཏང་བ། ང་ཚོ་གི་འདི་འཕྱ་སྨོད་བྱེད་ལ་འཕྱ་སྨོད་བྱེད་ལ་དུས་ཕ་གི་སྨད་ར་བཏང་བ་རེད། སྨད་ར་བཏང་བ་དང་ཕ་གིར་སྐྱོན་བཙུགས་པ་དང་དེ་འདྲས་ཀྱི་ཐོག་ནས་ཉན་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ཆོས་ཆ་ཚང་མགོ་ཚོས་མ་རེད། མདོ་ནས་ལམ་འདི་གསུངས་ཡོད། ད་འདི་གས་འདི་ཆོས་ཉན་པའི་སྐབས་ལ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་དགོས་པ། ཡིད་ཀྱི་བསམ་བློ་བཏང་སྟངས་དང་ངག་གི་སྤྱོད་པ་འཁྱེར་སྟངས་འདི་གས་འདི་གསུང་གི་འདུག་ཨ། ད་ལུས་ཀྱི་བསམ་བློ་བཏང་སྟངས་འདི། ལུས་ཀྱི་སྤྱོད་པ་འཁྱེར་སྟངས་འདི། བྱེད་སྟངས་ད་རོབ་ཞུས་ནས་གལ་ཆེན་པོ་འདུག་ང་ཚོ་ཆོས་ཉན་པའི་སྐབས་ལ་ཡ་ཅིག་མགོ་ལ་ཡ་ཞྭ་མོ་གོན་བསྡད་པ། ཨ་ནི་ལག་པ་དེ་འདྲའི་བྱས་ནས་གཅིག་གཅིག་ལ་ཕར་གནོན་བསྡད་པ་དེ་འདྲ་དང་། རྐང་པ་ཡར་བརྐྱངས་བསྡད་པ་དེ་འདྲ། ཡང་རྩིག་པ་ལ་ཕར་ཚུར་རྒྱབ་བསྙེས་བསྡད་པ་དེ་འདྲ་དང་། མར་ཉལ་ནས་ཆོས་ཉན་པ། ཡར་ལངས་ནས་ཆོས་ཉན་པ། འདི་རུང་གི་མ་རེད། འདི་བྱེད་རྒྱུ་ཡོད་མ་རེད། འདི་རུང་གི་མ་རེད་གསུངས། སྔོན་མ་སྔོན་མ་ཅིག་རེད། ད་ང་ཚོ་འདི་ཚོ་ཆུང་ཆུང་ཅིག་ཡིན། བོད་ཀྱི་སྐད་ཐང་ནང་ཡིན་པ་རེད། སྐྱབས་མགོན་རིན་པོ་ཆེ་འབྲི་གུང་ལ་ཡང་བཀའ་ཆོས་ཤིག་གནང་གི་ཡོད། བཀའ་ཆོས་གནང་ཡོང་དུས་ད་མི་ཚང་མ་བསྡད་ཡོད་རེད། ཕར་ལ་ཕ་གི་རྩིག་པའི་ཟུར་དེ་ལ་ཡང་གྲྭ་པ་ཅིག་སྒོ་ལ་ཡང་ཨ་ཅོ་ཞིག་བཏགས་བྱས་ཡར་ལངས་ནས་ཉན་བསྡད་ཟེར་བ། ང་ཚོ་ལྟ་མཁན་དེ་ཨོ་ཡ་ཕ་གི་སུ་རེད། ཆོས་ཉན་གྱི་ཡིན་ན་མར་བསྡད་མར་གནོན་མར་འཛུལ་ཞིག་གསུངས་སོང་། དེ་མི་ཚོ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་ཅིག་སྤྱན་གཟིགས་ཞུས་འདུག་འོ་དེ་རྒྱ་མི་སོ་པ་ཡིན། དེ་དེ་གོ་མྱོང་འདུག་དེ་རྒྱ་མི་སོ་པ་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་ཡ་དེ་ཆོས་ཉན་པའི་ཡར་ལངས་པའི་ཐོག་ནས་གུས་ཞབས་མེད་པ་ཅིག་དང་། གལ་སྲིད་ཡར་ལངས་ན་འགྲོ་ཆོག་ཆོག་རེད་མ་གཏོགས་ང་ཆོས་འདི་ཆ་ཚང་ཉན་དགོས་བསམ་པའི་བསམ་བློ་དེ་ནོར་འཁྲུལ་ཤོར་སོང་། ཡར་ལངས་བསྡད་དུས་ག་འདྲ་ཉན་གྱི་འདུག་ག་རེད། འགྲོ་ཆོག་ཆོག་དེ་ཡང་ང་ཉན་གྱི་འདུག་ག་འོ་འདི་ཉན་དགོས་བསམ་པའི་བསམ་བློ་མ་བསྡད་ཅིག་ཟབ་ས་ཞིག་འདི་བྱས་ཙང་ཡར་ལངས་ནས་ཆོས་ཉན་བསྡད་དེ་འདྲ་དང་ཞྭ་མོ་གོན་བསྡད་དང་མར་ཉལ་ནས་ཆོས་ཉན་བསྡད་དེ་འདྲ་དང་རྐང་པ་བརྐྱངས་ནས་ཆོས་ཉན་བསྡད་དེ་འདྲ་དང་རྩིག་པ་ལ་ཕར་བསྙེས་ནས་ཆོས་དེ་ཚང་མ་ཨ་ནི་ཆོས་ཉན་པའི་སྐོར་ལ་གུས་ཞབས་མེད་པ་ཆགས་ཡོད། དཔེར་ན་ད་དེ་གླང་པོ་ཆེ་ཞོན་པ་དང་རྟ་ཞོན་པ་དང་མི་འདི་ཉི་མ་རྒྱ་གར་ལ་གླང་པོ་ཆེ་ཞོན་ནས་མ་གི་ཆོས་བཤད་བྱེད་རྒྱུ་མ་རེད། ཆོས་བཤད་མཁན་དང་ཉན་མཁན་གཉིས་བྱས་ན་ཉན་མཁན་དེ་ཁྲི་མཐོ་བ་བྱས་བཤད་མཁན་དེ་ཁྲི་དམའ་བ་དེ་འདྲ་ཉན་རྒྱུ་ཡོད་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ཆ་བཞག་ན་ད་དེང་སང་ཆོས་སྔོན་མ་ཡིན་ན་ད་བོད་ཀྱི་རྒྱལ་པོའི་བཟོ་འདྲ་ཞིག་རེད་བ། ཡིན་ནའི་ཕར་ཚུར་ཆོས་གསུངས་པའི་སྐབས་ལ་ཡང་བཞུགས་ཁྲི་འདྲ་མཉམ་རྒྱག་གི་འདུག་ང་ཚོ་མཐོང་གི་འདུག་ཨ། དེ་ནས་དེ་ཚེ་རིན་པོ་ཆེ་ནས་རེད། དགའ་ལྡན་ཁྲི་རིན་པོ་ཆེ་ནས་རེད། ཁོ་རང་ཚོ་ཕར་ཚུར་ཆོས་སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོ་ཙམ་ཆོས་ཞུ་བའི་སྐབས་བཞུགས་ཁྲི་འདྲ་མཉམ་རྒྱག་གི་འདུག་སྐྱབས་མགོན་རིན་པོ་ཆེ་ག་དུས་ནས་བཞུགས་ཁྲི་མཐོ་བ་མི་འདུག་ཨ། དངོས་གནས་བྱས་ན་བཞུགས་ཁྲི་མཐོ་བ་ཡོད་པ་རེད། ཐོབ་ཐང་ཡོད་པ་རེད། ཡིན་ནའི་མཐོ་བ་ཡོད་པ་རེད། འདྲ་མཉམ་རྒྱག་ཡང་ན་ཏིས་མ། ཨོ་ད་གང་ལྟར་ཡང་ནི་ཆོས་བཤད་མཁན་དང་ཉན་མཁན་གཉིས་ཀྱི་ཉན་མཁན་མཐོ་བ་དེ་འདྲའི་རྒྱལ་པོ་ཡིན་ནའི་མཐོ་བ་དེ་ནི་བསྡད་བཅུག་མེད་འདྲ། གླང་པོ་ཆེ་ལ་ཆོས་ཉན་བཅུག་མེད་གསུངས་འདུག་དེ་ག་དེ་ཚང་མ་ལུས་ཀྱི་སྤྱོད་པ་ཁྱེར་སྟངས། ཅིག་ཡང་ཅིག་ལག་ན་འཁར་བ་ཐོགས་པ་དང་གདུགས་ཐོགས་པ་དང་མདུང་དང་གྲི་དང་མདའ་དང་དེ་ཚོ་གསུངས་འདུག་བ། དེ་འདི་བ་དེ་ཞུས་ཡོད། ཨོ་ད་གང་ཅི་འདི་ག་དེ་ཚང་མ་ལུས་ཀྱི་ཀུན་སྤྱོད་ཁྱེར་སྟངས་རེད། ལུས་ཀྱི་ཀུན་སྤྱོད་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ནད་པ་ཡིན་ན་འདི་ག་དེ་དམིགས་བསལ་གསུངས་ཡོད། རྐང་པ་ནད་པ་ཡིན་ན་རྐང་པ་བརྐྱང་ཆོག་རེད་ད། འདི་ག་དེ་མ་ཆོག་མ་ཆོག་གསུང་ཡ་དེ་ནད་པ་མིན་པ། ནད་པ་ཡིན་ན་འདི་ག་དེ་གནང་བ་རུང་བ། ཁོ་ཁག་ཡོད་མ་རེད་བ། གུས་ཞབས་མེད་པ་ཆགས་ཀྱི་ཡོད་མ་རེད་བ། དེ་མེད་ན་རྐང་པ་བརྐྱང་བ་དང་མར་ཉལ་བ་དང་དེ་འདྲ་བྱེད་ན་གུས་ཞབས་མེད་པ་ཆགས་ཀྱི་བྱེད་ཀྱི་ཡོད་མ་རེད། ཆོས་ཉན་པའི་སྐབས་ལ་འོ་འདི་གསུངས་ཡོད། ད་དེ་འདྲའི་འདྲ་ཞིག་རེད་བ། ཨ་ནི་ད་གང་ལྟར་ཡང་ནི་ཁྱེད་རང་ཚོས་མགོ་ཚོས་དགོས་ཡ་དེ་སྣོད་ཀྱི་སྐྱོན་གསུམ། མཐུན་རྐྱེན་འདུ་ཤེས་དྲུག་བ། ཨ་ནི་དྲི་མ་དྲུག་མི་འཛིན་པའི་སྐྱོན་ལྔ། དེ་སྐད་ཀྱི་མགོ་ཚོས་པའི་ཐོག་ནས་ཨ་ནི་ནམ་རྒྱུན་ག་བ་ཆོས་ཉན་པ་ཕེབས་པ་ཡིན་ན་ཏག་ཏག་ཅིག་ཡོང་བ་ཅིག་གནང་ན་ཨ་ནི་གལ་ཆེན་པོ་རེད་བ། དེ་ཕན་ཐོགས་ཆེན་པོ་རེད། འོ་འདུག་སེ་བྱས་ཞུས་བྱས། ད་འདི་བདུན་ཕྲག་རྗེས་མ་ནས་ང་འདི་ལྟར་ངེས་འབྱུང་སྒང་ལ་མར་འགྲོ་གི་ཡོད། སྔོན་འགྲོ་འདྲ་བོ་དེ་ད་ཚར། ད་ངེས་འབྱུང་སྒང་ལ་མར་འགྲོ་གི་ཡོད། ད་དེ་ནས་ཁྱེད་རང་ཚོ་དྲི་བ་ཡོད་ན། སློབ་ཕྲུག་ནང་ནས་དྲི་བ་ཡོད་པ་ན་ང་དྲི་བ་ཡོད་ཞེས་ལན་བཏང་གནང་རོགས་གནང་། དེ་ངས་ལན་ངས་མེ་སེ་ཇི་བཏང་བཏང་ཡིན། ཁ་ཤས་གཟིགས་ཡོད་ས་མ་རེད། དྲི་བ་ཡོད་པ་ན་ང་ལ་དྲི་བ་ཡོད་ཞེས་ལན་བཏང་གནང་རོགས་གནང་། བསྟན་འཛིན་བློ་ལྡན་དྲི་བ་དྲིས་ཅེས་མི་འདུག་ག་ད་ཡུན་རིང་པོ་དྲི་བ་དྲིས་མ་སོང་། དེ་དྲི་བ་སྙིང་རྗེ་པོ་དེ་བྱས། བསྟན་འཛིན་བློ་ལྡན་དྲི་བ་མེད་པས། དྲི་བ་གང་མེད་ཀྱི་ལ། ཚང་མ་གོ་སོང་གོ་ཡ། གོ་མང་ཆེ་གོ་གི་འདུག་ཨོ་དཔེ་ཡག་པོ། རེད། ད་ཁྱེད་རང་ཚོ་Maragoni, you understand everything? དགེ་བཤེས་ལགས་ཕུན་ཚོགས་ལགས་དྲི་བ་ཞིག་གསུངས། ཨོ་ལགས་ལགས་ལགས། ཕུན་ཚོགས་ལགས་དྲི་བ་བཀོད་གནང་རོགས་གནང་། གཉིས་ལ་གསུང་དུས་ལ་སྤུ་གུ་ཆུང་ཆུང་དེ་ཚོ་སྒྲུང་ཉན་དང་ཨ་ནི་ གཞན་པ་དོ་སྣང་ཡོད་རྒྱུ་དེ་ཚོ་ལ་རང་བཞིན་གྱི་ཁ་ཤས་སྒྲུང་འདྲ་བོ་ཉན་སྒྲུང་འདྲ་བོ་ཤེས་དུས་ལ་དོ་སྣང་རང་བཞིན་གྱི་དེ་ག་རེད་ལབ་སོང་། དོ་སྣང་། འོ་འདི་ག་རེ་ཟེར་ད་འོ་འདི་འདྲ་བོ་ཆོས་ལ་དོ་སྣང་སྤྲད་ཡ་ལ་སྒྲུང་འདྲ་བོ་བཤད་ཡ་དེ་ལ་ལའིཀ་སོ་སོ་རང་བཞིན་གྱི་དོ་སྣང་ཡོད་རྒྱུ་འདྲ་བོ་ཅིག་འདུག་ག། རེད་རེད། འོ་འདི་ཚོ་ལས་ཀྱི་ག་འདྲ་ག་འདྲ་སླེབས་པ་བྱེད་དགོས་རེད། ཨ་ལེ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 ། སོ་སོ་སྒྲུང་དང་གཞས་འདུག་ལ་སོགས་པ་གསུངས་སོང་། ཇི་ལྟར་དངོས་གནས་བྱས་ན་བཤད་མཁན་དང་ཉན་མཁན་གཉིས་ཀ་གི་ཐོག་ནས་ཐབས་ཤེས་བྱེད་དགོས། བཤད་མཁན་གྱིས་ཕ་གི་ལ་ག་རེ་བཤད་དགོས་ཀྱི་འདུག་ག་འདྲ་བཤད་ན་ཡག་ག་འདུག་བརྟག་དཔྱད་བྱས་ནས་བཤད་དགོས་ཀྱི་འདུག་ཨ། ད་དེ་ཅིག་སྒྲུང་མང་པོ་དང་དཔེ་མང་པོ་དང་དེ་འདྲས་ཀྱི་བཤད་ཀྱི་ད་ལྟ་ང་བཤད་ཚད་དེ་འདྲས་ཡོད། ད་ཁྱེད་རང་ཚོ་ངོས་ནས་ཕ་གི་སྒྲུང་ཉན་པ་ནང་བཞིན་གྱི་དོ་སྣང་སླེབས་ཡ་དེ་ག་འདྲ་སླེབས་དགོས་རེད་ལབ་ན། ད་གིན་ཞུས་པ་ནང་བཞིན་ཆོས་དེ་གལ་ཆེན་པོ་ཡིན་པ་ཅིག་དང་། མེད་ན་འགྲིག་གི་མེད་པ་ཅིག་དེ་ཡིན་གཅིག་མིན་གཅིག་མི་ཚེའི་ནང་ལ་ཡ་དགོས་ཀྱི་ཡོད་པ་ཅིག་སོ་སོའི་མི་ཚེའི་ནང་གི་དཔེར་ན་ཁ་ལག་ཟ་ཡ་དེ་མི་ཚེའི་ནང་གི་ཆ་ཤས་ཅིག་རེད། ཁ་ལག་ཟ་ཡ་དེ་མི་ཚེའི་ནང་གི་ཆ་ཤས་ཅིག་ཡིན་པ་ནང་བཞིན་གྱི་ཆོས་ལ་ཡ་དོ་སྣང་བྱེད་ཡ་དེ་ཡང་མི་ཚེའི་ནང་གི་ཆ་ཤས་ཅིག་ཡིན་པ་ཞིག་ནང་བཞིན་བསམ་བཏང་དགོས། མི་ཚེའི་ནང་གི་བྱ་བ་ཆེན་པོ་ཅིག་བསམ་བཏང་དགོས་རེད། ཨ་ནི་དེ་འདྲའི་བྱེད་དགོས་གང་ཡིན་ཟེར་ན། སྤྱིར་བཏང་ད་ང་ཚོས་ཁ་ལག་ཟ་ལབ་ཡ་དེ་ཟས་དེ་ང་ཚོའི་གཙོ་བོ་ལུས་ཀྱི་འཚོ་ཡ་གི་ཟས་རེད། སེམས་འཚོ་ཡ་གི་ཟས་དེ་ང་ཚོས་ཟ་གི་ཡོད། སེམས་འཚོ་ཡ་གི་ཟས་དེ་སེམས་ལ་ཕན་པའི་གི་ཨ་ནི་གང་ཟག་གནས་ཚུལ་ག་འདྲ་བྱས་ནས་སེམས་འཚོ་ཡ་གི་ཟས་རེད། ད་ད་ལྟའི་ཆ་ལ་སེམས་ལ་ཕན་པའི་གི་འདི་ཆོས་དེ་ཆགས་ཡོད་རེད། ཆོས་དེ་ཆོས་ཀྱི་བསླབ་བྱ་དེ་སེམས་ལ་ཕན་པ་ཡིན་དུས་སེམས་ཀྱི་ཟས་རེད། བྱས་ཙང་ང་ཚོ་ཉི་མ་རེ་ནས་སེམས་ཀྱི་ཁ་ལག་ཡང་ཟ་དགོས་ཀྱི་ཡོད་རེད། ལུས་ཀྱི་ཁ་ལག་ཡང་ཟ་དགོས་ཀྱི་ཡོད་རེད། ང་དོ་སྣང་སྤྲད་དེ་ལུས་ཀྱི་ཁ་ལག་ཤུགས་ཆེ་ཟ་དགོས་ཀྱི་སེམས་ཀྱི་སེམས་ཁ་ལག་ཟ་ཡ་ལ་དོ་སྣང་མ་སྤྲད་ཤུགས་ཆེ་ཡོད་རེད། ཡིན་དུས་ད་གང་ལྟར་ཡང་ནི་སོ་སོའི་མི་ཚེའི་ནང་གི་ཆ་ཤས་ཅིག་ཡིན་པ་ཅིག་དང་། གལ་ཆེན་པོ་ཡིན་པ་ཅིག་དང་། ཨ་ནི་དོན་དག་ཆེན་པོ་ཞིག་ཡིན་པ་ཅིག་བསམ་བཏང་དགོས་རེད། འདི་བསམ་བློ་བཏང་བ་ཡིན་ན་ཨ་ནི་ཁོ་སྙན་པོ་ཆགས་འགྲོ། ཆོས་ཉན་ཆོས་དེ་ཚོ་སྙན་པོ་ཆགས་འགྲོ་ར། ཆོས་དེ་ཚོ་རྦད་དེ་ཡིན་མདོག་ཁ་པོ་རེད། སྙིང་རྗེ་པོ། སོ་སོས་སྙན་པོ་ཆགས་འགྲོ་རེད། གཞས་བཏང་བ་ནང་བཞིན་སྙན་པོ་ཆགས་འགྲོ་རེད། བསམ་བློ་བཏང་ན་ཞིག་བཏང་། ཆོས་སྙན་པོ་ཆགས་སོང་ན་ཨ་ནི་ཉན་འགྲོ་ར། ད་གང་ཅི་གལ་ཆེན་པོ་བསམ་ན་རེད། གལ་ཆེན་པོ་བསམ་བློ་བཏང་ཡ་ཐབས་ཤེས་བྱེད་དགོས་ར། ཡིན་ནའི་ཡང་ད་དཔེ་དེ་ལ་བཞག་ན་གཅིག་རང་བཞིན་འདྲ་བོ་ཅིག་རེད་དོ། རེད་རེད། འོ་འདི་རང་བཞིན་འདྲ་བོ་ཅིག་བྱ་ཡ་དེ་གལ་ཆེན་པོ་རེད་བསམ་བློ་བཏང་བ་གཅིག་པོ་གི་དོ་སྣང་དེ་ཤུགས་ཆེན་པོ་དེ་ག་སླེབས་ཐུབ་མི་འདུག་རེད་རེད་རེད། འདི་རེད། ད་འདི་སྔོན་མ་ངས་ཁ་ཐུག་ཞུས་མྱོང་འདི་རེད། གོང་ས་རིམ་པ་འདྲ་པོ་འདི་རིམ་པ་འདྲ་པོ་འདི་འགྲོ་དགོས་ན་ད་ལྟ་ང་ཚོ་ལ་ག་རེ་སླེབས་ཀྱི་ཡོད་མ་རེད་ལབ་ན་ཨེན་ཐུ་ཟི་ཡ་སིམ་ལབ་ཨེན་ཐུ་ཟི་ཡ་སིམ་ལབ་སླེབས་ཀྱི་ཡོད་མ་རེད། རང་བཞིན་དགའ་སྣང་གི་ཐོག་ནས་དོ་སྣང་བྱས་ཇོའི་ཕུལ་ཨེ་ཕོར་ཊི་ལབ་སླེབས་ཀྱི་ཡོད་མ་རེད། ད་འདི་སླེབས་ཡ་ལ་འདི་ལབ་ཡོད་རེད། ག་ས་དད་པ་འདུན་པའི་རྒྱུ་འདུན་པ་བརྩོན་འགྲུས་ཀྱི་གནས། ད་འདི་སླེབས་ཡ་ལ་ཡ། ག་རེ་ལབ་ད། དཔེར་ན་རོ། ང་དང་པོ་ཚལ་ཁག་ཏི་དེ་དགའ་པོ་ཁྱོན་ནས་རྒྱ་གར་ཚལ་ཁག་ཏི་ཟེར་བ། ཚལ་ཁག་ཏི་དེ་ཁྱོན་ནས་དགའ་པོ་མེད། ཞིམ་པོ་ཡང་མེད། དགའ་པོ་ཡང་ཁྱོན་ནས་མེད། དེ་ནང་བཞིན་དེ་ལེ་ཌི་ཕིང་གར་ཟེར་བ་དེ་ཚལ་ནག་པོ་དེ་དགའ་པོ་མེད། དེ་ལྟར་ཚལ་ཁག་ཏི་དེ་ཨེམ་ཆི་ཅིག་འགྲེལ་བཤད་བརྒྱབ་བྱས་དེ་ཁྲག་ལ་ཞེ་པོ་ཕན་གྱི་ཡོད་པ་ཅིག་འགྲེལ་བཤད་ཞེ་པོ་བརྒྱབ་སོང་། ཁྲག་ལ་ཕན་གྱི་ཡོད་པ་འགྲེལ་བཤད་བརྒྱབ་ཡོང་དུས་ད་ངེད་ཀྱི་ཁྲག་ལ་ཕན་གྱི་ཡོད་པ་ཅིག་གཟུགས་པོ་ལ་ཕན་གྱི་ཡོད་པ་རང་བསམ་བཏང་ནས་དང་པོ་འགོ་བཙུགས་ཡིན་པ། འགོ་བཙུགས་དུས་ཁག་ཏི་ཁག་ཏི་རང་རེད། ཁོ་ཞིམ་པོ་ཡོད་མ་རེད། འགོ་བཙུགས་ཡིན། ཁྲག་དེ་རིང་འགོ་བཙུགས་ཡིན། ཞིམ་པོ་མི་འདུག་འགོ་བཙུགས་ཡིན། ཟ་ཡིན་རོ། ཁྲག་ཕན་གྱི་རེད་བསམ། སང་ཉིན་ཟ་ཡིན། ཁྲག་ཕན་གྱི་རེད་བསམ། དེ་ནས་ཁྲག་ཕན་གྱི་རེད་བསམ་དགོས་མི་འདུག་རང་བཞིན་ཟ་སྙིང་བྲོ་འདུག་ད། ཚལ་ཁག་ཏི། དེ་ནང་བཞིན་ཀོ་ཧྥི་དེ་གཅིག་པ་རེད་བ། ཀོ་ཧྥི་དེ་ཁག་ཏི་རེད་བ། དང་པོ་བཏུང་དུས་ཅིག་ཨ་རག་དང་ཐ་མག་ལབ་མཁན་ཚོ་དང་པོ་བཏུང་དུས་ཞིམ་པོ་ཡོད་མ་རེད། དྲང་པོ་བཤད་ན་ཁག་ཏི་དང་ཁ་ཚ་པོ་དང་ཁྱད་མཚར་ཡོད་རེད་བ། ད་ཁོ་མི་གིས་འདི་བྱེད་ཀྱི་འདུག་ང་ཡང་འདི་བྱེད་དགོས་ཡོད་ལབ་ནས་བསམ་བློ་འདི་རེད་བ། ད་མི་གིས་འདི་བྱེད་ཀྱི་འདུག་ང་ཡང་འདི་བྱེད་དགོས་ལབ་ན་ཨ་རག་བཏུང་། དེ་དུས་ཞིམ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 ། ཀོ་ཧྥི་དེ་ཉི་མ་རེ་རེ་བཏུང་མཁན་ཅིག་མ་བཏུང་ན་མ་འགྲིག་མཁན་ཅིག་དེ་འདྲ་ཆགས་འགྲོ་ཡ་དེ་དང་པོ་འགོ་བཙུགས་སྟངས་དེ་བསམ་བློ་འཁྱེར་སྟངས་ནས་རག་ལས་ཀྱི་འདུག་བསམ་བློ་འཁྱེར་ནས་ འདི་ང་ལ་ག་རེ་དགོས་ཀྱི་འདུག་ལབ་ན། ཐེངས་མ་ཁ་ཤས་ཅིག་ཨུ་ཚུགས་དགོས་དང་ཨུ་ཚུགས་རྒྱག་ཐེངས་མ་ཁ་ཤས་ཅིག་ཨུ་ཚུགས་ཅིག་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་ཨ་ནི་རང་བཞིན་གྱི་ཨིན་ཊེ་རེས་ཊིང་གི་སླེབས་ཡོང་གི། ད་དེ་ཚེ་ཁག་ཐེག་གི་བསམ་བློ་བཏང་ཞིག་བཏང་དང་། ལགས་སོ་ཆེ་ན། འདི་རེད་ད། ང་ཚོ་མི་ཚེ་ནང་དཀའ་ངལ་ཡོང་གི་རེད་བ། དྲང་པོ་བཤད་ན་དཀའ་ངལ་མང་པོ་ཞིག་རེད། དཀའ་ངལ་དེ་དཀའ་ངལ་རང་བསམ་བཏང་བ་དང་དཀའ་ངལ་དེ་ཨེགས་ཀིའུ་སི་བྱེད་རྒྱུ་མ་རེད། ང་ཚོས་ཀྱི་སོ་སོར་དགོས་ཡ་དེ་གི་དཀའ་ངལ་རག་སོང་ན་ཨེགས་ཀིའུ་སི་ཆགས་ཀྱི་འདུག་བ། རེད་ཟེར་ན། དཔེར་ན་ང་ཚོས་འདི་སའི་ཀལ་རེ་སྦྱང་དགོས་ཡོད་ན་སའི་ཀལ་ཞེ་པོ་སྦྱང་གི་འགྲོ་གི་ཡོད་རེད། ད་རིང་བརྡབས་ནས་རྐང་པ་ཆག་རེད། རྐང་པ་མ་དྲག་པ་དུ་སྒུག་རེད། རྐང་པ་དྲག་ནས་ཡང་སའི་ཀལ་བཏང་གི་འདུག་སྔོན་མ་གི་དཀའ་ངལ་དེ་ཅིག་ན་ཚ་དེ་ཚང་མ་ལ་ཨེགས་ཀིའུ་སི་དང་གང་ཡིན་སོ་སོ་བྱེད་ཉེན་འགྲོ་གི་ཡོད་རེད། བྱས་ཙང་འདི་དཀའ་ངལ་དེ་དཀའ་ངལ་ཡིན་པ་ཧ་གོ་ན། དཀའ་ངལ་དེ་དཀའ་ངལ་ཡིན་པ་ངོས་འཛིན་བྱེད་ཐུབ་ན་ང་ཚོའི་གི་མི་ཚེ་འདིའི་ནང་ལ་ཡ། སྔ་ཕྱི་བར་གསུམ་ཐ་ན་ཉི་མ་གཅིག་ཡན་ཆད་ནས་ཏན་ཏན་དཀའ་ངལ་མང་པོ་ཡོང་། སེམས་ཀྱི་དཀའ་ངལ་དེ་ཚོའི་དཀའ་ངལ་རེད། ལུས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་གཉིས་ཆ་ཡོང་བསྡད་ཅིག་ཡོད་རེད། བྱས་ཙང་དཀའ་ངལ་མང་པོ་ཡོང་དུས་ཨ་ནི། ད་འདི་མེད་པ་བཟོ་ཡ་གི་ཐབས་ཤེས་དེ་འཁོར་དགོས་པ། དཀའ་ངལ་དེ་དཀའ་ངལ་ཡིན་པ་བསམ་བློ་མ་འཁོར་ན་འདི་མེད་པ་བཟོ་ཡ་ཐབས་ཤེས་བསམ་བློ་འཁོར་མ། བྱས་ཙང་འདི་མེད་པ་བཟོ་ཡ་བསམ་བློ་མ་འཁོར་ན་ཡང་གཅིག་པ་རེད། ཆོས་ལ་ཡ་འདི་གའི་གཅིག་དང་འདི་མ་ཕྱོགས་གཅིག་ནས་བཞག་ན། ད་ལྟ་དཔེར་ན་ཁྱེད་རང་ཆ་བཞག་ན་བོད་ཀྱི་ཕ་ས་བོད་ཀྱི་སྐད་ཡིག་ནང་ཡོད་དེ་ཚིག་མང་པོ་ཞིག་ཤེས་མཁན་འགྲོ་གི་ཡོད་རེད། ཚིག་གཅིག་འགྲེལ་བཤད་རྒྱག་འདི་ལ་ཡ་ཕལ་ཆེར་དེ་ནས་དོ་སྣང་བྱེད་ཀྱི་ཡོད་རེད། སོ་སོ་ཤེས་མཁན་འགྲོ་གི་ཡོད་རེད། གོ་མཁན་འགྲོ་གི་ཡོད་རེད། ད་འདི་ཚིག་འདི་གོ་ནས་འདི་དོ་སྣང་ཡོད་པ་ན་ཤེས་བཞིན་གོ་ཡི་ཐུབ་ཀྱི་ཡོད་ལ་ཟིན་ཐུབ་ཀྱི་ཡོད། ད་འདི་ནང་བཞིན་ཅིག་བྱས་ནས་ཡ་ཆོས་དེ་གོ་ཡོད། ལགས་སོ། ལགས་སོ། དཀོན་མཆོག་ལགས་ཐུགས་རྗེ་གནང་། དེ་ནས་དགེ་བཤེས་ལགས་ཕ་སུ་ལགས་དྲི་བ་ཞུས་སོང་། ཕ་སུ་ལགས་དྲི་བ་གནང་རོགས། དེ་ཡིན་ད་ཡིན། ལགས་རིན་པོ་ཆེ། བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ད་ལྟ་རིན་པོ་ཆེ་གི་ལུས་ཀྱི་ཀུན་སྤྱོད་སྐོར་ལ་ཡིན། ཨ་ནི་འདི་གསུངས་སོང་། འགྲོ་བསྡད་མཁན་ལ་ཆོས་གསུང་ཡས་ཡོད་མ་རེད་གསུངས་པ་རེད་བ། ལའོ། དེ་ཆོས་ཉན་སྤྱིར་བཏང་གི་ང་ཚོ་ཕོན་དང་དེ་འདྲའི་ནང་ལ་རི་ཀོཌ་བྱས་བྱས་ཨ་ནི་འདི་ཉན་པ་ཡིན། འགྲོ་གི་འགྲོ་གི་ཉན་པ་ཡིན་ན་སྐྱོན་ཡོད་ན། ཨ་ལེ་ལེ་ལེ། ལགས་སོ། འདི་ལ་སྐྱོན་ཡོད་རྒྱུ་མ་རེད་དྲན་གྱི་འདུག་དང་དོད་ཅིག་ཆགས་ཀྱི་འདུག་ཨ། ནོ། ད་ལྟ་ཡར་འགྲོ་གི་འགྲོ་གི་དང་ཡར་ལངས་གི་ལངས་གི་མ་ཉན་ལབ་ཡ་དེ་ང་ཚོ་ཞག་དང་ཞོར་འདྲ་པོ་ཅིག་བརྩིས་བྱས། ཞག་དང་ཞོར་ལས་འདྲ་པོ་ཅིག་བརྩིས་བྱས་དེ་བྱེད་དུས་དོ་སྣང་ཤུགས་ཆེན་པོ་སླེབས་ཀྱི་ཡོད་མ་རེད། ད་ལྟ་རི་ཀོཌ་བྱས་ནས་སོ་སོ་འདི་བྱས་དུས་རི་ཀོཌ་བྱེད་ཡོང་དུས་ནས་དང་དོད་ཅིག་སླེབས་ཚར་རེད། འདི་ཏན་ཏན་འགྲིག་གི་རེད་དྲན་གྱི་འདུག་ནོ། ཨ་ནི་གཉིས་ནས་འདི་རེད། སྔོན་མ་བོད་ལ་ཡིན་ན་རྒྱུད་པ་གྲྭ་ཚང་དེ་ཚོ་བླ་མ་རྒྱུད་པ་དེ་ཚོ་མཚམས་མཚམས་ཡང་ཡར་ཁོ་ཚོ་ཆོས་ཐོག་གཅིག་ནས་གཅིག་ཕེབས་དགོས་འདུག་མཚམས་ལ་སྒོམ་གཅིག་བཞེངས་ནས་ཕེབས་ཀྱི་ཕེབས་ཀྱི་ཕེབས་ཀྱི་ཞལ་འདོན་སྐྱོར་གྱི་སྐྱོར་གྱི་ཡང་འདི་མ་གཅིག་གསུང་གི་གསུང་གི་འདུག་ཕེབས་དགོས་ཀྱི་ཡོད་ས་རེད། དེ་འདྲའི་སྐབས་སུ་ཡང་གཅིག་ཚང་མའི་གཅིག་གྱུར་གྱི་ཐོག་ནས་ག་ལབ་དགོས་རེད། ལངས་ན་ཚང་མ་ལངས་ནས་ཉན་ཅིག་བསྡད་ན་ཚང་མ་བསྡད་ནས་ཉན་ཅིག་ལྟ་ཁོ་འདི་ཡོད་རོགས་སྐབས་དང་དུས་ཀྱི་གནས་ཚུལ་ལ་ལྟ་ཅིག་སྐད་ཆ་བཤད་ཡོད་རོགས། སྤྱིར་བཏང་བྱས་ན་ད་མི་ཚང་མ་མར་བསྡད་ནས་ཆོས་ཅིག་གཟབ་གཟབ་ཉན་བསྡད་པའི་སྐབས་ལ་གཅིག་ཕར་ཡར་ལངས་བསྡད་ནས་ཉན་པ་ཡིན་ན་འདི་གུས་ཞབས་མེད་པ་དང་ཅིག་ཆ་མ་ཚང་བ་དང་ཅིག་དེ་འདྲའི་ཚིག་ཡོད་རོགས། ག་ཡིན་ན། ཕ་སུ་ལགས་ད་ལན་གསལ་པོ་བྱུང་ཡིན་ན། ལགས་ཐུགས་རྗེ་གནང་། དེ་ཐུགས་རྗེ་གནང་། ལགས་ལགས། དྲི་བ་ཡོད་ན་གསུངས་ན། དེ་དྲི་བ་མེད། ཐུགས་རྗེ་གནང་། ལགས་ལགས། ལགས། ཨོ་ཡག་པོ་འདུག་འདུག་ལགས་ལགས། ལགས་སོ། ཕ་སུ་ལགས་ཐུགས་རྗེ་གནང་། མི་དགེ་བཤེས་ལགས་ལྷན་རྒྱས་གཞན་པ་དྲི་བ་ཡོད་ཅེས་གསུངས་གནང་ཡས་མི་འདུག་ང་དགེ་བཤེས་ལགས་འདི་གཅིག་ཞུ་བསམ་སོང་། ཁ་སང་དེ་རིང་གི་ལམ་གཙོ་འཛིན་གྲྭ་འདི་འབྲེལ་བ་ཞིག་མི་འདུག་ཁ་སང་ཉི་མ་ཁ་ཤས་གོང་ལ་ཡ་དྲ་རྒྱ་ནང་ལ་ཡ་དེ་འདྲ་ཨ་ནེ་བསྟན་འཛིན་དཔལ་མོ་ཞུ་མཁན་ཞིག་འདུག་ར། དགེ་བཤེས་ལགས་མཁྱེན་གྱི་ཡོད་ན། ཨིན་ཇི་ཞེས་མོ་རང་བཙུན་མ་བྱས་རྗེས་ཨ་ནི་ད་ལྟ་བཙུན་མ་བྱས་ལོ་12་རིང་སྒང་ལ་ཡ་མཚམས་ལ་བཞུགས་རྗེས་ཨ་ནི་འདི་འདྲ་ཞུ་མཁན་ཞིག་ས་ར། ལགས་སོ། ཁོ་རང་ད་ལྟ་རྒྱ་གར་གྱི་ད་ལྟ་རིན་པོ་ཆེ་དེ་ཁམས་སྤྲུལ་རིན་པོ་ཆེ་ཞུ་མཁན་ཞིག་འདུག་ཁམས་སྤྲུལ་རིན་པོ་ཆེ་གི་སྐུ་མདུན་ཁོ་རང་ད་འདི་དང་པོ་ཨ་ནི་བཙུན་མ་བྱས་ནས་ཨ་ནི་མཚམས་ལ་བཞུགས་ཤིང་ད་ཁོ་རང་གི་རྗེས་ལ་ཡ་ད་ལྟ་ཨ་ནི་གི་ཨ་ནི་དགོན་པ་ཞིག་བརྒྱབ་འདུག་ཨ་ལས་ལགས། ཁོ་རང་གིས་ད་ལོ་12་མཚམས་ལ་བཞུགས། ཨ་ནི་ད་ནང་ཆོས་ལ་ནང་ཆོས་ད་ཡག་པོ་ཤེས་རྗེས་ད་འཛམ་གླིང་གང་སར་ལ་ཕེབས་རྗེས་ཨ་ནི་ད་ནང་ཆོས་སྒང་ལ་བཀའ་སློབ་གནང་གི་འདུག་ཁོ་རང་གིས་ད་ཌོ་ཀུ་མེན་ཊ་རི་བི་ཌི་ཡོ་བཟོས་ཤག་ར། འདི་ད་དེང་སང་སྟོན་གྱི་འདུག་འདི་ནང་ལ་ཁོ་རང་གིས་ད་དང་པོ་ནང་ཆོས་སྐོར་ལ་ད་ཅིག་ན་ད་ཁོ་རང་དང་པོ་དཀའ་ངལ་ག་འདྲ་བྱུང་ཡོད་མེད། དེ་ནས་ནང་ཆོས་ལ་དབྱིངས་ག་འདྲ་སླེབས་མེད་དེ་ཚང་མ་གསལ་གྱི་འདུག་ར། ཨ་ལས་ལགས། དེ་ནས་ཨ་ནི་ཁོ་རང་གིས་པར་ཞིག་ནས་ད་ཁོ་རང་ཤུགས་ག་རེ་ཁོ་རང་གིས་ཤུགས་རྒྱག་ཡ་ལ་ཡ་ད་ནང་ཆོས་ནང་ལ་ཡ་ཨ་ནི་ད་བུད་མེད་ལ་ཡ་ཨ་ནི་ད་དམན་པ་ཞེ་པོ་བརྩི་གི་འདུག་ཟེར་ར། ཨ་ནི་ཁོ་རང་ད་ཁོ་རང་དང་པོ་ད་བཀྲ་ཤིས་ལྗོངས་ལ་ཞིག་བིར་གྱི་ཁྲིད་དུ་བཀྲ་ཤིས་ལྗོངས་ལ་དགོན་པ་ཤོར་བ་ཡིན། ཡ། དེ་ལ་ཡ་དང་པོ་དེ་ལ་ཡ་ཨ་ནི་ད་དང་པོ་བཙུན་མ་ཆགས་དུས་ཨ་ནི་ཨིན་ཇི་ད་བུ་དང་དེ་གའི་ཨིན་ཇི་ཕོ་དེ་གའི་ལ་ཡ་དགོན་པ་ལ་ཡ་ཁོ་ཚོ་ལ་ཡ་ཅིག་ཆོས་མང་བ་ལབ་པས་དང་ཁོ་རང་ལ་ཡ་ཁོ་རང་བུ་མོ་ཡིན་པ་སོང་ཙང་ཅིག་ཆོས་ཉུང་བ་ལབ་པས་དང་དེ་ནི་ག་རེ་ནས་འདི་འདྲ་ཞིག་བྱུང་སོང་། ཨ་ནི་དེ་ནས་རིམ་པས་མོ་རང་སློབ་སྦྱོང་བྱེད་དུས་ཨ་ནི་དེ་བས་ཀྱི་ད་ཟིན་ད་ཁོ་རང་མོ་རང་གི་ཌོ་ཀུ་མེན་ཊ་རི་དེ་ལ་ཀླུ་སྒྲུབ་དང་ཁ་ཤས་ཤིག་གིས་མགོན་པོ་ཀླུ་སྒྲུབ་ཁ་ཤས་མཚན་དྲངས་ཤག་ཁོ་རང་ཚོ་གིས་ཨ་ནི་བུད་མེད་སྐོར་ལ་ཨ་ནི་དམན་པ་ཞེ་པོ་ཡིན་པ་གསུངས་ཡོད་རེད། ཨ་ནི་དེ་གས་ཨ་ནི་ཁོ་རང་གིས་ཡག་པོ་ཁྱོན་མཐོང་མི་འདུག་ཨ་ནི་བོད་པའི་ནང་ལ་བུད་མེད་ཡིན་ན་ཨ་ནི་ནང་ཆོས་གཙོ་བོ་སྦྱང་ཡག་གི་དགོས་མཁོ་ཡོད་མ་རེད། དེ་འདྲ་མི་མཐོང་ཙང་ཨ་ནི་མོ་རང་གིས་ཨ་ནི་དགོན་པ་ཞིག་རྒྱབ་རྒྱུ་ཞེས་འདུག་སེ་བྱས་ལབ་ཀྱི་འདུག་མོ་རང་གི་བརྟན་པོ་ནང་ལ། ཨ་ལས་ལགས་སོ། ད་ངས་དང་པོ་ཉིད་དུ་བ་ལན་ཅིག་བྱེད་དགོས་བསམ། ད་ལན་མ་བྱུང་ནས་འདུག་ས་ལ་སྐད་ཆ་བཤད་བྱས་ང་རང་ལན་བྱས་ཏེ་ད་ལྟ་བསྡད་ཀྱི་ཡོད་མེད་བསམ་སོང་། ག་ཅི་ལབ་ན་ང་རང་གི་ལབ་ཡ་དེ་ལ་མགོན་པོ་ཀླུ་སྒྲུབ་དང་ཁོང་ཚོས་ནི་སྐྱེ་བོ་དམན་པ་ལབ་ན་ནི་ཤ་ཚང་མ་ནི་གཙོ་བོ་ཡིན་མེད་ད་དེ་འདྲ་ཞེ་པོ་ཞིག་ལབ་སོང་། ང་ཉི་མ་གོ་ཡ་ལ་ཡིན་ན་དེ་སྐྱེ་དམན་ལ་ཡ་ཆགས་པ་བྱེད་དུས་ཆགས་པ་མ་སླེབས་ཟེར་ནི་ནང་ལོགས་མི་གཙང་བ་ཡོད་པ་ཅིག་བསམ་བློ་བཏང་དགོས་རེད་ལབ་ཡ་ཞིག་མ་གཞི་སྐྱེ་དམན་ཡིན་ཙང་མི་གཙང་བ་རེད་ལབ་ཡ་ཞིག་དེ་འདྲའི་དམིགས་བསལ་ཞིག་ང་རང་བསམ་བློ་ལ་སྐྱེ་བོ་དམན་པ་ལ་ཆགས་པ་མ་སྐྱེ་དམན་ལ་ཆགས་པ་མ་སྐྱེ་ཆེད་དུ་མི་གཙང་བ་ཡིན་པ་ཅིག་ཚོར་དགོས་ཡ་དང་དེ་ག་ནང་བཞིན་སྐྱེ་དམན་གྱིས་ཡང་བུ་ལ་ཡ་ཆགས་པ་མ་སླེབས་ཆེད་དུ་མི་གཙང་བ་ཡིན་པ་ཅིག་དེ་འདྲའི་བསམ་བློ་འཁོར་དགོས་ཡ་ཅིག་དྲན་སོང་། མོ་རང་གིས་ཡང་སྐྱེ་དམན་རང་ལ་ཡ་མི་གཙང་བ་རེད་ཟེར་ཙང་སྐྱེ་དམན་ལ་ཅིག་དམའ་བ་བརྩི་དགོས་རེད་དེ་འདྲའི་ཡིན་པ་སོང་ཙང་བུད་མེད་ལ་ཡ་ནང་ཆོས་སྦྱང་ཡ་མ་རག་དུས་མོ་རང་གིས་ཨ་ནི་དགོན་པ་དང་པོ་བཙུགས་ཡོད་དེ་འདྲའི་ལབ་ཡོད་འདུག་འདི་ངས་དངོས་གནས་ཡིན་ན་ག་འདྲ་ཡིན་ན་བསམ་སོང་། འདི་ག་འདྲ་ཞིག་ཨ་ལས། དེ་འདྲ་ཡོད་རེད། སྤྱོད་འཇུག་ནང་ལ་ཡ། ཁ་ཤས་ཨིན་ཇི་ཁ་ཤས་ལ་བསྟན་འཛིན་བུ་མོ་ལགས་ངས་ཧ་གོ་ཡོད། ཨིན་ཇི་ཁ་ཤས་ཀྱི་ལབ་ཀྱི་སྤྱོད་འཇུག་གི་ལེའུ་ག་རེ། ལེའུ་9་པ་རེད། ལེའུ་8་པ་རེད་ཅིག་ནང་ལ་ཡ་བུད་མེད་ལ་སྨད་པའི་ཚིག་ཞེས་པ་ཡ་དེ་ཞིག་ལ་ཤཱནྟི་དེ་བ་ང་ད་གིན་ནས་ནང་མང་པོ་ཡོད་རེད། དེ་ནས་འདི་ནང་བཞིན་བྱས་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ཚོ་ནང་ལ་ཡོད་རེད། ད་དེ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་སྔོན་མ་འགྲེལ་བཤད་སྐྱོན་ཚར་སོང་། གང་ཡིན་ཟེར་ན། ད་ལྟ་སྤྱོད་འཇུག་ལེའུ་ནང་གསུང་ཡ་དེ། སྐྱེས་པའི་གི་བུ་མོ་ལ་ཡ་ཆགས་པའི་སྐབས་ལ་ཡ་བསམ་བློ་བཏང་སྟངས་གཅིག་ད་འདི་ནང་བཞིན་བྱས་བུད་མེད་ཀྱི་སྐྱེས་པ་ལ་ཆགས་སོང་ན་བསམ་བློ་གཅིག་པ་གཅིག་རྐྱང་བཏང་དགོས་རེད། སྐྱེས་པ་ལ་ཡང་ནང་གཅིག་མི་གཙང་བ་དེ་གི་ཆ་ཚང་ཡོད་དེ་ཡོད་རེད། བྱས་ཙང་བསམ་བློ་གཅིག་པ་གཅིག་རྐྱང་བཏང་དགོས་རེད། འོ་འདི་རེད། འདི་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་གསུངས་ཡོད་རེད། སྤྱོད་འཇུག་ནང་ལ་གསུངས་ཡོད་རེད། གསུང་གི་འགྲེལ་བཤད་འདྲ་པོ་འདི་དེ་འདྲའི་འདྲ་ཅིག་ཡོད་རེད། ད་གང་ཅི། བུད་མེད་ཀྱི་སྐྱེས་པ་ལ་ཆགས་སོང་ན་བསམ་བློ་ད་ག་བཏང་དགོས། སྐྱེས་པས་བུད་མེད་ལ་ཆགས་སོང་ན་བསམ་བློ་ད་ག་བཏང་དགོས། རེད་རེད་རེད། འོ་ཆེ་མོ་རང་གིས་འདི་ག་ནན་ཏན་ཤུགས་ཞུ་སྐྱོན་བྱས་གསུང་གི་འདུག་ར། ད་དེ་ངས་ག་འདྲ་ཡིན་ན་བསམ་སོང་། དེ་ནང་ཆོས་སྐོར་ལ་ཡ་ཌོ་ཀུ་མེན་ཊ་རི་དེ་མིང་དེ་Cave in the Snow ལས་དེ་འདྲ་རུ་ཞིག་ལབ། དེ་ནས་མོ་རང་ཁྱི་མ་ཁྱི་མ་ལ་ཨ་འདྲ་ཁོ་ཚོ་བུད་མེད་ལ་ཡ་ཐོབ་ཐང་བཞག་མེད་པ་འདི་གི་ཨ་ནི་དགོན་པ་རྒྱབ་དགོས་འདི་གང་ཐུགས་ཆེན་པོ་ཞུ་སོང་ཆོག་ད་ལྟ་དེ་མོ་རང་སྔོན་མ་འགོ་བཙུགས་དུས་ཀྱི་ཨེ་འདྲའི་སྐབས་ལ་ཡིན་རྒྱུ་རེད་མ་གཏོགས་ད་ལྟ་དེང་སང་ཨེ་འདྲ་བསམ་བློ་ཡིན་ན། དེང་སང་ད་གོང་ས་མཆོག་དགེ་བཤེས་མ་གི་དེ་གོ་གནས་དང་འདི་ག་ལ་ཡང་འདི་ན་ཁེ་པོ་ཞིག་མི་འདུག་ཟེར་ནོ། འདི་ག་འདྲ་ཡིན་ན་གང་ཤེས། རེད་རེད་རེད། སྤྱིར་བཏང་ད་ང་ཚོ་བུད་མེད་མཐོང་ཆུང་པོ་ད་ཡོད་རེད་ལ། ཅིག་གི་ད་ལོ་རེད། དམའ་འབེབས་བྱས་ཏེ་སྐྱེས་པ་དང་བུད་མེད་བྱས་ན་དེ་ཅིག་བུད་མེད་ལ་མང་བ་ཡོད་རེད། དེ་ནས་བུད་མེད་མཐོང་ཆུང་པོ་བརྩིས་བཞག་པ་མང་པོ་ཡོད་རེད། མ་རྒན་སེམས་ཅན་ཐམས་ཅད་ལ་དེ་ཨ་མ་དེ་དང་པོ་ཁྲིད་ཡོང་གི་ཡོད་རེད། ཨ་ནི་གཅིག་གི་གཅིག་གི་སྒྲོལ་མ་རེད། རྣལ་འབྱོར་མ་རེད། བསམ་གཏན་ལས་གྲུབ་ཕག་མོ་རེད། བུད་མེད་ཀྱི་སྟེང་ལ་ཡ་བུད་མེད་ཀྱི་སྟེང་ལ་ཡ་ང་རང་ཚོ་ད་ཟུར་དུ་ང་རང་ཚོ་བོད་པའི་གི་མཁས་པ་ཅིག་རྩོམ་བཞག་ཡོད། བུད་མེད་ཀྱི་སྐོར་ལ་ཡ་མཁས་པ་ག་ཚོད་བྱུང་ཡོད་རེད། རྟོགས་པ་མཐོན་པོ་ག་ཚོད་བྱུང་ཡོད་རེད། འདི་རྩོམ་བཞག་རྒྱུ་གི་དེབ་ཅིག་ཡོད་རེད། བྱས་ཙང་ འོ་འདི་བསམ་གྱི་འདུག་ངས་བྱས་ན། སྡུག་བསྔལ་མང་ཉུང་བྱས་ན་སྐྱེས་པ་དང་བུད་མེད་ཀྱི་སྟེང་ལ་བྱས་ན་བུད་མེད་སྟེང་དེ་སྡུག་བསྔལ་མང་བ་མེད་འགྲོ་དྲན་གྱི་འདུག་དཔེར་ན་ཟླ་མཚན་གྱི་སྡུག་བསྔལ་དེ་སྐྱེས་པ་ལ་ཡོད་མ་རེད་བ། དེ་བུད་མེད་ལ་ཐོབ་པ་རེད་བ། དེ་ནས་ད་ཨ་མ་བཀའ་དྲིན་ཆེན་པོ་ཆགས་ཡོད་དེ་མངལ་ལ་ཡ་མངལ་ཆགས་ནས་ཕྲུ་གུ་སྐྱེས་པའི་སྐབས་ལ་ཡ་སྡུག་བསྔལ་ཞེ་པོ་ཅིག་ཡོད་རེད། དེ་སྐྱེས་པ་ལ་ཡོད་མ་རེད་བ། ཡིན་ནའི་ད་དེ་བཀའ་དྲིན་ཆེན་པོ་ཆགས་པ་རེད། སྡུག་བསྔལ་གྱི་ཆ་ནས་བྱས་ན་ད་རང་བཞིན་གྱིས་བུད་མེད་ལ་ཏོག་ཙམ་མང་བ་རེ་ཞིག་མེད་འགྲོ་བསམ། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གིས་ནིའུ་ཡོག་ལ་ག་དུས་རེད། 2008་རེད་9་རེད་ཅིག་ལ་ཡ་ཅིག་གི་གསུངས་ཡོང་དུས་བུད་མེད་ཀྱི་དབུ་འཛིན་སྲིད་འཛིན་དེ་ནས་ཅིག་ཡོད་ན་ཡག་པོ་ཡོད། རང་བཞིན་གྱིས་ཁོ་སྙིང་རྗེ་ཆེ། ད་སྙིང་རྗེ་ཆེ་རང་བཞིན་གྱིས་སྙིང་རྗེ་ཆེ་ཡ་ཅིག་ད་ཏན་ཏན་ཡོད་ས་རེད། ཨ་ཁ་ལ་ཡ་དེ་བུད་མེད་ཁ་ནས་མང་བ་བུད་མེད་ཁ་ནས་བཤད་པ་དེ་མ་རེད། ཨ་ཁ་སྙིང་རྗེ་རོགས་ཆེ་བ་སེམས་པ་ཆུང་བ་འདྲ་བོ་ཞིག་བྱས་དེ་བུད་མེད་ཁ་ནས་མང་བ་བུད་མེད་རང་བཞིན་སྙིང་རྗེ་ཆེ་བ་ཡོད་པ་དང་དེ་འདྲས་ཀྱི། ད་བསྟོད་ར་དང་སྨད་ར་གཉིས་ཀ་ཡོད་རེད། ད་དེ་སྨད་ར་གཅིག་པོ་བསྒྲུབས་ནས་བསྟོད་ར་དེ་ཕར་གཡུག་བཞག་ན་དེ་ཆོག་ཡོད་མ་རེད། རེད་རེད་རེད་རེད། རེད་རེད། So, I hope you understand what our topic is today. So our topic is, so how to listen that. That's our topic, right? So mainly I emphasize talk on like a three mystic behavior, three wrong behavior, which is like a, the example is like a pot upside down, and pot which is has a not clear inside, and then pot also, yes. So you know that, right? Okay, great. So then also the six discriminations also we talk, because these six discrimination is antidote of these three fault. So whenever we need to go teaching, and as I said, like even the communicate with the usual, you know, your friend and whatever people, you need these three, very important, and also especially for Dharma, definitely we need to have a practice that six discrimination practice. So very important, and because then you can hear Dharma very well, and also it can like perfect motivations, you know, and then it works well. You can get a perfect result. That's what we all seeking, right? So yeah, that's our topic today. And I had like another six kind of fault and five different not pay attention, not pay attention for word, not pay attention for meaning. So and then understand wrong, understand some kind of that. So I hope you understand. Okay. More or less, yeah. Okay. Great. Get to the main point. I get lost in the details because I don't have time, because we get the text at the same time as the teachings. So normally I prepare during the week, then I get to understand all the teaching, all the details. Great. Yeah. Okay. So then any question if you don't know is very welcome. Okay. Yeah, but difficult for me to listen at the same time, understand and get the question. Normally, I'm for the moment, it will come. Oh, I see. Okay. That's the main point. Six discrimination and then three fault of behavior. Okay. Thank you very much. ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཡོད། གོ་ཆ་ད་ག་རེད་བ། ལགས། ད་ག་རེད། གང་ཡིན་ཟེར་ང་དེ་སྐད་ཆ་ལི། ཨ་རེ་ངའི་བསམ་པ་དེ་ཤི་ལ་བསྔོ་བ་སྨོན་ལམ་བཏབ་ཅིག་དེ་རེད། ཡིན་ནའི་དེ་ཤི་ལ་ངས་བོད་ནང་ཡིན་ཟེར་རེད། ང་ཚོ་བསྔོ་བ་སྨོན་ལམ་བཏབ་ཟིན་ན་དཔེ་ཆ་འགྲིག་གི་ཡོད་རེད་བ། ང་ཚོ་མཉམ་བསྔོ་བ་སྨོན་ལམ་བཏབ་གནང་བ་ཡིན་ན་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་མཛའ་བཤེས་ཉིད། དགེ་བ་དེ་དག་ཐམས་ཅད་རབ། ལགས་སོ། ཨ་ནི་ཚང་མ་ལོ་དེ་རིང་ཕེབས་པ་ཐུགས་རྗེ་གནང་། ཨ་ནི་བདུན་ཕྲག་རྗེས་མའི་རེས་གཟའ་ཉི་མ་མཇལ་ཤོག་ཨ་ནི་ད་བདུན་ཕྲག་སྔོན་མའི་གི་བདུན་ཕྲག་དང་ཨ་ནི་དེ་གི་བི་ཌི་ཡོ་རི་ཀོར་ཌིང་མཉམ་དུ་ཚང་མ་ལོ་ང་ཚོ་ཡུ་ཊུབ་གི་ཆེ་ནལ་ལ་གཟིགས་རོགས་གནང་། ཨ་ནི་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།